དེ་རོ་དེ་ཐད་ཀར་སྲིད་ཇུས་བྱས་ན་རྩ་དོན་གྱི་རྣམ་གཞག་ཟེར་བ་ཡིན་ན། ཅེས་དང་། ཡོ། ཡ། སྲིད་ཇུས་ནང་ལོགས་ལ་རྩ་དོན་གྱི་རྣམ་གཞག་ཞེས་པ་ས་བཅད་ཅིག་ཡོད། ཡིན་པ་དང་། དང་ངས་ཚིག་གསལ་གཏོང་། སྲིད་ཇུས་ནང་ལོགས་ལ་རྩ་དོན་གྱི་རྣམ་གཞག་ཞེས་པ་ས་བཅད། ཡ། ད་ལྟ་ཅི་ལྟར་ཐད་ཀར་སྲིད་ཇུས་བྱས་ན་རྩ་དོན་གྱི་རྣམ་གཞག་ཞེས་པ་མ་ཡིན་པ་དང་། ཨོ་ས། ཨོ་ས། ད་ག་རེ། དེ་ལ་སུ་ཅག་གོ་གི། ཅི་ལ་ཡ། ཅི་ལ། ཡོ། ཆེ་ཆེ་ཆེ། ད་ཁ་ཐུག་དེ་ངས་མ་རེད་གི་སོང་ཟེར་ཡ། ད་ལྟ་ཅི་སྐབས་སུ་ཐད་ཀར་སྲིད་ཇུས་བྱས་ནས་ངེས་ཚིག་ར། ངེས་ཚིག་ར། ད་ལྟ་ཅི་སྐབས་སུ་ཐད་ཀར་སྲིད་ཇུས་བྱས་ནས་ངེས་ཚིག་རེད། ངེས་ཚིག་ད་ངེས་ཚིག་གི་ཟེར་བ་མ་ཡིན་པ་ད་ཡ་དེ་ན་ཉིད་དུ་གྲུབ་པའི་ས་བཅད། ཆེ་དང་། ད་དེ་ཡོ། ཆེ་ཆེ་ཆེ། ད་བརྒྱད་ཀྱི་ག་རེ་བྱ་ཡིན། ངོ་བོ། དབྱེ་བ། རྟེན། ཨ་ནི་གཞུང་ཚིག་ཚད་མ། ཡིད་ལ་བྱེད་པའི་ཚིག་མ་རེད། ཨ་ནི་བྱེད་ལས། ཨ་ནི་སྤྱི་མཚན་བརྒྱད་ནང་ལ་ཟག་པ་མི་འགྱུར་བའི་རྒྱུ་མཚན། ད་ལྟ་འདི་ར་ངོ་བོ། དབྱེ་བ། རྟེན། སྦྱོང་ཚུལ། ཨ་ནི་ཚད་མ། འདི་ཡིད་ལ་བྱེད་ཚུལ། བྱེད་ལས། སྐྱེ་མཆེད་ཕྱི་ལ་ཟད་པར་མི་འགྱུར་བ་དེ་གང་རེད། ཅི་ལ། སོ་སོས་བཤད་པ་མ་རེད། ཁོ་ཚོས་ད། འདི་20་པོ་དེ། ཡ། སོ་སོ་ཤེས་པ་ལ་ཚིག་ཚོ། ཡིན་པ། མ་ད་ས་ཚིགས་ཀྱི་ཚད་ས་རྟགས་མ་ཅིག་ནས་གསུངས་པས། ཡོན་ཏན་སོ་སོས་ཤེས་པ། ཡ། ཡོན་ཏན་སོ་སོས་ཤེས་པ་སོ་ཡིན་ཀྱང་སོ་སོས་ཤེས་པ་སོ་མ་ཡིན་པ་དང་། མ་ཡིན་པ་དང་། ས་བཅད་ས་བཅད་ཡིན། ས་བཅད་ཡོད་རྒྱུ་དེ་ལ་འོ་ར། ད་ཡོན་ཏན་སོ་སོས་ཤེས་པ་རེད། འདི་ཚོ་ཡོན་ཏན་སོ་སོ་ཤེས་པ་ད་ཡོན་ཏན་སོ་སོ་ཤེས་པ་ལ་ཟེར་ར་ཡིན། སྡོམ་དེ་སྡོམ་དེ་ཀུན་བཞག་པ། ད་མ་ཡིན་པ་དེ་འདི་གཉིས་པོ་དེ། ད་དེ་གཉིས་པོ་དེ་ཨེ་ཟེར་ན། གཅིག་རེད་ཡ་གཅིག་རེད་ཡ། ཡོ། ཆེ་ཆེ་ཆེ། རྩ་བ་བསྟན་པ་དེ་ཡིན། ཁོ་ཚོ་ཀྱང་། འདི་གཉིས་པོ་དེ། རྩ་བ་བསྟན་པ་ག་ཚོད་ཆོག་ཨ་ནི་རྩ་བ་བསྟན་པ་ར། ད་འདི་གསུམ་པོ་དེ། ད་དེ་གསུམ་པོ་དེ་ཡིན། ད་འདི་གསུམ་པོ་དེ་ང་ཚོ་ཡར་འབུལ་བྱ་བ་ར། འདི་གསུམ་པོ་དེ་ག་རེ། ཡེ་ཤེས་ཐ་དད་པའི་སྐུར་བསྟན་པ། ད་དེ་དང་མཉམ་དུ་ཚུད་པའི་ས་བཅད་ག་ཚོད། དེ་ལ་གཉིས་ཡིན། ད་གཉིས་དེ་ག་རེ། ཐ་མི་དད་པར་འདོད་པ་དགག་པ་དང་དེ་དག་ལ་རྩོད་པ་སྤོང་བ། ཐ་མི་དད་པར་འདོད་པ་དགག་པ་དང་། ཨ་ནི་ཐ་དད་པ་ལ་རྩོད་པ་སྤོང་བ། ད་འདི་གསུམ་པོ་དེ། ད་དེ་གསུམ་པོ་དེ། ཅེས་ནས། ཅེས་དང་། ཡོ། ཆེ་ཆེ་ཆེ། བྱང་ཆུབ་ཕྱོགས་ཀྱི་ཚད་མེད་དང་རྣམ་པ། ཨ་ནི་ད་ཁྱེད། རྩ་བ་ཤོ་ལོ་ཀ་ག་ཚོད་ཡོད་ལེ། རྩ་བ་སྟོད་ཤོ་ལོ་ཀ་མ་རེད་ད། རྩ་བ་ཤོ་ལོ་ཀ་ག་ཚོད་ཡོད། ཅེས་ནས། ཡོ། ཆེ་ཆེ་ཆེ། ང་ཚོ་མི་ཚོ་རྒན་ཚོ། ཡ། རྩ་བ་བྱས་ན་ཤོ་ལོ་ཀ་གཉིས་དང་། ཤོ་ལོ་ཀ་བཞི་དང་། ཡ། ཤོ་ལོ་ཀ་བཞི་དང་། རྩ་བ་བྱས་ན་ཤོ་ལོ་ཀ་བཞི་དང་། ཡ། བཞི་དང་ཕྱེད་ཀ་འདུག་ཟེར། ཧོར་སུ་རྒྱལ་རེད། ཧོར་སུ་ཧོར་སུ་ཡིན་ད་ཡ། ཡ། རྩ་བ་བྱས་ན་ཤོ་ལོ་ཀ་བཞི་དང་ཕྱེད་ཀ་གཉིས་པ་དང་། ཡ། ད་ཁྱེད། དེ་ལ་རྒྱུའི་དབང་བསྟན་པར་བྱས་ན། རྒྱུའི་དབང་བསྟན་པར་བྱས་ན། ཐམས་ཅད་ཀྱང་ཨ་ནི་ག་རེ་ཐུབ་པའི་ཐུན་མོང་མ་ཡིན་པ་དང་། ཡིན་མོད། བྱང་ཕྱོགས་ཕྱོགས་མཐུན་གྱི། བྱང་ཕྱོགས་ཕྱོགས་མཐུན་དང་བྱང་ཕྱོགས་ཕྱོགས་མཐུན་ནི། བྱང་ཕྱོགས་ཕྱོགས་མཐུན་དང་སོ་སོ་རིག་ཤེས། ཐེག་པ་དམན་པ་དང་། ཨ་ནི་ཡོངས་དག་དང་དབང་ཕྱུག་ཨ་ནི་བསྟན་པའི་ཐུན་མོང་བ་དང་ལྷག་མ་རྣམས་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་ནོ། ཤེས་སུ་མེད། མ་ད་ད་ལྟ་དེ་ཁོང་ཚོ་བྱང་ཕྱོགས་ཕྱོགས་མཐུན་ནི། ད་ལྟ་དེ་སོ་སོ་རིག་ཤེས་བར། བར་མ་འདོད། འདོད། སོ་སོ་ཡང་དག་ལ་ཡོད་པ་ཞིག་ལ་ཡིན་ཏེ། དེའི་ཕྱིར། ད་ཁྱེད་ཀྱིས་ག་རེ་གསུངས་སོང་ན། བྱང་ཕྱོགས་ཕྱོགས་མཐུན་ནི་སོ་སོ་ཡང་དག་པར་རིག་པ་ཞིག་གི་བར་དུ་དེ་ཨ་ནི་ཐེག་པའི་ཐུན་མོང་བ་རེད་མ་གཏོགས། ཡང་སོ་སོ་ཡང་དག་པར་རིག་པ་ཞིག་གི་ཐེག་པ་ཐུན་མོང་མ་ཡིན་པ། ཐེག་པ་ཐུན་མོང་མ་ཡིན་པ་དང་ཉན་ཐོས་དང་ཐུན་མོང་མ་ཡིན་པ་དང་དེའི་ཕྱིར། མ་རེད་ད་ཅིག་འོ་ན་ཡ་བྱང་ཕྱོགས་ཕྱོགས་མཐུན་ནས་ར་སོ་སོ་ཡང་དག་པར་རིག་པ་ཞིག་བར་དུ་ཟེར་ནས་སོ་སོ་ཡང་དག་པར་རིག་པ་ཞིག་གི་ཡ་གི་ཚིག་རུ་འོ་ལ་དུ་ག་དེ། སོ་སོ་ཡང་དག་ གང་ག་ཡར་བཏང་ཡ་རེད། བྱང་ཆུབ་སེམས་དཔའ་དང་ཐུན་མོང་བ་བཏང་ཡ་རེད། ཨ་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་ཡོད་རེད། ཡང་དང་བྱང་ཆུབ་སེམས་དཔའ་ནི་སོ་སོའི་ལུགས་ལྟར་དུ་རིག་པ་ཡོད་པ་དེ་བཀའ་སེམས་ཅན་དུ་ཐུན་མོང་བ་དང་། ཡང་དག་ཏུ་དབང་ཕྱིར་སེམས་དཔའ་ཐུན་མོང་བ་དང་གཞན་ལ་ཐུན་མོང་མ་ཡིན་པ་ཡིན་ནོ་གསུངས་འདུག་འདི་ཅི་དང་འདི་ཅི་དང་། ཡ་སོ་སོ་ཡང་དག་པའི་རིག་པ་ཞིག་དང་འདི་འདི་ག་སོ། ཡ། ཁྱེད་ནི་ཐུན་མོང་བ་ཡིན་འདི་ལ་བྱ་ཡིན་ཤེས། ད་མི་འདི་ལྟ་བ་ཡིན་ད་རེད་ཤེས་པ་མ་ཡིན། སྒྲ་ཇི་ལྟ་བུའི་ རིགས་ལ་ཁྱེད་ལྟ་བ་ཡིན་ན་ད་བ་རང་ཡིན་ལ་ཡོད། ད་མངོན་པ་གོང་མ་དེ་ཚོ་ཡི་དེ་གི་ལ་ཡིན་དེ་ག་རེ་ཡིན། མངོན་པ་གོང་མ་ཡིན་མ་རེད། ད་ཞེ་དྲག་མ་ཡིན་ད། ཨ་ནི་གསུངས་པ་སོང་ཡིན་མ་གཏོགས་དེ་གཞན་མ་རེད། མངོན་པ་གོང་མའི་བཤད་པ་ཡིན་ན་ད་བ་རང་སྦྱར་ཡོད་རེད་མ་གཏོགས། མངོན་པ་གོང་མ་བཤད་པ་ཡིན་ན་ད་འདི་ག་ཟེར་ན་སོ་སོ་ཡོད་ད་རེ་ལོ་ལོ་ས་དེ་ལས་དེ་ལོ་དེ་ཟེར་ཏེ་གསུངས་པ་ད་བ་རང་མདོ་སྡེ་རྒྱན་ནས་གསུངས་པ་འདི་ས་དེ་རིགས་ནི་ད་ཐོབ་པ་གསུངས་ཡོད་རེད། རྗེ་རིན་པོ་ཆེ་གིས་དེ་ད་ལྟ་དེ་ད་ལྟ་ནི་དེ་སངས་རྒྱས་མཁྱེན་པ་བཤད་དུས་སྐོར་ལ་ནི་སོ་སོ་ཡང་དེ་རིག་པ་དེ་ནི་སྙིང་པོ་དང་ཐུན་མོང་ཟེར་རྗེ་རིན་པོ་ཆེ་ནས་གསུངས་ཡོད་རེད། ཨོ་དེ་ཚིག་ཚིག་ཡོད་རེད། ད་སེམས་ཅན་ག་རྗེ་རིན་པོ་ཆེ་གིས་ནི་ བྱང་ཆུབ་ཤིང་རྟ་ཉིད། ད་སེམས་སེམས་ད། རྗེ་རིན་པོ་ཆེ་གིས་སངས་རྒྱས་འཕགས་པའི་མཁྱེན་པ་ཡིན་ནི་ཐེག་དམན་མཁྱེན་པ་ཡིན་ནི་ཐུན་མོང་ཞིག་བཞག་ཡོད་རེད། ཨ་ཐེག་དམན་མཁྱེན་པ་ཡིན་ཟེར་ཡོད་མ་རེད། སོ་སོ་ཡང་དེ་རིན་པོ་ཆེ་ཐུན་མོང་ཡིན་པའི་བྱེ་བྲག་སྨྲ་བའི་མཁྱེན་པ་ཡིན་སངས་རྒྱས་འཕགས་པའི་མཁྱེན་པ་ཡིན་ཞིག་བཞག་ཡོད་ཨ་ད། མ་དེ་འདྲ་སོང་མ་ཐུན་མོང་ཡིན་ཏེ་ཟེར་དུས་ཙམ་པ་ལ་དཔེར་ན་སོ་སོ་ཡོད་པ་དེ་རིག་པ་བཞི་པོ་དེ་ཉིད་ཀྱི་ལ་ཡོད་དེ་ཉིད་སངས་རྒྱས་འཕགས་པའི་ཞིག་ལ་ཡོད་དེ་ཉིད་ཐུན་མོང་ཡིན་ཏེ་ཟེར་དུས་། ད་ཡིན་ན་ཡིན་ན་ང་ཚོ་ར་འཕྲོད་ཡིན་ད། ར་འཕྲོད་ཡིན་ད། ལགས་སོ་ལགས་སོ། དེ་ཚོ་གི་བྱེ་བྲག་སྨྲ་བའི་མཁྱེན་པ་ཡིན་གི་སངས་རྒྱས་པའི་མཁྱེན་པ་ཡིན་གི་དེ་འདྲའི་དེ་འདྲའི་ཡོད་རེད་ཟེར་བྱེ་བྲག་སྨྲ་བ་གཅིག་སེམས་ཅན་ལ་གསུངས་པ་མ་ཡིན་པ་ད། མ་ཡིན་པ་ཐུན་མོང་ཡིན་ཏེ་ཀྱང་ལས། གསུངས་པ་མ་ཡིན་པ་ད། འདོད་འདོད། ད་ལྟ་ཁྱོད་རང་སེམས་ཁྲལ་བྱས་སོང་། དངོས་བསྟན་ལ་མ་རེད་ཟེར་འདོད་ཀྱི་བྱེ་བྲག་སྨྲ་བ་གཅིག་ཡོད་རེད་གསུངས་རེད། དེ་བྱེ་བྲག་སྨྲ་ཡིན་ལ་ད་ག་རང་རེད། བྱེ་བྲག་སྨྲ་ཡིན་ལ་སོ་སོ་ཡོད་པ་དེ་རིག་པ་དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད། ཉན་ཐོས་རྒྱུད་ལ་ཡོད་རེད། ཐེག་དམན་དང་ཐུན་མོང་བ་ཟེར་དེ་བྱེ་བྲག་ ད་ལྟ་དེ་བཤད་ས་དེ་བྱེ་བྲག་སྨྲ་བའི་ལུགས་རེད། དབུ་མ་རང་རྒྱུད་པའི་ལུགས་རེད་དེ། མ་རེད། སྤྱིར་བཏང་དུ་དེ་རང་རྒྱུད་པའི་གི་ད་ལྟ་བཤད་པའི་སྐབས་དེ་ཡིན་ན་གཞན་འདི་བ་ཡིན་སྐབས་རང་ནས། དེ་ནས་དེའི་སྐབས་ཡིན་ན་སེམས་སེམས་སེམས་དེའི་སྐབས་སུ་སངས་རྒྱས་འཕགས་པ་དེ་ཡིན་ཟེར། སྲོད་ལ་བདུད་བཏུལ། སྲོད་ལ་བདུད་བཏུལ་ཁོང་ལ་མཉམ་པར་བཞག་ཟེར་གི་སངས་རྒྱས་འཕགས་པ་དེ་ཞི་བྱེད་ཀྱི་ནི་བཤད་པ་ཡིན་པ་ད། ཨ་ཅི་ཟེར། ཚ། ཚ། གནས་འོག་མིན་སྟུག་པོའི་ཞིང་ཁམས་ལ་སངས་རྒྱས་ཀྱི་སངས་རྒྱས་འཕགས་པ་དེ་བཤད་རེད་བ། ལགས་སོ་ལགས་སོ། ཚ་རེད་བ། དེ་འདྲའི་བྱེ་བྲག་སྨྲ་བ་དེ་འདྲ་གནས་འོག་མིན་སྟུག་པོའི་ཞིང་ཁམས་ལ་སངས་རྒྱས་ཡིན་གྱི་བྱེ་བྲག་སྨྲ་བའི་མཁྱེན་པ་ཡིན་གྱི་དེ་བྱེ་བྲག་སྨྲ་བ་དེ་ཡོད་བ་ད། ཅི་ཟེར། ཚ། ཚ། དེ་འདྲ་འདོད་མཁན་ཅིག་མེད་བ་ད། ཡོད། རྗེ་རིན་པོ་ཆེ་དེ་དགོངས་པ་འགྲེལ་བ་མ་ཡིན་པ་ད། ད་ལྟ་གནས་འོག་མིན་སྟུག་པོ་དེ་ད་ལྟ་མ་རེད་ད་གི། ད་ལྟ་སོ་སོ་ཡོད་ད་གི་རིག་པ་བཞི་པོ་དེ་བྱེ་བྲག་སྨྲ་བའི་ལུགས་ལ་བཞག་གི་ན་ཉན་ཐོས་ཀྱི་རྒྱུད་ལ་ཡོད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་བ་ཡིན་ཟེར་ཏེ་ཐུན་མོང་ཡིན་ཟེར་བརྩི་གི་ཡོད་རེད། དེ་བཀའ་འདི་རུ་ལུགས་ལ་མ་བཞག་ཟེར། རྒན་གྱིས་ད་ལྟ་ག་རེ་སྲིད་བྱུས་ནང་ལ་ཅི་ན་ག་རེ། ཡག་པོ་ལབ་རེད་ཟེར། ཡག་པོ་ལབ་རེད་ཟེར། ཡག་པོ་ལབ་རེད་ད། ལགས་སོ། ཉམས་མྱོང་ལ་ཞེ་དྲག་ལབ་ཀྱི་མ་རེད། ལགས་སོ། ཁོ་ཚོ་ཆེན་པོ་བཤད་རྒྱུ་ཁྱེད་རང་ཚོ་བཟོ་ལྟ་རེད་ད་རེད་འདུག་ཡག་པོ་ཞིག་ལབ་ད་ག་རེ་རེད། རེད་རེད། རྒན་རྒན་ད་ལྟ་ཨེ་དེ་ཡ་གཙོ་གཙོ་ང་ཚོས་ད་ལྟ་དེ་ད་རྒན་རྒན་རྒན། རྒན་ཁོ་ཚོས་ནི་གསོ་རིག་པ་དེ་རྒན་དེ་ཉན་ཐོས་དང་ཐུན་མོང་ག་རེ་ཐེག་དམན་དང་ཐུན་མོང་ཟེར་གོ་རྒན། གསོ་རིག་རྒན་དེ་ད་ལྟ་མངོན་པ་གོང་མའི་གོང་མ་ལས་བཤད་པ་ཡིན་ན་བྱང་ཆུབ་སེམས་དཔའི་རྒྱུད་ལ་མ་གཏོགས་ཐེག་དམན་རྒྱུད་ལ་ཡོད་མ་རེད། འོ་དེ་ས་གོ་བ་ཐོག་གི་མ་དེ་ཡོད་མ་རེད། ད་རྒན་རྒན་རྒན་ད་རྒན། མངོན་པ་འོག་མའི་གི་འདོད་པ་བྱེད་པ་རེད། འོ་དེ་ཡིན་དེ། ཡ་ག་རེ་རེད་ཟེར་ན་དེ་ཡ་བླ་མ་དེ་ཟེར་ར། བླ་མ་དེ་ཡ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན། རྒན་གྱིས་རྒན་གྱིས་འདོད་པ་རྒན་རྒན་དེ་ཟེར་ད་ཡག་པོ་ད་མཚན་ཉིད་དབང་བཙན་པར་བྱས་ན་ལ། འོ་མཚན་ཉིད་དབང་བཙན་པར་བྱས་ཡིན་ད་ཅི་ན་དེ་མི་འོན་ཏེ་ཅི་ན་ཐུན་མོང་མ་ཡིན་པའི་ཡོན་ཏན་རེད་ད་ཆ་ཚང་། འདི་ཅི་ཟེར་མཚན་ཉིད་དབང་བཙན་པར་བྱས་ན་ལ། བླ་མ་དེ་ཆོས་ཅན། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པར་ཐལ། ཅིའི་ཕྱིར། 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 མཚན་ཉིད་དབང་བཙན་པར་བྱས་ན། ཡ་བླ་མ་དེ་ཆོས་ཅན། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་མ་ཡིན་པར་ཐལ། འདོད། དེ་ལྟར་ཡིན་པར་ཐལ། ཡིན་པར་ཐལ། རང་འགྲེལ་ནང་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། རྗེ་བདག་ཉིད་ཆེན་པོ་རང་ཉིད་དགོངས་པ་ཡིན་པས། ཡིན་པར་ཐལ། དེ་ཉིད་གཟིགས་པའི་ལེགས་བཤད་གསེར་ཕྲེང་ལས། མཚན་ཉིད་དབང་བཙན་པར་བྱས་ན། བྱང་ཆུབ་ཕྱོགས་མཐུན་ནི། སོ་སོར་རིག་ཅིང་ཐེག་དམན་དང་། ཨ་ནི་ག་རེ་ཡོད་ཟེར་ན། ཡང་དག་དང་དབང་ཕྱིར་སེམས་དཔའ་ཐུན་མོང་བ་དང་ད་དེ་བཤད་བྱ་ནི་ག་རེ་རེད་དོ། དབང་ཕྱུག་དང་དེ་ནི་ག་རེ། དེ་ནི་ཡང་དག་དང་དབང་ཕྱིར་སེམས་དཔའ་ཐུན་མོང་བ་དང་ཆོས་དེ་བླ་མ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་ནོ། ཐེ་བོང་། ཨེ་ཐེ་བོང་། ཨེ་ག་ཚོད་རེད། བླ་མ་རྣམས་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་ནོ། དེ་ནི་ར་ཐེ་ཡོད་རེད་ཟེར། དེ་དེ་སྒྲ་ཇི་བཞིན་པ་བཤད་པ་ཡིན་ན། བྱང་ཆུབ་ཕྱོགས་མཐུན་ནི། སོ་སོའི་ཡང་དག་པའི་རིག་པ་བཞི་ཡི་བར་དུ་ཐེག་དམན་ཐུན་མོང་བ་དང་། ཡང་དག་དང་དབང་ཕྱིར་སེམས་དཔའ་ཐུན་མོང་བ་དང་ཟེར་གཞན་ལ་ཐུན་མོང་མ་ཡིན་མ་རྒྱག་དགོས་ར་ཁྱོད་ད་ལྟ། མ་རེད། ཚིག་ཁོ་རང་གིས་ཚིག་ཁོ་རང་ཚིག་ཁོ་རང་ངས་ད་བར་སྐྱོར་དེ་ཡིན། ཡ་ཧམ་པ་མ་བྱེད། ཧམ་པ་མ་བྱེད། ཚིག་སྐྱོར་ད་ཚིག་སྐྱོར་ད། ཁྱེད་རང་སྐྱོར་ད་ཁ་ནས་དེ་གི་འདུག་ཨ་ནི། ཚིག་དེ་དང་བྱང་ཆུབ་ཕྱོགས་མཐུན་ནི། སོ་སོའི་ཡང་དག་པའི་རིག་པ་བཞི་ཡི་བར་དུ་ཉན་ཐོས་དང་ཐུན་མོང་གི་ཉན་ཐོས་དང་ཨ་ནི་ད་ཤོག་དེ་ནི། རྒན་རྒན་ད་ཡང་དག་དང་དབང་ཕྱིར་སེམས་དཔའ་ཐུན་མོང་བ་དེ་རྒྱག་དགོས་འདུག་ཨ་ནི། རྒན་རྒན་ང་ཚོ་གི་ལྷག་མ་ལ་དེ་སེམས་དཔའ་ཐུན་མོང་བ་དེ་ཕར་ཕུད་ནས་ལ་ཡིན། མེད་ད། བྱང་ཆུབ་སེམས་དཔའ་དང་ཐུན་མོང་བ་ཡོད་པ་ཡིན་མ་རེད། འདི་གར་དབང་ཕྱུག་དང་དེ་ནས་གར་ས་དབང་པོ་ཕྱུག་དང་དེ་ནས་ཡང་དག་ཤེས་ང་ཚོ་བླ་མ་ཐུན་མོང་མ་ཡིན་པ་ཡིན་མིན་བརྩི་དགོས་མ་རེད་ཟེར་གི། ཐ་མ་དེ། བྱང་ཆུབ་སེམས་དཔའ་དང་ཐུན་མོང་མ་ཡིན་ཤ་ཚ་ར། མ་ཡང་དག་ཡང་དག་ཤེས་དང་དབང་པོ་ཕྱུག་ཡ་དེ་ཕར་ཕྱིན་གཞན་དུ་ཐུན་མོང་མ་ཡིན་པའི་ཡིན་ཡིན་ཟེར། ཡང་དག་ཤེས་དང་ཨ་ནི་དབང་པོ་ཕྱུག་དེ་ཨ་ནི་བྱང་ཆུབ་སེམས་དཔའ་དང་ཐུན་མོང་བ་རེད་ལ་ར། དེ་ཡིན་གྱི་བླ་མ་དེ། ཡང་དག་ཤེས་རྣམ་པར་དག་པའི་ཡང་དག་པ་བཞི་ཡོད་ར། རེད་རེད། དེ་བཞི་དང་དབང་པོ་ཕྱུག་དེ། འོ་དེ་དེ། སངས་རྒྱས་ག་ས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུན་མོང་བ་ཡིན་ལ། འོ་དེ་དེ་ནི་བླ་མ་དེ་ག་རེ་རེད་ཟེར་ན། ཐུན་མོང་མ་ཡིན། ཡ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པས། ཨ་བླ་མ་དེ་ཆོས། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པར་ཐལ། ད་ལྷག་མ་དེ་པིར་ད་ཡིན། ཁྱད་པར་ཐུན་མོང་ཕ་པིར་ད་དེ་ཡིན་མ་འདོད། ཕ་པིར་ད་ད་གར་ཆགས་ཏེ་ད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པར་ཐལ། དེ་ན་ལམ་ཤེས་དང་གཞི་ཤེས་ཀྱི་ཆོས། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ད་ལྷག་མ་དེ་ཡིན་པས། ཁྱད་པར་མ་བྱུང་། ལྷག་མ་ནང་ད་ཅི་ལྷག་མ་ཁུ་ཆུ་མ་ཡིན་པ་དེ་ཁུ་ཆུ་དེ་ཡང་ད་ཁུ་ཆུ། པ་ཐམས་ཅད་མཁྱེན་པ་ཉིད་དང་ཟེར་བ་དེའི་ནང་ལ། ཤེས་དང་ཡང་ཤེས་གཉིས། ཨོ་དོན་དག་གཉིས་ཀ་དེ་ཚོ་ཅི་ཡོད་རེད། དང་ག་གཉིས་ཀྱི་ཤེས་དང་ཡང་ཤེས། འདི་པ་མ་ཡིན་པ་དེ་ཅིའི་ཕྱིར། འདི་ནི་ཡིད་ཁུག་མ་ར་ཟེར། འདི་པ་ཡིན་ཟེར། རྣམ་པ་ཚོ་ཅིག་ཆེ་མ་ཉིད་དང་ཞེས་པའི་དོན་དག་དེ་འདི་ཡ་དེ་གཞི་ཤེས་དང་ལོག་ཤེས་དེ་གཞི་ཤེས་ལོག་ཤེས་མཚན་ཉིད་པ་རྒྱག་རྒྱུ་བ་མ་རེད་མ་གཏོགས་སེམས་ཅན་ཤེས་པ་ཡིན་ན་གར་རྒྱག་དགོས་ཟེར་ན་གཞི་ཤེས་དང་ཐེག་དམན་གྱི་རང་དེ་ཤེས་རོགས། དེ་ལྟར་ན་ད་ལྟ་རྒྱག་རྒྱུ་དེ་རང་རྒྱག་དགོས་རེད། ཡ་ད་བ་ཏང་ཁོ་རང་ཉིད་ཀྱི་ཁྱད་པར་ཤེས་ན་ཡ་ད་སུ་ཤི་འགྲོ་མེད། ཁྱད་པར་ཤེས་ན། ཁྱད་པར་ཤེས་ན། ཡ་ད་སུ་ཤི་འགྲོ་མེད། གཞི་ཤེས་ཀྱི་མ་དེ་མ་རེད། ཡ་ད་གཞི་ཤེས་ཀྱི། ཡ་ད་གཞི་ཤེས་ཀྱི་ཡོད་དགོས་རེད། གཞི་ཤེས་ཀྱི་དེ་ལ། ཡ་ད་གཞི་ཤེས་ཀྱི་ཡོད་ད། ཡ་ད་གཞི་ཤེས་ཀྱི། གཞི་ཤེས་ཀྱི་དེ་ལ་ཁྱད་པར་ཤེས་ན། ཡ་ད་གཞི་འགྲོ་མེད། ཡ་ད་གཞི་ཤེས་ཀྱི། ཡ་ད་གཞི་འགྲོ་མེད་ད་རེད། ཡ་ད་གཞི་འགྲོ་མེད་ན་གང་གི་མཐའ་ཡས་བསྡུས་པའི། འོ་དེ་ཚོ་ཡོད་རེད། དེ་ཚོ་ལྟ་བ་ཡིན་ན་གཉེན་པོ་ཆོས་ཀྱི་གཞི་ཤེས་དང་ལོག་ཤེས་ཡ་རྒྱག་དགོས། དེ་ལྟ་བ་ཡིན་ན་ལྟ་བ་རེད། ཡ་དེ་ནི་དེ་ཉིད་བརྩི་དགོས་པ་རེད། འདི་པ་རེད་ཟེར་ཡ། དེ་ལྟ་བ་དེ་བརྩི་ན་འདི་པ་རེད་ཟེར་ཡ། ད་ལྟ་ཤི་ཤི་ཤི་རྒྱག་དང་དེ་བ་ག་ས་དང་སྒྲ་གིས་བསྡུས་པའི་ཡེ་ཤེས་ན། ཡ་མཚན་ཉིད་དབང་བྱེད་པ་ཞིག་ན་ལྷག་མ་ཐམས་ཅད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན། ཧ་ཡིན་པ་ཐག་དེ་ནི་རང་བཞིན་ཡོད་ད། ཧ་ཡིན་པ་ཐག་དང་མ་འདུག་ཡེ་ཤེས་ཀྱི་ལོ་ཤི་མ་ཏི། དང་སྒྲ་གིས་ག་ཤི་དེ་དང་སྒྲ་གིས་བསྡུས་པའི་ཡེ་ཤེས་ཡིན་པ། དང་སྒྲ་གིས་ན་ཡ་ར་གཞི་ཤེས་དང་ལོག་ཤེས་ཀྱི་དབང་བྱེད་པ་ཞིག་ན་མ་རེད། ལྷག་མ་ཐམས་ཅད། ཡ་སངས་རྒྱས་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་པ་ཐག་དེ་ཚོའི་རང་བཞིན་གྱི་དེ་ཡིན་ན་མ་ཡིན། ཡིན་པ་ཡིན། དེ་མ་ཡིན་ན་ས་ཡིན་པ་ས་ད་ཡིན། ཀྱེ་ཀྱེ་ད་ལྟ་དེ་ཧ་ཡ་གི་ད། གཞི་ཤེས་དྲུག་པོ་དེ་ལ་146ཟེར་ཡ་ན་མགོ་ཡིན་ན་ལ་མ་བསྟན་ཡང་ད། འོ་གཞི་ཤེས་ཀྱི་རེད། མ་རེད། 146 ང་ཚོ་གི་སྦྱོར་བ་ཐབས་དང་གཞི་ཤེས་དྲུག་པོ་དེ་ལྟ་བ་ཡིན་ན་ཅི་གཏོང་ཡོད་མ་རེད། མགོ་ཡིན་ན་ལ། ཡ་རྒྱས་པར་ཕྱེ་བའི་སྐབས་ལ་146ཟེར་ཡ་ན་གཞི་ཤེས་དྲུག་པོ་ལ་དབྱེ་བ་མ་བསྟན་ཡང་། འོ་མ་རེད། གཞི་ཤེས་མ་ཤེས་མ་རེད། ཐལ། ཀྱེ་ཀྱེ་ཀྱེ། མ་བསྟན་ཡང་ཐལ། དེ་ཚོ་འོ་དེ་ཤེས་པ་ཡིན་དེ་འདྲ་ཡོད་ཅི་གཏོང་ཡོད་མ་རེད། 146པོ་དེ་གཞི་ཤེས་དྲུག་པོ་ཞིག་འོ་དེ་མ་བསྟན་ཟེར། ཁོ་རང་གི་དེ་ཚོ་ཡེ་ཤེས་ཐབས་ཤེས་ཟེར་ན། ཁོ་རང་གི་དེ་ཚོ་ཡོད་རེད་ཟེར། དོན་དག་འདི་པ་ལ་བ་རེད། གཞི་ཤེས་དྲུག་པོ་ཞིག་དོན་གྱིས་བརྗོད་པ་སྟེ་ཟེར་ན་གཞི་ཤེས་དྲུག་པོ་རེད་ཟེར་ན་བསྟན་པ། མ་རེད། ད་རྒྱས་པ་གཏོང་གི་རེད་མ་གཏོགས་མ་རེད། དང་སྒྲ་གིས་བསྡུས་པའི་གཞི་ཤེས་དང་ལོག་ཤེས་གཉིས། དང་སྒྲ་གིས་བསྡུས་པའི་གཉེན་པོ་ཆོས་ཀྱི་གཞི་ཤེས་དང་ཟེར་ནི། ད་ཤེས་ཀྱི་མ་ཐུབ་གོ་རེད། ད་ལྟ་ཤེས་རྒྱུ་ཤེས་རྒྱུ་བརྩི་ཡ་ཡོད་རེད་ལ་ར། གང་གིས་མཐའ་ཡས་བསྡུས་པའི་དེ་ནི་ག་རེ་མཁྱེན་པ་ཉིད་དང་དེ་ནི་ཤེས་རྒྱུ་བརྩི་ཡ་ཡོད་ལ་ར། ཡོད་རེད། དེ་ཤེས་རྒྱུ་བརྩི་ཡའི་དབང་དུ་བྱས་ན་དེ་ནི་རྒྱུའི་དབང་སྟོན་པར་བྱེད་པ་དང་མཚན་ཉིད་དབང་སྟོན་པར་བྱེད་ནི་བརྩི་ཡ་མེད་ཨ། དེ་མ་ དེ་དེ་ཚོ་ཡོད་མ་རེད། ད་གི་ད་གི་146གི་ནང་ནས་ད་ཐུན་མོང་མ་ཡིན་པའི་ཡོན་ཏན་བརྩི་སྟངས་དང་ཐུན་མོང་ཡོན་ཏན་བརྩི་སྟངས་དེ་ལ་རེད་མ་གཏོགས་པའི་ད་གི་146བརྩི་ཡོད་མ་རེད། ད་གི་ད་ལྟ་ཟེར་ཡོད་སོང་ན་ཆེན་པོ་དེའི་རྒན་གྱི་སྐད་ཆ་ནང་བཞག་ཡོད་མ་རེད། དེ་ཚོ་འདི་ཡིན་ལ་ཡང་གསུངས་ན། མ་རེད། ང་ཚོ་ཡི་ཅི་ཙི་ར་མ་སུ་རྒན་ཚོ་ཡི་ཅི་ལེན་པོ་ལས་བཟང་ལས་ཤི། ད་ཀྱེ་ད་ལྟ་འདི་སྐབས་སུ་ག་རེ་རེད་ཟེར་ན་ང་ཚོ་ད་ལྟ་ག་རེ། ཨ་ནི་ཟད་པར་གྱི་ཏིང་ངེ་འཛིན་ཤོད་པ་ར། ད་ཟད་པར་གྱི་ཏིང་ངེ་འཛིན་ཟེར་བ་མ་ཡིན་པ་དང་རྣམ་ཐར་ཟད་པར་དེ་ནི་ཟིལ་གནོན་གསུམ་ལ་ཁྱད་པར་ག་རེ་ཡོད། ཁྱད་པར་ག་འདྲ་ཤེས་པ་རེད་ཡ། ད་རྒྱུ་འབྲས་དོན་གྱི་ ད་རྒྱུ་འབྲས་དོན་གྱི་ལ་འདི་ཚོ་གཏོང་ཤེས་དགོས་རེད། སྣང་མཐའ་རྒྱུ་དང་། དེའི་ཟད་པ་འབྲས་བུ། ཟིལ་གནོན་དེའི་འབྲས་བུ་ཟེར་ནས་ད་རྒྱུ་འབྲས་རིམ་པ། སོ་སོ་ཡང་དག་སྤོབས་པ་སོ་ཡང་དག་རེད་པ་རྒྱ་ག་རེ་སྒོ་ནས་རྟོགས་རིགས་སྒོ་ནས་བྱས་ན། ད་ཆོས་ཀྱི་བདག་མེད་འགྲོ་དེ་སྙིང་རྗེ་ཆེན་པོ་རེད། ས་དགུ་པ་རེད། ས་དགུ་པ་ནས་19ལ་ཡོད་མ་རེད། ཨ་ནི། ས་དགུ་པ་དབང་དུ་བྱེད་ཡ་དེ་ག་རེ་ཟེར་དུས་ཙམ་པ་ས་དགུ་པ་ནི་སྲིད་རིགས་བཞི་ཡི་སྒོ་ནས་ཆོས་བསྟན་པ་ཞེས་པའི་གཙོ་བོ་དེ་ཡི་ཆ་ནས་བཞག་དགོས་གསུངས་རེད་མ་གཏོགས་དེའི་སྔོན་ནས་ཡོད་རེད་ཟེར་རེད། འོ་དེ་དེ་ཅིག་བྱས་རེད་བ། ད་ཡོངས་གྲགས་ལ་ཡོངས་གྲགས་ད་ཁྱོད་ཚོ་ག་རེ་ཟེར་དུས་ཙམ་པ་ས་དགུ་པ་ནི་ཡོངས་གྲགས་རེད་ཟེར་ག་རེ་ཡོངས་གྲགས། དེ་མདོ་སྡེ་སྤྱིར་རྩ་བ་དེ་ག་རེ་ཟེར་དུས་ཙམ་པ་འདི་འདྲ་གསུངས་ད། སོ་སོ་ཡོངས་གྲགས་ཡིན་ལོ། ས་དགུ་པ་དེའི་ཆ་ནས་བཞག་དགོས་གསུངས་རེད། ལབ་དགོས་ཡ་མི་འདུག་ཨ། དེ་ནི་གཙོ་བོ་དེའི་ཆ་ནས་བཞག་ཟེར་དེའི་སྔོན་མེད་ན། ད་ནང་གི་དེ་གི་དོ། ད་དཔེ་ཆ་གིས་མ་མཐོང་རེད་པས། དེ་དགེ་ཚུལ་ཡོངས་དག་རིང་ཤེས་ཐུབ་པའི་དགེ་ཚུལ་ཡོངས་སུ་དག་པ་འོ་ཐོག་མ་རེད་ཟེར་ཡིན་ད་དེ་དཔེ་ཆ་གིས་མ་མཐོང་བ་རེད་པས། དེ་གཞི་གཉིས་ལ་ཡང་ཁྱད་པར་ཕྲ་རགས་ཁྱད་པར་ག་འདྲ་བ་རེད། དམིགས་རྣམ་གྱི་སྒོ་ནས་ད་ལྟ་རེད་བ། ག་རེ། རྩ་བའི་སྒོ་ག་རེ་ཟེར་དུས་ཙམ་པ་དོན་སོ་སོ་ཡང་དག་པར་རིག་པ་ངེས་ཚིག་སོ་སོ་ཡང་དག་པོ་པ་དགོས་ཡ་ག་རེ། དེ། རྟོགས་རིགས་བྱ་མིན་ནི། གལ་མི་འདུག་ཨ། ཡོད་ཆོག་མེད་དགོས་ཡ་ག་རེ་རེད་བ། ཁྱོད་མིན་འདི་གསུང་གོ་ར་འདི་དངོས་གནས་རེད་བ། ག་རེ་བྱས་ནས་བཞག་གི་ཡོད་མ་རེད། ཡོ། ཆེ་ཆེ་ཆེ། ད་ལྟ་དེའི་སྐབས་སུ་གཙོ་བོ་གསོ་རིག་གཞན་དོན་བཤད་པའི་ཆེད་དུ་འཇོག་དགོས་ར་གཙོ། དེ་སངས་རྒྱས་ཐུན་མོང་མ་ཡིན་པའི་ཐུན་མོང་མ་ཡིན་པའི་སྣང་མཆེད་ཀྱི་རྣམ་པར་དྲངས། ད་རྒན་རྣམ་པ་ཚོ་ཅིག་ཞུ་ཆོག་ཞུ་རོགས། ད་ལྟ་དེ་ཟེར་བ། གཞུང་སོ་སོ་འདི་ནས་སོ་སོ་ཡང་དག་པའི་རིག་པ་ཞིག་གི་བར་དེ་ཉན་ཐོས་ཐུན་མོང་བ་ཡིན་གསུངས་རོགས། ད་དེ་སོ་སོ་ཡང་དག་པའི་རིག་པ་བཞི་པོ་དེ་རྗེ་ཙོང་ཁ་པ་ཆེན་པོའི་སེམས་འགྲེལ་གྱི་ནང་ལ། ས་དགུ་པ་མན་ཆད་ལ་མེད་པ་དེ་ཐེངས་མ་གཉིས་ཡོད་རེད་ད། ཐེངས་མ་གཉིས་ཡོད་རེད། དཔེར་ན། སྤྱིར་བཏང་འབྲས་བུ་རིན་པོ་ཆེ་སྦྱིན་པའི་སྦྱོར་བ་དེ། ས་དང་པོ་ནས་ཡོད་རེད། ཡིན་ནའང་འབྲས་བུ་རིན་པོ་ཆེ་སྦྱིན་པའི་སྦྱོར་བ་དེ། ས་དགུ་པ་ལ་རྒྱག་དགོས་ཡ་ག་རེ་རེད་ཟེར་ན་ས་དགུ་པ་ཡན་ཆད་ལ་མ་གཏོགས་ཀྱི་ཚོར་ཞིག་ཐོབ་ཡོད་མ་རེད་གསུངས་འདུག་སེམས་འགྲེལ་ནང་། ས་བརྒྱད་པ་མན་ཆད་ལ་ད་དེ་ཐོབ་ཡོད་མ་རེད་གསུངས་ཡོད་ན་སྲིད་པ་ལུང་ཁོ་ད་ལུང་རེད་བ། ལུང་ཡོད་ད་ས་བརྒྱད་པ་མན་ཆད་ལ་རེད་བ། དཔེ་ཆའི་ལུང་དྲངས་སོང་ངས་ད་དྲངས་སོང་དཔེ་ཆའི་ལུང་དེ། ས་དགུ་པ་མན་ཆད་ལ་སོ་སོ་ཡང་དག་པའི་རིག་པ་ཞིག་ཐོབ་ཡོད་རེད་ཟེར་ཡ་ཅིག་ཁྱོན་ནས་མཐོང་མ་མྱོང་ད་རྒན་ཐང་ལས་ག་ནས་ཁྱེར་ཡོང་ཡིན་ན། ཨ་ལས་ཁྱོད་རང་ཕར་ཕྱིན་ཆོས་སྒྲོན་མཐོང་མ་མྱོང་ཡིན་གྱི་ར་མ་གཏོགས་ཁྱོད་ལྟ་ད་མ། ས་བརྒྱད་པ་གང་ཡོད་མ་རེད། གཙོ་བོ་རེད་བ་ག་རེ་ལ་དུས་ཚང་མ། གསོ་རིག་བཞི་ཡི་སྒོ་ནས་ཆོས་བསྟན་པ་ཞེས་པའི་གཙོ་བོ་དེའི་ཆ་ནས་ཆགས་དགོས་སོང་བ་རེད། ད་ང་དོགས་པ་གཞན་པ་ཞིག་ཡོད་རེད་བ་ད་འདི་རེད་བ། ད་རྩ་བ་ནང་ལ་རྣམ་པ་ཐམས་ཅད་མཁྱེན་ཉིད་དང་གསུངས་རེད་བ། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་གྱི་སྐབས་ལ། དང་ཞེས་པའི་ཚིག་ཡོད་ས་དེ་ལ་འགྲེལ་པ་དེ་ཚིག་གི་ནང་ལ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པ་ཞེས་པའི་སོགས་ཀྱི་ནང་ལ་ལམ་ཞེས་པ་དེ་སྦྱར་ཡོད་རེད་བ། ད་སོང་། དེ་ག་ས་དེ་འགྲེལ་པ་དེ་ས་ནང་ལ་ལམ་ཞེས་པ་སྦྱར་དོན་དག་དེ་གི་ལམ་ཞེས་པ་དེ་ཡོད། ལམ་ཞེས་ཡོད་ས་ཁ་ཐུག་དེ་ལ་ཡང་འཇུག་འགྲེལ་པ་དེ་ས་ནང་སོགས་སྒྲ་སྦྱར་ཡོད་རེད། སོགས་སྒྲ་སྦྱར་ཡ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་འགྲེལ་གྱི་ནང་ལ་ག་རེ་སྦྱར་ཟེར་ན་གཞི་ཤེས་སྦྱར་འདུག་སྦྱར་འདུག་བ་ཟེར། དེ་འདྲ་ཡོད་རེད་ད། ད་དེ་ཡིན་དུས་སྐབས་ལ། ངས་བྱས་ན་ལྷག་མ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་བཞག་དགོས་རེད། བཞག་དགོས་ཡ་ག་རེ་ཟེར་ན། ལྷག་མའི་དོན་དག་གི་དོན་ཡ་དང་སོགས་སྒྲའི་དོན་ཡ་གི་ལམ་ཤེས་དང་གཞི་ཤེས་དེ་ལམ་ཤེས་ཞུ་ཁྱོན་ནས་མ་རེད། ལམ་ཤེས་གཞི་ཤེས་མ་ཡིན་པའི་རྗེས་སྐབས་སུ་གཞི་ཤེས་དེ་ཐེག་པ་དམན་པའི་གང་ཟག་ལ་ཞིག་ལ་མ་གཏོགས་ཡོད་མ་རེད། ལམ་ཤེས་དེ་བྱང་ཆུབ་སེམས་དཔའི་གང་ཟག་ལ་ཞིག་ལ་མ་གཏོགས་སངས་རྒྱས་ཞིག་ལ་ཁྱོན་ནས་མེད་པ། ཁྱེད་ད་ངས་ད་གིན་ཞུས་ཚར་ཡིན། དེ་ཐུན་མོང་མ་ཡིན་པའི་ཡོན་ཏན་ནང་ལ་ཡོད་བསྡད་པའི་དོན་སྒྲའི་དོན་སྤྱི་དང་སོགས་སྒྲའི་དོན་སྤྱི་གི་གཞི་ཤེས་ལམ་ཤེས་གཉིས་པོ་དེ་སངས་རྒྱས་ཁོ་ནའི་རྒྱུད་ལ་ཡོད་དེ་ངས་ཡོན་ཏན་ཞིག་རེད་མ་གཏོགས་ཅི་ལམ་ཤེས་གཞི་ཤེས་ཁྱོན་ནས་མ་རེད་ཟེར་གི། དེ་ཡིན་དགོས་ཡ་མི་འདུག་དེ་ཡིན་མ་དགོས་ན། ད་དེ་ཡིན་མི་དགོས་ཡིན་མ་དགོས་ན། སོགས་སྒྲའི་དོན་ཡ་དེ་ད་ག་རང་ཨ་ནི་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཡིན་ཟེར་ཆོག་གི་རེད་ཟེར། དེ་འདུག་དེ་འགྲེལ་པ་དེ་ཚ་ཁོ་རང་ནང་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་དང་ཞེས་བྱ་ཡི་སྒྲ་ཡིས་བསྡུས་པ་ལམ་ཤེས་པ་ཉིད་ཀྱི་སྔར་བཤད་པ་དག་ཀྱང་ཡིན་ནོ་ཟེར། ད་ལམ་ཤེས་པ་ལ་ཚར་བ། ལམ་ཤེས་པ་ནང་ལ་འགྲེལ་པ་དེ་ཚོ་ལ་སོགས་སྒྲ་སྦྱར་འོང་དུས་ག་ལ་གཞི་ཤེས་ཡིན་ཟེར་འདུག་བ་ཟེར། དེ་ཡིན་དེ་ལྟ་བུའི། སྙན་མོ་ཆོས་ཤིག་ལ་ཡང་དཔེ་ཆ་ནང་ལ་གཞི་ཤེས་ལ་ཡོད་རེད། ད་ཡིན་ན་ཡང་དེ་ལྟ་བུའི་དོན་སྒྲའི་དོན་ཡ་གི་ལམ་ཤེས་དང་སོགས་སྒྲའི་དོན་ཡ་གི་གཞི་ཤེས་གཉིས་པོ་དེ། སངས་རྒྱས་ཁོ་ན་ལ་ཡོད་དེ་ཞེས་རེད་དེ་བྱ་བ་ཟེར་མ་གཏོགས་གཞི་ཤེས་ལམ་ཤེས་གོ་བ་ལེན་གྱི་མི་འདུག་ཟེར། ལགས་སོ་ལགས་སོ། གཞི་ཤེས་ལམ་ཤེས་ལ་གོ་བ་མ་ལེན་ན་ནི་ལྷག་མ་ཡོངས་སུ་རྫོགས་པ་146་གི་ནང་ནས་གཉིས་ཙམ་146་རེད་བ། རེད་རེད། གཉིས་ལྡན་དེ་ལ་141་གཉིས་ཙམ་146་ཡིན་དུས་ལྷག་མ་ཡོངས་སུ་རྫོགས་པ་དེ་སངས་རྒྱས་ཁོ་ནའི་ཡིན་དེ་ལ་བཞག་ཐུབ་ཀྱི་འདུག་ཨ་ཟེར། ལགས་སོ། དེ་ཡིན་དེ་ད་རེད་བ། སངས་རྒྱས་ཁོ་ནའི་ཡིན་དེ་ལ་བཞག་ཆོག་གི་ཡོད་ན་རྒན་སངས་རྒྱས། སངས་རྒྱས་ཁོ་ནའི་ཡིན་དེ་ལ་བཞག་ཆོག་གི་ཡོད་ན་ད་དེ་ལམ་ཤེས་དང་གཞི་ཤེས་དེ་ག་རེ་རེད། འགྲེལ་པ་རྒྱག་དེ་ནི་འགྲིག་གི་འདུག་ཁྱོད་ཚོ་ལས་དེ་ཏག་ཏག་རེད་འདུག་དེ་དོན་སྒྲས་བསྡུས་པའི་ལམ་ཤེས་དང་སོགས་སྒྲས་བསྡུས་པའི་གཞི་ཤེས་གཉིས་པོ་དེ་ག་རེ་རེད། སངས་རྒྱས་ཀྱི་ལ་ཡོད་དེ་ཡོད་རེད་བ། ཐུན་མོང་མ་ཡིན་པ། དེ་ཚོ་ལྟ་བདེ་བ་རེད་ཟེར་ར། གཞི་གང་ཟག་གི་བདག་གི་སྐྱེ་བ་མེད་པར་ཤེས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཟེར་རྒྱག་ཀྱང་འགྲིག་གི་འདུག་གཞི་གང་ཟག་གི་བདག་གི་སྐྱེ་བ་མེད་པར་ཤེས་པའི་སངས་རྒྱས་མཁྱེན་པ་ཟེར། ད་ང་ཚོ་སྐབས་དེ་འགྲེལ་པ་བཏང་ཤོག་ར་ཡིན། ད་ང་ཚོ་སྐབས་དེ་འགྲེལ་པ་བཏང་ཤོག་འགྲེལ་པ་དེ་ག་རེ་རེད་ལབ་ན་ར་ཡིན། རྣམ་ཤེས་ང་ཚོ་རྣམ་ཤེས་གཉིས་ཀའི་ནང་ལ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཟིལ་གནོན་འདི་ཟད་པར་གྱི་རྒྱུ་བཤད་ར། དེ་ནས་ཨ་ནི་ག་རེ་རེད་ཟེར་པཎ་ཆེན་རིན་པོ་ཆེ་གིས་ཡང་ཨ་ནི་ག་རེ་སྤྱི་དོན་ནང་ལ་ཨ་ནི་ག་རེ་རེད་ཟེར་ན། ཟད་པར་གྱི་ཟིལ་གནོན་རྒྱུ་བཤད་ར། འོ་འདི་གཉིས་ག་བ་རེད་ཟེར་ཡ་འདི། དང་ཨེ་ཕི་ག་རེ་མཛོད་དང་ཅི་ཉན་ན་མཛོད་རུ་བྱེད་པ་ཡིན་ན་ཟད་པ་དེ་ཟིལ་གནོན་ཡིན། ཟིལ་གནོན་དང་པོ་དེ་ནི་ཟད་པ་རྒྱུ་བསྟན་པ། ཟད་པ་དེ་ད་ག་ང་ཚོ་ཁ་ཐུག་བཏང་བཞག་རེད་དེ་གས་དེ་ཚོ་འགྲེལ་པ་བཏང་ཡིན་པ། ཡ། ཟད་པར་ཟིལ་གནོན་ནི་ཆོས་ཅན། ཡ་ཟད་པར་རྒྱུ་ཡིན་པ། ཅིའི་ཕྱིར་ཟེར། ཡིན་པ་འཁོར་ཟེར་ཡིན་པ་དང་ཡ་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། ཡ་རྒྱལ་ཚབ་རིན་པོ་ཆེའི་དགོངས་པ་ཡིན་པས། ཡིན་པ་དེ་ཉིད་གཟིགས་པའི་རྣམ་ཤེས་ཉིད་ཀྱི་ལས། གཉིས་པ་ནི། རྣམ་ཐར་དང་ཟིལ་གནོན་དང་ཟད་པར་དང་སྐྱེ་བའི་ནི། མངོན་པ་གོང་མའི་འདས་སོང་ལོ་རྒྱུས་ཅན་སྦྱར་ཡོད། ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་གསུང་ཡ་དེ་དེ་རྒྱ་མཚོ་གསུང་ཡོད་མ་རེད། མངོན་པ་གོང་མའི་བཤད་པ་ནང་བཞིན་གྱི་རྣམ་ཐར་རྒྱུ་དང་ཟད་པ་དེ་ཡི་འབྲས་བུ་ཟེར་ནས་དེ་ཡིན། ད་ལྟ་གང་ཅི་ག་རེ་རེད་ལབ་དུས་ཙམ་པ། ད་ཨ་ནི་རྒྱུད་ལ་སྐྱེས་པའི་རིམ་པ་གཉིས་པོ་དེ་གཅིག་པ་ཏག་ཏག་བསྡད་དགོས་མ་རེད་བ། ཡིན་གཅིག་མིན་གཅིག་སྔོན་ནས་ཤེས་དགོས་ཡ་དེ་སྔོན་ནས་ཡོང་དགོས་ཡ་དེ་རྗེས་ནས་ཤེས་དགོས་ཡ་དེ་རྗེས་ནས་ཡོང་དགོས་ཡ་དེ་འདྲ་གས་མ་རེད་བ། མཚན་ཉིད་ཁོ་ན་ལྟར་ཟད་པ་དེ་ཟིལ་གནོན་གཉིས་པ་དེ་ཟད་པ་དང་པོ་ཤེས་དགོས་པ་རེད་ཟད་པ་དེ། ག་རེ་བྱེད་ཀྱི་ག་རེ་བྱེད་ཀྱི་མཚན་ཉིད་ཁོ་རང་ལྟ་འོང་གི་ཆེ་ནི་རེད། ཁྱེད་རང་རེད་བ། འདི་རྣམ་པ་གསལ་དེར་བ། ད་ལྟ་ཕན་ཐོགས་ཡ་གཅིག་འདི་རེད་བ། བྱས་ཙང་སྔར་སྣང་བ་མི་སྣང་བའི་སྒོ་ནས་སྔར་ད་ལྟ་དེ་ས་ཡོད་པ་ཡིན་ན་ད་འདི་ཨ་ནི་ཁོ་ཆུ་ཡི་སྟེང་གི་ཟེར་འདི་ཆོས་ཡིན་དུས་ཙམ་པ་ཆུ་ཆགས་ཀྱི་ཡོད་རེད་བ། ད་འདི་རྒྱུ་རེད་ད། སྔར་སྣང་བ་དེ་མི་སྣང་བ་ཟེར། ཟད་པར་གྱིས་འདི་རྒྱ་ཆེན་པོ་བཟོས་ནས་ད་ཁྱབ་པར་བྱས་པ། ད་དེ་བྱེད་དུས་ཙམ་པ་རྣམ་ཐར་སྐྱེ་ཅན་ལ་ཟིལ་གནོན་བྱེད། ཟིལ་གནོན་བྱེད་ལ་ཟད་པར་བྱེད་ཏག་ཏག་གོ་ཡ་འདུག་བ། ད་ཁྱེད་རང་ཚོ་རེད་བ། ཟད་པ་སྔོན་ལ་བྱས་ནས་ཟིལ་གནོན་རྗེས་ལ་བཞག་གི་ཡིན་ན་ཡ་དེ་འགྲོ་སྟངས་ཅིག་མེད་རེད་ཟེར། ད་དེ་དཔེ་ཆ་ནང་ལ་དུས་སུ་ཕུལ་གྱི་འདུག་མ་ལབ་ཟེར་བ། དེ་འགྲོ་སྟངས་ཤེས་དགོས་ཟེར། དེ་ཏག་ཏག་འདྲ་ཚུལ་ཡོད་རེད། ད་ལྟ་སྐབས་སུ་རྣམ་ཐར་གྱི་དུས་ཀྱི་རྒྱུ་བྱས་པ་རེད། ཟད་པ་གི་ཇི་ལྟར་འདོད་འདོད་ཀྱི་སྤྲུལ་པ་བྱས་པ་རེད། ཨ་ནི་ཟིལ་གནོན་གྱི་ཇི་ལྟར་འདོད་འདོད་སྤྲུལ་པ་མ་ཟད་པར་སྤྲུལ་པ་ལ་དབང་བསྒྱུར་བ་བྱས་པ་རེད། མ་རེད། དེ་ཡིན་དུས་ མཚན་ཉིད་ཁོ་རང་ལ་འགྲོ། དང་པོ་ཟད་པ་དང་པོ་ཟིལ་གནོན་གསུམ་པ་ཅན་ཏག་ཏག་བྱེད་ཀྱི་ཡོད། ཁྱབ་པ་སྤྲུལ་པ་ལ་མ་གཏོགས་སྤྲུལ་ཉིད་སྐབས་ཟེར་འགྲོ། ཟད་པ་ཡི་སྐབས། ཟིལ་གནོན་ཡི་སྐབས་སུ་འདི་ནི་ག་རེ་ཟེར་ན་ཟད་པའི་རྟགས་ལ་སྦྱོར་དེ་ལ་དབང་འགྲོ་བ་ཞིག་ཡོད་རེད་གསུངས་འདུག་ཨ་ནི་སྣང་བ་དང་མི་སྣང་བ་དང་ཆེ་བ་དང་ཆུང་བ་ལ་སོགས་པ་ཐམས་ཅད་ཨ་ནི་དབང་འགྲོ་བ་ཞིག་ཡོད་རེད། ཟད་པ་ཡི་སྐབས་སུ་ཁྱབ་པ་སྤྲུལ་ཉིད་པ་ཙམ་རེད་མ་གཏོགས་ཟད་པ་དབང་འགྲོ་བ་ཞིག་མ་རེད། སྤྲུལ་པ་སྤྲུལ་ཉིད་པ་ཞིག་བྱ་བ་ཞིག་བྱས་པ་ཡིན་པ་དང་། འོ་དེ་སྤྲུལ་ཉིད་པའི་བྱ་བ་བྱེད་པ་དེ་སྤྲུལ་པ་མ་ཡིན། ནུས་པ་དང་བྱ་བ་དང་དེ་འདྲ་མང་པོ་འདྲ་པོ་མ་རེད་སྙམ་གྱི་འདུག་མང་པོ་རེད་འདུག་དེ་ལ་མཚན་ཉིད་འདུག་བ་དེ། དེ་ལྟ་མ་རེད། ཟད་པ་གིས་ཁྱབ་པར་བྱེད་པས་ཟད་པའི་ལས་ཀ་དེ་ཁྱབ་པ་ཡོད་པ་རྒྱ་ཆེན་པོ་བཟོས་ཡོད་པ། ཁྱབ་པ་སྤྲུལ་ཉིད་པ་དེ་མཚན་ཉིད་ཁོ་རང་འགྲོ། མ་ཟད་པ་སྔར་ཟིལ་གནོན་སྤྲུལ་ཚར་བ་དེ་རྒྱ་ཆེན་པོ་བཟོས་རེད། ལྟ་མ་འགྲོ། མ་ཡིན་ན་དེ་ཅན་ནུས་པ་ཟད་ཀྱི་མ་འགྲོ། ཟད་པ་གིས་རྒྱ་ཆེན་པོ་སྤྲུལ་ཚར་བའི་རྗེས་ལ་ཟིལ་གནོན་དགོས་ཡ་ཁྱོན་ནས་མེད་རེད་ཟེར། འོ་ནི། ཡེ། དེ་སྔ་ཕྱི་རྒྱལ་ཚོ་ག་འདྲ་ཐུབ་རེད། ཡེ་ཡེ། ད་ལྟ་ག་རེ་ཟད་པར་ཟིལ་གནོན་ཨ་ནི་ག་རེ་རེད་ཟེར་ན་རྣམ་ཐར་ཤེས་ཡོང་དུས་སྐབས་སུ་ར། ཨ་ནི། ཟིལ་གནོན་ལ་ད་ལྟ་ག་རེ་རེད་ཟེར་ན་ཁ་དོག་ཟིལ་གནོན་དང་དབྱིབས་ཟིལ་གནོན་གཉིས་བཤད་ནས། ཨ་ནི། དབྱིབས་ཟིལ་གནོན་དེ་ལ་ན་ཟེར་བ་པོ་རང་ཉིད་གཟུགས་མེད་ཀྱི་འདུ་ཤེས་ཤར། ཨ་ནི། གཟུགས་ཨ་ནི་ག་རེ་གཟུགས་ཅན་གྱི་འདུ་ཤེས་ཤར་ནས་དགོས་ཡ་འདུག་ཁ་དོག་ལ་ན་ཟེར་བ་རང་ཉིད་གཟུགས་མེད་ཀྱི་འདུ་ཤེས་མ་གཏོགས་གཟུགས་ཀྱི་འདུ་ཤེས་ཤར་ནས་དགོས་ཡ་མི་འདུག་ཨོ་དེ་ག་རེ་བྱས་ནས་རེད། གང་གི་ཟེར་གི། ག་ས། ད་ལྟ་ག་རེ་རེད་ཟེར་ན་ཟིལ་གནོན་ཡོད་ར། ད་ལྟ་ག་རེ་རེད་ཟེར་ན་ཟིལ་གནོན་གྱི་སྐབས་སུ་ཁ་དོག་ཟིལ་གནོན་དང་དབྱིབས་ཟིལ་གནོན་གཉིས་ཤར་ར། ཤར་ནས་དབྱིབས་ཟིལ་གནོན་དེ་ལ་ན་ཟེར་བ་རང་ཉིད་གཟུགས་མེད་ཀྱི་འདུ་ཤེས་དང་གཟུགས་ཅན་གྱི་འདུ་ཤེས་གཉིས་ཀ་ཤར་ནས་དགོས་ཡ་འདུག་རེད་རེད། ཨ་ནི་ཁ་དོག་ཟིལ་གནོན་དེ་ལ་ན་ཟེར་བ་རང་ཉིད་གཟུགས་མེད་ཀྱི་འདུ་ཤེས་མ་གཏོགས་གཟུགས་ཀྱི་འདུ་ཤེས་ཤར་ནས་དགོས་ཡ་མི་འདུག་ཨོ་དེ་རྒྱུ་མཚན་ག་རེ་ཟེར་ཡ། འདི་རྣམ་ཐར་སྐབས་སུ་ར། རྣམ་ཐར་སྐབས་སུ་དེ་ལྟར་སྒོམ་དགོས་ཡ་རེད། སྦྱོང་དགོས་ཡ་ཆེད་དུ་ར་ཡ། ལ། རྣམ་ཐར་སྐབས་སུ། ད་འགྲིག་འདུག་རྒན་ར། མ་དེ་འགྲིག་གི་མི་འདུག་ཟེར་ཏེ། དེ་དྲི་བ་དེ་དྲི་བ་ཡག་པོ་ཅིག་རེད་ཤག་ཟེར། དགེ་སངས་རྒྱས། ཁོང་ཚོ་གིས་འདི་ཟེར་གོ་བ་རེད་ད། ཁ་དོག་ཟིལ་གནོན་བཞི་འདུག་བ། ཁ་དོག་ཟིལ་གནོན་བཞི་པོ་དེ་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་མེད་ཀྱི་འདུ་ཤེས་བཞག་པ་མ་གཏོགས་གཟུགས་ཅན་གྱི་འདུ་ཤེས་བཞག་པ་དེ་མདོ་མངོན་པ་ཀུན་བཏུས། མཛོད་རང་འགྲེལ་ད་མཁྱེན་བརྩེ་དེ་ནས་ང་ཚོ་པཎ་ཆེན་གྱི་མཐའ་དཔྱོད། རྣམ་བཤད་སྙིང་རྗེ་གསེར་ཕྲེང་ཚང་མ་ནང་ལ་གཟུགས་མེད་རྐྱང་རྐྱང་རེད། ལགས་སོ་ལགས་སོ། མཚན་ཉིད་ཁོ་རང་ནང་ལ་པཎ་ཆེན་གྱི་མཐའ་དཔྱོད་ནང་བྱ་དེ་ག་ལ་ཁ་དོག་ཟིལ་གནོན་ལ་གཟུགས་མེད་བཞག་འདུག་བ། ལགས་སོ། ད་ཁོང་ཚོ་དྲི་བ་ག་རེ་བཀོད་དགོས་རེད་ཟེར་ན། ཁ་དོག་ཟིལ་གནོན་དེ་ལ་ཟེར་བ། ཁ་དོག་ཟིལ་གནོན་དེ་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པ་ཅིག་ཡོད་པར་ཐལ་ཟེར། དེ་ཡོད་མ་རེད། ཡོད་པར་ཐལ། རྫུ་འཕྲུལ་བསྟན་འོང་དུས་སྐབས་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་མ་རེད། རྫུ་འཕྲུལ་བསྟན་འོང་དུས་སྐབས་ལ་རྫུ་འཕྲུལ་བསྟན་པ་པོའི་གང་ཟག་ཁོ་རང་སྣང་བ་བྱས་ནས་ཁ་དོག་འདྲ་མིན་སྣ་ཚོགས་སྤྲུལ་པ་ཡོད་ཡིན་ཞིང་། འོ་དེ་མི་འདུག་ཟེར། དེ་རེད་ད། ཁ་དོག་སྤྲུལ་འོང་དུས་སྐབས་ལ། ཁ་དོག་སྤྲུལ་འོང་དུས་སྐབས་ལ་གང་ཟག་ཁོ་རང་སྣང་བ་བྱས་ནས་སྤྲུལ་ཡ་མེད་པར་ཐལ། ད་དེ་མེད་ཟེར། དེ་མེད་ན་དབྱིབས་སྤྲུལ་འོང་དུས་སྐབས་ལ་གང་ཟག་ཁོ་རང་སྣང་བ་བྱས་ནས་སྤྲུལ་ཡ་མེད་པར་ཐལ། ད་དེ་ཡོད། དབྱིབས་སྤྲུལ་ཡ་ཡོད། ཁ་དོག་སྤྲུལ་ཡ་མེད་པའི་རྒྱུ་མཚན་ག་རེ་རེད། དྲི་བ་འདི་རེད། འོ་འདི་རེད། ད་འདི་དྲི་བ་འདི་དྲི་བ་གནད་འགག་ཡོད་ནི་འདི་རེད། ཁ་དོག་ཟེར་ཡ་དེ་ཡིད་ཀྱི་ཤེས་པ་ལ་སྣང་མི་སྣང་གི་ཚུལ་གྱིས་མ་གཏོགས་བྱ་བཞིན་པ། དབྱིབས་ཟེར་ཡ་དེ་ལ་སྣང་ཚུལ་ཆ་ནས་བརྩི་གི་ཡོད་མ་རེད། མིན། སྣང་མི་སྣང་སྐད་ཆ་མི་འདུག་ཕྱི་རོལ་ཁ་དོག་སྤྲུལ་རྒྱུ་ཨེ་ཡོད། ཡོད། དཔེར་ན་ཁང་པ་འདྲ་བ་ཞིག་ནི་ཁང་པའི་ཁ་དོག་སྤྲུལ་རྒྱུ་ཨེ་ཡོད། ཡོད། ཁང་པའི་ཁ་དོག་སྤྲུལ་རྒྱུ་ཡོད་རེད་བ། ཡོད། ཁང་པའི་ཁ་དོག་སྤྲུལ་འོང་དུས་ཟེར། ཁང་པའི་ཁ་དོག་སྤྲུལ་འོང་དུས་སྐབས་ལ་སྤྲུལ་པ་བསྟན་པ་དེ་སྤྲུལ་མཁན་ཁོ་རང་མཐོང་མཁན་བྱས་ནས་ཨ་ནི་ཡང་ཁང་པའི་ཁ་དོག་སྤྲུལ་རྒྱུ་མེད་དེ། འདི་རེད་ད། ཡིན་གཅིག་མིན་གཅིག་རྫུ་འཕྲུལ་བསྟན་འོང་དུས་སྐབས་ལ་ས་ཆ་འདིའི་མགོ་ལ་སྔོ་སེར་དཀར་དམར་ཅིག་སྤྲུལ་འོང་དུས་སྐབས་ལ་སྤྲུལ་པ་བསྟན་པ་བའི་གང་ཟག་ཁོ་རང་སྣང་བ་ཅིག་སྔོ་སེར་དཀར་དམར་ཅིག་སྤྲུལ་ཡོད་མ་རེད། ཡ་སྤྲུལ་ཡ་མེད་པར་ཐལ་ཟེར། འོ་འདི་རེད་དེ། དྲི་བ་དེ་འདི་རེད། དྲི་བ་དཔེ་ཡག་པོ་འདུག་ཟེར་ཏེ། རྒྱུ་མཚན་ག་རེ་ཟེར་ན་རེད་བ། རྒྱུ་མཚན་ག་རེ་ཟེར་ན་སྣང་མཐའ། ཡ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི། ཡ་ག་ས། སྣང་མཐའ་གི་གནས་སྐབས་དེ་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི་སྟོང་པ་མེད་ས། ཡོད་ཡོད་ཡོད། དེ་ཡོད། དེ་རེད། སྣང་མཐའ་གི་གནས་སྐབས་དེ་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི། ཡ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི་ཁ་དོག་སྒོམ་པ་མེད་ས། ཁ་དོག་ལ་ཡི་ད་ཁ་དོག་ཁ་དོག་མེད་ཟེར་རོ། ཁ་དོག་ཡོད་པ་ཅིག་དང་ཅིག་སྒོམ་པ་ཡིན་ཏེ་ལེགས་བཤད་གསེར་ཕྲེང་ལས། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི་ཟེར། ཁ་དོག་སྔོ་བ་དང་སེར་བ་དང་དེ་ལས་སྔོ་བ་དང་དེ་ལས་སེར་བ། ཟེར་ནས་ཁ་དོག་གི་ཚང་མ་ལ་སྦྱར་ཡོད་པ། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རེད་ད། གཟུགས་ཅན་གྱི་འདུ་ཤེས་ཡོད་རེད་ཅེས་གསེར་ཕྲེང་ནང་། དང་པོ་གཟུགས་ཅན་གྱི་འདུ་ཤེས་བཞག་པའི་རྐྱེན་ནི་ཁ་དོག་སྔོན་པོ། ཨ་ནི་ག་རེ་སྔོན་པོ་ལྟ་བུ་སྣང་བ། གཟུགས་ཅན་གྱི་འདུ་ཤེས་ལ་ཡོད་རེད་ད། སྣང་མཐའ་སུ་ཞིག་ཡོད་པ་ཡིན་ན་ནི་གཞན་ཡོད་ཅིག་ཡོད། སྣང་མཐའ་དེ་ཡོད། སྣང་མཐའ་གི་གནས་སྐབས་སུ་འདུག་སེམས་ཅན་ལ་སྣང་མཐའ་གི་གནས་སྐབས་སུ་ཡོད། རྣམ་ཐར་གཉིས་ཀ་སུ་ཡོད་པའི་སྐབས་ལ་དངོས་གཞི་སེམས་གནས་ཡིན་པའི་སྐབས་སུ་ཁམས་དང་སེམས་གནས་ཡིན་པའི་སྐབས་དེ་ལ་ཡོད་ད། དེ་སེམས་གནས་ག་ཚོད་ཅི་ཕྱིར། ཡོད་ད་རྣམ་ཐར་གཉིས་ཀ་སུ་ཡོད་ཕྱིར། བྱ་བ་མི་ཤེས། ཁྱོད་ད་རྣམ་ཐར་གཉིས་ཀ་སུ་འཛུལ་ཞུགས་མི་ཤེས་ནས་དགོངས་དགོས་ཡ་དེ། ཁམས་དང་ཡོད་པ་ཡིན་ན་ལྟ་བ་ཡོད། ད་འདི་ཅི་རེད། དེ་སྐད་ཆ་དེ་མི་འདུག་ར་བ། དེ་སྐད་ཆ་དེ་མི་འདུག་ད་རྣལ་འབྱོར་པ་རང་ཉིད་སྤྱོད་པ་གི་གང་ཟག་ཁོ་རང་གཟུགས་ཅན་གྱི་འདུ་ཤེས་སྔོན་ལ་ཕྱེ་ནས་ཁམས་དང་དྲི་བཅས་མེད་ལ་དེའི་དྲི་བཅས་ཡོད་པའི་རྒྱུ་མཚན་ཞོག་དེ་མི་འདུག་བ་ད། དེ་ཙང་གི་ཁ་དོག་ཟེར་ཡ་དེ་ཁོ་རང་སྔོན་ཚུལ་ཆ་ནས་མ་གཏོགས་ཤེས་ཀྱི་མེད། དབྱིབས་ཟེར་ཡ་དེ་ཁྱད་ཆོས་འདུག་དེ་ནི་རི་མོ་དེ་མཐུན་གྱི་ཙམ། ལྟོས་པ་མ་འདྲ་བ་ལ་དབྱིབས་སུ་བཏགས་པ་མ་གཏོགས་ཁ་དོག་མ་ཡིན་པའི་དབྱིབས་ཟུར་པ་ཅིག་ཡོད་མ་རེད་ཟེར་སོང་རེད་བ། ཁ་དོག་གི་ལྟོས་པ་མ་འདྲ་བ་ལ་དབྱིབས་སུ་བཏགས་པ་རེད་ཟེར། རེད་བ། ད་བྱེ་བྲག་སྨྲ་བ་གི་ཁ་དོག་དང་དབྱིབས་གཉིས་མི་གཅིག་འདྲ་བ་ཆགས་འདུག་བ། དེ་མ་གཏོགས་ཁ་དོག་སྔོན་པོ་བཏགས་པ་དེ་སེར་པོ་ལ་འཇིག་རྟེན་ལ་ཡོད། བཏགས་པ་མ་གཏོགས་དབྱིབས་གཞན་དག་ཅིག་ཡོད་མ་རེད་བ། ཡ་དགེ་བཤེས་རྣམ་པ་ཚོ་ཁ་དོག་སྔོན་པོ་ཨང་རེད། ཁ་དོག་སྔོན་པོ་བཏགས་པ་དེ་སེར་པོ་ལ་འཇིག་རྟེན་མེད་ཨ་ཁ། ང་འདྲ་པོ་ཅིག་ཁྱོད་ཚོ་ཚང་མས་ཐུགས་ངེས་བྱས་ནས། དེ་ལྟར་ཡོད། ང་འདྲ་པོ་ཅིག་ཁྱོད་ཚོ་ཚང་མས་ཐུགས་ངེས་བྱས་ནས་ཟི་ལིང་འགྲོ་ངེས་ཟི་ལིང་འགྲོ་བསྡད་མཁན་གྱི་རྣལ་འབྱོར་པ་དེས་ཟེར། ང་ཐུགས་ངེས་བྱས་ནས་ཕར་ཕྱོགས་དེ་ལ་ཁ་དོག་སྔོན་པོ་དེ་སེར་པོར་འཇིག་རྟེན་མེད་ཨ་ཁ། ཅེས་ཟེར། ཁ་དོག་སྔོན་པོ་སེར་པོར་བརྗེ་འོང་དུས་སྐབས་ལ་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་ག་ས་སྣང་བ་བྱས་ནས་ཕི་ཀའི་རྫུ་འཕྲུལ་བསྟན་པ་ཡིན་ཕྱིར། སྣང་བ་བྱས་ནས། ད་གནས་ཚུལ་ཚད་གྲོལ་རེད་ད། ད་རྒྱུ་མཚན་ངེས་འདི་ཨ་ལ་མ་ལ་རེད་ད། མར་གྱི་དེ། ཟི་ལིང་གི་ར་ངས་ག་སྲིད་ད་ཨེ། ཟི་ལིང་ཐོབ་པའི་གང་ཟག་བྱེད་ར་བ། རྒན་སངས་རྒྱས། ཟི་ལིང་ཐོབ་པའི་གང་ཟག་དེ་གི་རྫུ་འཕྲུལ་བསྟན་པ་དེ་གང་ཟག་ཁོ་རང་། རྒན་རྒན། ད་མ་ཡིན་པ་ད་ར། ཡ་ད་ལྟ་ཡ་ཟད་པར་གྱི་ཏིང་ངེ་འཛིན་གྱི་ཚིག་བཤད་ཡིན་པས། བཏང་མི་འདུག་ཤོག་ཤེས་ཡ། རང་གི་སེམས་རྟེན་བྱས་པའི་བསམ་གཏན་དངོས་གཞི་དང་གཟུགས་མེད་ལྔ་བརྒྱ་གང་རུང་ལ་བརྟེན་ནས་ཟེར། སྔོ་སེར་སོགས་ཡུལ་བཅུ་པོ་གང་རུང་ལ་དམིགས་ནས་ཏིང་ངེ་འཛིན་ཡོད། ཁྱེད་ཀྱིས་ཁྱེད་ཀྱིས། རང་གི་སེམས་རྟེན་བསམ་གཏན་དངོས་གཞི་དང་གཟུགས་མེད་ལྔ་བརྒྱ་གང་རུང་ལ་བརྟེན་ནས་སྔོ་སེར། དེ་ཅི་ད་ར། ཨ་ནི་ག་རེ་རེད་ཟེར་ན་ཤེས་སྒྲིབ་ཐམས་ཅད་བཀྲུ་བའི་རྟེན། ད་ལྟ་འདི་གི་སྐད་ཆ་གཅིག་ཡོད་རེད་བ། ད་ལྟ་འདི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ད་ལྟ་བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་གི་ད་འདི་ཤེས་ཀྱི་ཡོད་རེད་བ། བྱེད་སྟངས་དེ་ག་རེ་རེད། སྤྱིར་བཏང་བྱས་པ་ཡིན་ན་འདི་ཚོ་འདི་རེད་ཟེར། དང་པོ་ག་རེ་རེད་ཟེར་དུས་ད་ལྟ་གཟུགས་མེད་ཀྱི་དངོས་གཞི་སྔོན་དུ་བྱས། དེ་ནས་རྣལ་འབྱོར་པ་རང་ཉིད་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་ཡུལ་ཤེས་བཤིག་ནས་སྤྲུལ་པའི་སྦྱོར་བ། དེ་མ་གཏོགས་དངོས་གཞི་དངོས་གནས་དེ་བསམ་གཏན་གྱི་དངོས་གཞི་མ་གཏོགས། རེད་བ། དངོས་གཞི་གི་ད་ལྟ་འདི་སྤྲུལ་པ་དེ་གི་འདི་ལ་འདི་མ་གཏོགས་མེད་པ། སེམས་རྟེན། བསམ་གཏན་གྱི་དངོས་གཞི། སེམས་རྟེན། ཨོ་སེམས་རྟེན། ད་ལྟ་གཟུགས་མེད་དངོས་གཞི་བཤད་རེད་བསམ། གཟུགས་མེད་དང་པོ་གཉིས་ཀྱི་དངོས་གཞི་བཤད་རེད་བ། དེ་ག་འདྲ་རེད། རྒན་ལགས་ཡག་པོ་སོང་། ཏིང་ངེ་འཛིན་དང་ངག་རྫས་ཀྱི་ངག་རྫས་གང་རུང་གི་སྟོབས་ཀྱིས་རྣམ་པ་ཤིན་ཏུ་གྱུར་པ་དེ། རྣམ་པ་ཤིན་ཏུ་གྱུར་པ་དེ་ཅི་ཡང་བྱ་དགོས་ལྟ་གི། ཨ་རྒན། ཨོ་ཨ་ར་ཏིང་ངེ་འཛིན་དེ་ཏིང་ངེ་འཛིན་དང་ངག་རྫས་གང་རུང་གི་སྟོབས་ཀྱིས་རྣམ་པ་ཤིན་ཏུ་གྱུར་པ་དེ་ཆོས་ཤིན་ཏུ་གྱུར་པའི་རིགས་ཅན། ཡིན་ད། རྣམ་པ་ཤིན་ཏུ་གྱུར་པ་དེ་ཤིན་ཏུ་གྱུར་པའི་རིགས་ཅན། མ་ཡིན་པར་ཐལ། མ་ཡིན་པར་ཐལ། ཁ་ཐུག་རིགས་ཅན། ད་དེ་ག་རང་ཡིན་པ་འདོད། ཡག་པོ་ཡག་ཡག་པོ་མ་སོང་ད་འདི་ལྟ་ཡིན། ཏིང་ངེ་འཛིན་དང་ངག་རྫས་གང་རུང་གི་སྟོབས་ཀྱིས་རང་གི་ལུས་འདྲ་ཀུན་ལ། ཡ། ཁྱེད་ཀྱིས། མ་ཡིན་པར་འདོད་ཟེར། ཅིའི་ཕྱིར། མ་ཡིན་པར་ཐལ། ཏིང་ངེ་འཛིན་དང་ངག་རྫས་གང་རུང་གི་སྟོབས། སྤྲུལ་པ་ཟེར་ཡ་དེ་ཕྱིའི་སྐྱེ་མཆེད་བཞི་ཁོ་ན་མ་ཡིན་པར་ཐལ། མ་ཡིན་མ་ཡིན། སྤྲུལ་པ་སྤྲུལ་ས་དེ་ཟེར་དགོས་ད། འོ་ད་ད་ལྟ་གང་ཅི་ག་རེ་བཟོས་རེད། ཕྱིའི་སྐྱེ་མཆེད་བཞི་སྣང་ཉིད། ཞེས་གསུངས་པའི་ཕྱིར། འདོད་པ་རྟོགས་པའི་སྤྲུལ་པ་ནི་ཕྱིའི་སྐྱེ་མཆེད་བཞི་སྣང་ཉིད། གཟུགས་རྟོགས་ཉིད་སྤྲུལ། གཟུགས་ལ་སྤྲུལ་པ་དེ་ལ་ག་རེ་དྲི་རོ་གཉིས་དེ་ཕུད་དགོས་རེད་བ། རེད། ད་དེ་མེད་ཙང་དེ་གཟུགས་དང་རེག་བྱ་གཉིས་མ་གཏོགས་མེད་འགྲོ་རེད་བ། འོ་བྱས་ཙང་དེ་རེད། གཟུགས་རྟོགས་ཉིད་སྤྲུལ། ཞེས་གསུངས་པའི་ཕྱིར། འདོད་པ་རྟོགས་པའི་སྤྲུལ་པ་ཡིན་ན་ཕྱི་ཡི་སྐྱེ་མཆེད་བཞི་པོ་གང་རུང་ཡིན་པས་མ་ཁྱབ་ཐལ་ཟེར། ད་ལྟ་དགེ་བཤེས་རྣམ་པ་ཚོ་གིས་རྣམ་ཤེས་སྤྲུལ་ཡ་ཡོད་ཟེར་ལབ་རེད་བ། སྣང་ཤས་སྤྲོད་ཡོད་མ་རེད། སྣང་ཤས་སྤྲོད་ཡོད་མ་རེད། དེ་ཡོད་ན་བྱས་ཙང་སྣང་ཤས་ཡོད་ན་ཨ། ཡོད་མ་རེད། ཡོད་མ་རེད་བ། ད་སྣང་ཤས་སྤྲོད་ཡ་མེད་ཨ་ད། སྣང་ཤས་དེ་ཆོས་རང་གི་རིགས་ལ་ཀུན་ལ་དེ་དང་རང་གི། ད་ནི་ད་སུ་ཞིག་ཡོད་རེད། ང་ལ་ཅིག་ཞུས་ཡོད་ད། ང་ཅིག་ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་སོང་ན། ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་སོང་ན། ཡ་ནམ་མཁའ་ལ་ཟད་པ་དང་ཆགས། འོ། མ་ཤོད། ཞོག་ཞོག་ཅིག་བཞག་ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་པའི་ཕྱི་རོལ་པ་ཞིག་ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་པའི་ཕྱི་རོལ་པ་དེ་ཆོས་ཅན། ནམ་མཁའ་ལ་སྲིད་པའི་ཟད་པ་མ་ཐོབ། མ་ཐོབ་སྟེ། དེ་ལྟར་ཡོན་ཏན་དུ་སྐྱེ་ཡོད་པ་མ་ཐོབ། མཚན་ཉིད་ལ་སྐྱོན་ཡོད་པ་ཞིག་མི་འདུག་བ། མ་འདུག་མཐའ་ལ་ཆགས་པ་རྟོགས་པ་ཡིན་ཟེར། རྟོགས་རྟོགས་ཞོག་ཟེར། ནམ་མཁའ་ལ་སྲིད་པའི་ཟད་པ་དེ་ནི་མཐའ་ལ་ཆགས་པ་རྟོགས་རྟོགས་དེ་དང་ཟེར། ནམ་མཁའ་ལ་སྲིད་པའི་ཟད་པ་དེ་ནི་མཐའ་ལ་ཆགས་པ་རྟོགས་རྟོགས་དེ་དང་། ནམ་མཁའ་མཐའ་ཡས་ལྷ་དེ་གིས་ནམ་མཁའ་མཐའ་ཡས་སྙིང་རྗེ་ལ་བརྟེན་ནས་མཐའ་ལ་ཆགས་པ་རྟོགས་རྟོགས་ནི་གཅིག་པ་ཡིན་ཟེར། ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་པའི་ནམ་མཁའ་མཐའ་ཡས་སྙིང་རྗེ་ཐོབ་པའི་ནམ་མཁའ་མཐའ་ཡས་ལྷ་དེ་གིས་བ། ནམ་མཁའ་མཐའ་ཡས་སྙིང་རྗེ་གི་སྟོབས་ཀྱིས་ནམ་མཁའ་དེ་མཐའ་ལ་ཆགས་རྟོགས་དེ་དང་ཟེར། ཟད་པ་གཅིག་ཏུ་ནང་གསེས་གཅིག་གི་ནམ་མཁའ་ལ་སྲིད་པའི་ཟད་པ་དེ་ནི་མཐའ་ལ་ཆགས་རྟོགས་ནི་གཅིག་པ་གཅིག་རྐྱང་ཡིན་ཟེར། སྐྱོ་བ་བརྒྱ་ཡིན་ན་སེམས་མི་འདྲ་བ་བརྒྱ་ཡོད་བ། སེམས་གཅིག་ཡིན་ན་ཁོ་ཚོ་སེམས་གཅིག་ཡོད། སེམས་གཅིག་མ་རེད། སེམས་མི་འདྲ་བ་རེད་བ། ཀ་ཡ་ཀ་རེད་བ། ཀ་ཡ་བི་རེད་བ། ཀ་ཡ་རེད་བ། དེ་ཚོ་རྣམ་ཤེས་སྐད་ཅིག་མ་ཡིན་པས། ས་དང་པོའི་རྣམ་ཤེས་ཀྱི་རྒྱ་ཆེ་བ་ཡིན་པས། རྒྱ་ཆེ་བའི་རྣམ་པ་ཡིན་འདུ་བ་ཡིན་པས། ས་དང་པོ་བ་དེ་ཡིས། སྐྱོ་བ་བརྒྱ་བྱུང་བ་དེའི་ཚེ་ན། སྐྱོ་བ་བརྒྱ་པོའི་དེའི་རྣམ་ཤེས་མི་འདྲ་བ་བརྒྱ་པོ་དེ་སྐྱོ་བ་པོའི་རྣམ་ཤེས་གཅིག་ཡིན་པ་དང་། རྣམ་ཤེས་གཅིག་ཡིན་པ་དེ། མེད་ན་ས་དང་པོ་དེ། ལག་པ་ཡོད་རེད་བ། ལག་པ་200་ཀུན་ཡོད་རེད་བ། ལག་པ་200་ལ་གཅིག་གཅིག་ཡ་རེད། གཅིག་གཅིག་དེ་ཚོ། རེད། གཅིག་ཡོད་བ་དེ་ཚོ། གཉིས་ཡོད་རེད་བ། ལག་པ་སྤྲོད་དེ། ལག་པ་སྤྲོད་དེ། ཕྱག་ཏུ་སྤྲོད་དེ། ལག་པ་སྤྲོད་ཡིན་ན། ཝེ། ལག་པ་སྤྲོད་ཡིན་ན་ཁྱེད་སྤྲོད་ཡོང་ན་ཁྱེད། གསུམ་ལ་སྐྱོ་བ་མི་འདྲ་བ་བརྒྱ་སྤྲོད་ཡིན་རེད་ཅེ། ཁྱབ་པ་མ་ཆོད་དེ། དེ་ཚོ་གི་དབང་པོ་གང་ག་གཉིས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 ་ཀྱི་200་ཆགས་རེད་བ། ལགས་སོ་ལགས་སོ། ས་དང་པོའི་དབང་པོ་དང་མི་འདྲ་བ་200་ཆགས་རེད་བ། ལགས་སོ་ལགས་སོ། དེ་གཉིས་སུ། བཅུ་བ་ཡིན་པས། ཨ་ནི་མི་སྐྱོ་བ་བརྒྱ་ག་རེ་ཡིན། དེ་པ། དེ་མ་ཡིན་པ་དང་། དེ་ལ། ལྟ་བའི་བག་ཆགས། རེད་རེད། ཚ། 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 རང་གི་ལྟ་བུ་ནི་ཆོས། ཏིང་ངེ་འཛིན་དང་སྣང་ཚུལ་སྣང་ཚུལ་དང་ཏིང་ངེ་འཛིན་ལྟ་བུ། རྒྱལ་བ་བཟང་པོ། རྒྱལ་བ་བཟང་པོ། འདི་ཡི་སྟེང་ནས་མི་ཁྱོད་ཞུ་བ་ཞིག་ཡོད་པ་ད། ཁྱོད་ཁྱོད་ལེན་རྒྱག་པ་ད། ང་ཚོ་མཉམ་དུ་བྱེད། ཁྱོད་ཀྱི་ཀུན་དེ་ཡིན་པ་ད། ཏིང་ངེ་འཛིན་སྟོབས་དང་ཏིང་ངེ་འཛིན་དང་སྣང་ཚུལ་དག་གི་རྣམ་པ་ཅན་དུ་གྱུར་པའི་ལུས་ཅན་དུ་བསྟན་པ་དང་ཅི་ཕྱིར། ཏིང་ངེ་འཛིན་གྱི་སྟོབས་ཀྱིས་བསྐུལ་བ་ཡིན་པའི་ཕྱིར། ཏིང་ངེ་འཛིན་སྟོབས་ཀྱིས་དབང་པོ་བསྐུལ་བ་ལ་རྟགས་མ་གྲུབ། བསྐུལ་བ་རྒྱག་བསྐུལ་བ་མ་ཡིན་པ་ད། ཅི་ཕྱིར། ག་རེ་སྟོབས་ཀྱིས་བསྐུལ་རེད། ཏིང་ངེ་འཛིན་སྟོབས་ཀྱིས། མི་ཤེས་པས། ཡོད་རེད། ཡོད་མི་ཤེས། སངས་རྒྱས་ཀྱི་རིགས་སུ་ཞུགས་ཟིན་པ་དེ། མ་རེད། ད་ལྟ་ཁྱེད་ཀྱང་མ་ད་གི་འདུག་ན་ཡིན་ད། མི་ཤེས་པས་ལས་རྒྱལ་བ། ད་དབང་པོ་ལ་ཟེར་བ་རེད། ད་མི་ཁ་རྒྱ་མི་ཤེས་པས་ཡོད་མི་ཤེས་དང་རྒན། ད་དཔེར་ན་རེད་བ། དཔེར་ན་མཆོག་གི་རྩ་བ་ལྟ་བུ་གཅིག་གིས་མཆོག་གི་རྩ་བ་ལྟ་བུ་གཅིག་གིས་རྩ་བ་ཞི་བ་ཐ་དད་དུ་བརྗོད་ཡོད། རྩ་བ་ཞི་བ་ཐ་དད་དུ་མི་ཨ་ཕ། དེ་རྣམ་སྨིན་ཡིན་ཞིང་། སྐྱོ་བ་ལ་དེ་ཁོ་ལ་རྣམ་སྨིན་ཡིན་ཁྱབ་མ་ར་དེ་ཡོད་དང་རྣམ་སྨིན་ཁྱབ་ཡོད་མ་རེད། ཡ། རྣམ་པ་མེད་ལས་བྱུང་བ་དང་རྗེས་ལས་བྱུང་བ་ནང་གི་ལྔ། རྣམ་སྨིན་དང་རྗེས་འཇུག་གཉིས་ཀ་ཐུན་མོང་མ་རེད་པས། དེ་དང་རྣམ་རིག་མེད་པའི་དབང་པོ་དེ་ལ། དེའི་ཕྱིར། རྣམ་སྨིན་ཡིན་ཕྱིར། མཆོག་གི་སྤྲུལ་སྐུ་ལུས་ཅན་རྣམ་སྨིན་མ་ཡིན་པར་ཐལ། མཚན་བཟང་པོ་མཚན་ཙམ་ཡོད་དཔེ་བྱད་བཟང་པོ་གཅིག་རྣམ་སྨིན་མ་ཡིན་པར་ཐལ། ད་བྱེད་པ་ཐུན་མོང་དང་། རྣམ་སྨིན་མ་ཡིན་ན་རྣམ་སྨིན་ཡིན་པ་དང་རྣམ་སྨིན་གྱི་ཁྱད་གཞི་ཚང་མ་ཚང་བའི་ཕྱིར། ཡང་མ་ཚང་། ཁོ་ནའི་ཡིན་ཟེར་ནི། ར། ལུས་ཀྱི་སེམས་མེད་གཟུགས་རྣམ་སྨིན་མ་ཡིན་པར་ཐལ། རྣམ་སྨིན་ཡིན་པར་ཐལ། མདོ་སྔགས་རང་རྒྱུད་པ་པཎ་ཆེན་སེམས་མེད་ལྟར་དུ་བསྒོམ་པ་ཡིན་ཞེས་པཎ་ཆེན་གྱི་རྟགས་ཆོས་ལྟ་བུའི་ལུས་ཀྱི་སེམས་མེད་གཟུགས་རྣམ་སྨིན་ཡིན་ཞེས་ཁ་འདོན་རེད། དེ་ཟག་མེད་ཀྱི་རྣམ་སྨིན་ཡིན་ཟེར། རྣམ་སྨིན་མ་ཡིན། ཟག་མེད། རྣམ་ཤེས་ལྟ་བུ་དེ་ཆོས་ཁྱབ་པ་ཐུབ་པ་མ་ཡིན་ཐུབ་པ་མེད་ཡིན་པར་ཐལ། མིག་གི་འཇིག་རྟེན་ལ། རྣམ་སྨིན་མ་ཡིན་པར་ཐལ། བདག་ཅག་སྟོན་པའི་མིག་དབང་དེ་ཆོས་ཅན། རྣམ་སྨིན་མ་ཡིན་པར་ཐལ། སྤྲུལ་པ་མེད་པའི་ཟག་མེད་ཡིན་པའི་ཕྱིར། ཁྱེད་རང་གིས་རྣམ་སྨིན་ཡིན་པའི་ཕྱིར་ལབ་པ་དང་ད་ནི། རེད། ད་ལྟ་དྲན་མི་འདུག་གི། ཡིན་པའི་ཞེས་པའི་རྣམ་དབྱེ་དེ་ང་ཚོ་གི་ཟག་མེད་ཀྱི་ངོ་བོ་ཞེས་པའི་རྣམ་དབྱེ་ཡིན་པར་བརྗོད། དེ་ལ་ཟག་བཅས་རྣམ་དབྱེ་ཡིན་པའི་ཟག་མེད་ཀྱི་རྣམ་དབྱེ་ཆེ་འབྲིང་གསུམ་ལྡན་ཞེས་པ་དེ་ཟག་བཅས་ཀྱི་རྣམ་དབྱེ་རེད། དེ་རྩ་བའི་སྐབས་སུ་རྣམ་དབྱེ་ལུང་དང་མ་བསྟན་ཅིང་ཞེས་པའི་རྣམ་དབྱེ་དེ་ཟག་བཅས་རྣམ་དབྱེ་རེད། ཟག་བཅས་རྣམ་དབྱེ་རེད། དེ། རྟགས་མ། རྟགས་མ་གྲུབ། དགེ་བ་ཟག་བཅས་དང་མི་དགེ་བ་གང་རུང་བྱུང་བ་མ་ལ་གྲུབ། དགེ་བ་ཟག་མེད་ལས་བྱུང་བ་ཡིན་པའི་ཕྱིར། དགེ་བ་ཟག་མེད་ཁོ་ན་ལས་བྱུང་བ་ཡིན་པའི་ཕྱིར། དགེ་བ་ཟག་བཅས་སྐྱེད་བྱེད་དང་དགེ་བ་ཟག་མེད་སྨིན་བྱེད་ཡིན་པའི་ཕྱིར། འདོད་དོ། ད་རིན་པོ་ཆེ་རྣམ་སྨིན་མ་ཡིན་པར་ཐལ། གང་ཟེར། དེ་རེད་ད། གང་ཟེར། མཆོག་གི་སྤྲུལ་སྐུ་གི་སྒྲིབ་པ་བྱེ་བ་ཕྲག་བརྒྱ་སྦྱོང་བའི་སྒྲིབ་པ་བྱེ་བ་ཕྲག་བརྒྱ་ལ་དམིགས་པའི་གང་ཟག་གཅིག་གི་དབང་པོ་བྱེ་བ་ཕྲག་བརྒྱ་དེ་ཆོས་ཅན་རྣམ་སྨིན་མ་ཡིན་པར་ཐལ་ཟེར། འདོད་དེ། རྣམ་སྨིན་མ་ཡིན་པར་ཐལ། ཟག་མེད་ཡིན་པའི་ཕྱིར། རྣམ་སྨིན་མ་ཡིན་པར་ཐལ། དེ་ལ་གན། རྣམ་སྨིན་མ་ཡིན་པར་ཐལ། ཟག་མེད་ཡིན་པའི་ཕྱིར། རྣམ་སྨིན་མ་ཡིན་ཞེས་གན། རྣམ་སྨིན་མ་ཡིན་ན་ཚ། དེ་ལྟ་བུའི་དབང་པོ་དེ་ཆོས་ཅན་སྒྲིབ་པ་ཡོད་པར་ཐལ། དེ་ལྟ་བུའི་དབང་པོ་དེ། དེ་རེད་ད། ད་རེད་ཨ་སོ། ཡ་དེ་ལྟ་བུའི་དབང་པོ་དེ་ཆོས་ཅན་སྒྲིབ་པ་ཡོད་པར་ཐལ། དེ་ལྟ་བུའི་དབང་པོ་དེ་ཆོས་ཅན་སྒྲིབ་པ་ཡོད་པར་ཐལ། ཅིའི་ཕྱིར་ཏེ། སྒྲིབ་པ་ཡོད་པར་ཐལ། ཀུན་རྫོབ་སྒྲིབ་པ་ཡོད་པར་ཐལ། མཚུངས་པའི་ཕྱིར། གཉིས་ཀ་ཟག་མེད་ནི་རེད། སྒྲིབ་པ་མེད་དེ། རྣམ་སྨིན་ནི་མ་རེད། ཁྱོད་ཚོ་བྱས་ན། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་པའི་རིགས་ཅན་ཡིན་ན། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་ཡོང་མི་དགོས། ལ། ད་ལྟ་རྒན་གྱི་རྣམ་བཤད་དེ་ག་རེ་རེད་ཟེར་ན། དེས་ན་རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་ནུས་པའི་རིགས་ཅན་ཡིན་ན། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་མ་བྱ། རང་གི་རིགས་འདྲ་ཀུན་ལ་ཁྱབ་པར། ཆེ་ཆེ་ཆེ། ཁྱབ། ཁྱབ་པར་གྲུབ་ཡ་ཡོད་ལ་ཆོས་ཅན། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་པ་ཡོད། ཁྱབ་པར་གྲུབ་པ་ཡོད་འདོད། ཆོས་ཅན། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་པ་ཡོད། ཅིའི་ཕྱིར། མེད་དེ། ང་ཚོ་ནང་ལ་ཆོས་ཅན། ཁྱོད་ནང་ལ་ག་རེ་ཁྱོད་ཚོས་བཀོད་ཡོད་རེད། ཁྱེད་ཀྱིས་བཀོད་པ་དེ་ལ། མ་དག་པའི་སྣོད་ཀྱི་འཇིག་རྟེན་ལ་རང་གི་རིགས་འདྲ་མེད་ལ། རང་གི་རིགས་འདྲ་ཀུན་ལ་ཁྱབ་པར་གྲུབ་པ་མེད་པའི་ཕྱིར། དེ་ཕྱིར། མ་དག་པའི་སྣོད་ཀྱི་འཇིག་རྟེན་ལ་རང་གི་རིགས་འདྲ་མེད་ལ། རང་གི་རིགས་འདྲ་ཀུན་ལ་ཁྱབ་པར། ཏིང་ངེ་འཛིན་ཁོ་རང་གི་སྟོབས་ཀྱིས་ཨ་ནི་རྣམ་པ་གཞན་དུ་འགྱུར་བའི་རིགས་ཡས་བཞག་རེད། འགྱུར་ལ་བཞག་ཡིན་ཟེར་བ་རེད། ད་ཟེར་བས། དེ་བྱེད་དུས་ང་ཚོ་དོན་ལ་འདི་ཡོད་པ། རྫུ་འཕྲུལ་གསང་སྔགས་སྨན་དང་ནི། ལས་སུ་སྐྱེ་རྣམ་པ་ལྔ་ཨ་ཡིན། རྫུ་འཕྲུལ་དེ་ལ་ལྔ་བཞག་པ་མ་ཡིན་པ་དང་། རྫུ་འཕྲུལ་གསང་སྔགས་སྨན་དང་ནི། ལས་ལས་སྐྱེ་རྣམ་པ་ལྔ་ཡོད་པ། ད་ལས་སྐྱེ་ད་ལས་ཀྱི་སྟོབས་ཀྱིས་ཐོབ་པའི་རྫུ་འཕྲུལ་ཡོང་གི་རེད་བ། ཡོད་ཡོད་མ་རེད། དཔེར་ན་མི་མ་ཡིན་དེ་འདྲ་ཡོང་གི་རེད་བ། མི་མ་ཡིན། དུད་འགྲོའི་རིགས་སུ་གཏོགས་པ། ལྷ་མ་ཡིན་གྱི་རིགས་སུ་གཏོགས་པ། ལྷའི་རིགས་སུ་གཏོགས་པ་དཔེར་ན་གཟུགས་ཁམས་པ་མ་ཡིན་ཡོད་རེད་བ། འོ་དེ་འདྲ་ལ་ཡང་ལས་ཀྱི་སྟོབས་ཀྱིས་ཐོབ་པའི་རྫུ་འཕྲུལ་མེད། འདོད་ཁམས་ལྷ་ཡོད་རེད་བ། འདོད་ཁམས་ཡི་དྭགས་བྱས། ལྷ་མ་ཡིན་བྱས། ཨ་ནི་དུད་འགྲོའི་རིགས་སུ་གཏོགས་པ། ཡི་དྭགས་ཀྱི་རིགས་སུ་གཏོགས་པ་དེ་འདྲ་ལ་ཡང་འགའ་ཞིག་ལ་ཡང་ད། དེ་ཚོ་དེ་དག་ལ་ཡང་ལས་ཀྱི་སྟོབས་ཀྱིས་ཐོབ་པའི་རྫུ་འཕྲུལ་མེད་པ། འོ་ད་དེ་ཡོད། ལས་ཀྱི་སྟོབས་ཡོད་རེད་བ། ཡོད་ཡོད་དུས་ད་ལས་ཀྱི་སྟོབས་ཀྱིས་ཐོབ་པའི་རྫུ་འཕྲུལ་དེ་གི་སྤྲུལ་པ་སྤྲུལ་ཡ་མེད་པ། ཡོད་དུས་དེ། གསང་སྔགས་ཀྱི་མ་རེད། ཏིང་ངེ་འཛིན་སྟོབས་ཀྱི་མ་རེད་བ། ཏིང་ངེ་འཛིན་སྟོབས་ཀྱི་རེད། ཏིང་ངེ་འཛིན་ག་རེ་འདོད་པ་རེད། འདོད་པ་བསམ་གཏན་ཞི་གནས་ཁོ་རང་ཐོབ་ཡོད་མ་རེད། ཏིང་ངེ་འཛིན་སྟོབས་ཀྱིས་ག་འདྲ་སེ་སྤྲུལ་བ། མ་རེད་མ་རེད། ལས་དེ་དང་མཐུན་པའི་ཕྱིར་ཏིང་ངེ་འཛིན་ཡོད་པ། འབྲས་བུ་སྟོབས་ཀྱིས་སྤྲུལ་བ་ཡིན། ཏིང་ངེ་འཛིན་སྟོབས་ཀྱིས། ལས་རྣམ་པ་ཚོགས་ཀྱི་ཏིང་ངེ་འཛིན་དེ་རྒྱུ་ཡི་སྟོབས་ཀྱིས། མ་རེད་མ་རེད་མ་རེད། དེ་ཏིང་ངེ་འཛིན་མ་རེད་བ། དེ་ཁོ་རང་མོས་པ་བྱེད་ཀྱི་ཡོད་རེད་བ། མོས་པ་ག་རང་བྱས་ཡིན་ན་ད་ག་རང་འགྲུབ་ཡོད་པ་མ་ཡིན་པ་ད་ལས་ཀྱི་སྟོབས་ཀྱིས་ཐོབ་པ། ཏིང་ངེ་འཛིན་བརྟན་པོ་སྐྱེ་དགོས་ཡ་མེད་ཡོད་ཟེར་བ་བྱས། ད་ད་ལྟ་ལྟོས་ཨ། དབང་པོ་སྤྲུལ་ཡ་ཡོད་རེད་ཡོད་མ་རེད། ད་ལྟ་ཁྱེད་ཚོ་མང་པོ་འདྲ་མི་འདྲ་མང་པོ་འདུག་འོ་ད་དེ་ཡིན་རུང་གི་འདུག་ཡན་ཟེར་ན་དབང་པོ་སྤྲུལ་པ་ཡོད་ཟེར། དབང་པོ་སྤྲུལ་པ་མེད་པ་ད་འཕགས་པ་ཐོགས་མེད་དགོངས་པ་ཡིན་ཟེར། རྟགས་མ་རེད། བྱང་ས་ལས་དེ་ལུང་དུ་དྲངས་ཡོད་པ། ཐེག་ཆེན་ནང་ལ་ལུང་དྲངས་ཡོད་པ། ཡང་ད་ལྟ་བློ་ཆུང་རིན་པོ་ཆེ་ད་ལྟ་ཀུན་གཞི་རྟེན་འབྲེལ་ཡོད་པ། དེ་ནང་ལ་ལུང་དུ་དྲངས་ཡོད་པ། བྱང་ས་ལས་ལུང་དྲངས་ཡོད་པ། བྱང་ས་ལས། འོ་དེ་ཨ་ནི་ཉན་དང་། དབང་པོ་སྤྲུལ་པ་ཡིན་ན་རྒྱུད་ཐ་དད་ཆགས་འགྲོ་གི་རེད་བ། སྤྲུལ་པ་པོ་དང་སྤྲུལ་པ་གཉིས་རྒྱུད་ཐ་དད་ཆགས་འགྲོ། དབང་པོ་དང་ཆེད་དུ་སྤྲུལ་ཡིན་ཟེར་བ། དབང་པོ་ཉིད་ནི་མ་ཡིན་ནོ་ཟེར་ལུང་དྲངས་ནས་ལྟོས། དབང་པོ་དང་ཆེད་ཨ་ནི་ཉན་དང་། ཟད་པའི་སྤྲུལ་པ་མེད། ཨ་ནི་ཨ་མྱེས་ཉན་དང་། ས་དང་པོ་ནས་བྱང་ཆུབ་སེམས་དཔའ་ཡོད་རེད་བ། ས་དང་པོ་ནས་བྱང་ཆུབ་སེམས་དཔའ་ལྟ་བུ་དེ་གས་སྤྲུལ་པ་བརྒྱ་ཕྲག་སྤྲུལ་ཡ་ཡོད་རེད་བ། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་སྤྲུལ་ཡ་ཡོད་རེད་བ། དེ་སྤྲུལ་ཡོང་དུས་དེ་འདྲ་ཡི་ཁོ་རང་ལ་སྤྲུལ་པ་སྐྱེ་བའི་སྤྲུལ་པ་100་ཐམ་པ་200 སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་ཡོད་ན་དེ་ཚང་མ་ལ་དབང་པོ་ཡོད་རེད་བ། ཡོད་རེད། ཡིན་ན་དེ་དབང་པོ་དེ་ཆེད་དུ་སྤྲུལ་པ་རེད་མ་གཏོགས་དབང་པོ་སྤྲུལ་ཡོད་མ་རེད། དབང་པོ་སྤྲུལ་ན་རྒྱུད་ཐ་དད་ཆགས་ཀྱི་རེད་ཟེར་སོང་ཡོད་རེད། དེ་ཁྱེད་རང་ད་གོ་མི་འདུག་ཡང་མ་རེད། ཅི་ལྟར་དེ་དོན་མ་ཆེན་པོ་གཅིག་འདུག་ལ། ཅི་སྟེ་དོན་མ་ཆེན་པོ་རེད། དབང་པོ་དེ་ཆེད་དུ། ཟེར་ན། འདི་ཚོགས་ལམ་ནས་རྒྱུན་མཐའི་བར་དུ་བཞག་སྟེ། སྦྱོང་བ་དགོས་རིགས་ཀྱི་འདི་ངེས་འགྲོ་དགོས་དགོས་པའི་ཕྱིར་ཟེར། སྦྱོར་བའི་ས་ཚོགས་རེད་མི་འདུག་ཟེར། འདི་ཚོགས་ལམ་ནས་རྒྱུན་མཐའི་བར་དུ་བཞག་སྟེ་སྦྱོང་བ་དགོས་རིགས་ཀྱི་འདི་ངེས་འགྲོ་ཀུན་ནས་གོ་དགོས་པའི་ཕྱིར་ཟེར་ལ་དེ་ག་ལ། སྦྱོང་བ་གོ་རིམ་བཞིན་དུ་ནན་ཏན་བྱེད་འབད་བརྩོན་བྱེད་དེ། ད་ལྟའི་རྣམ་བཤད་རྟོག་གེའི་སྣང་བ་ནས་གསུངས་པ་ནང་བཞིན་རེད། རྣམ་བཤད་རྟོག་གེའི་སྣང་བ་ནང་བཞིན་གསུངས་པ་ནང་བཞིན་བྱས་ཡིན་ན། ཤེས་ཚད་འདི་དག་མདོ་ཡི་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ས་ལ་སྦྱར་ཡས་དེ་སེང་ཕྲེང་ནང་བཞིན། རྣམ་བཤད་རྟོག་གེའི་སྣང་བ་ནང་བཞིན་བྱས་པ་ཡིན་ན་བི་དྷྱའི་ཚུལ་དུ་ཡོད་དེ་ཡ་དེ་བྱང་སེམས་ཁོ་ནར་སྦྱར་དགོས་རེད། སངས་རྒྱས་ཀྱི་ས་ལ་ཡོད་པར་ཐལ། དེ་ཡོད་ཟེར་ནས། དེ་ཡོད། དེ། དེ། རྩ་བའི་དམ་བཅའ་ལྟ་བུ། ད་རྩ་བའི་དམ་བཅའ་རེད་ད། ཨོ་ཡ་ཡ། ད་ཡིན་ད། ད་ཡིན་ད། ད་མ་ཡིན་པ་ད་ནི་ད་ལྟ་དེ་སྐབས་དུ་དེ་ལ། ཨ་ནི་སྦྱོར་བའི་མཚན་ཉིད་དེ་མ་བཤད་དེ་ར། རེད། ད་སྦྱོར་བའི་མཚན་ཉིད་དེ་མ་བཤད་བྱུང་དུས་མཚན་ཉིད་དེ་སྦྱོར་བ་དེ་མ་མཚོན་དགོས་ར། རེད། ད་མཚོན་བྱུང་དུས་སྤྱིའི་ཚུལ་གྱིས་མཚོན་ཚུལ་གཅིག་དང་བྱེ་བྲག་ཚུལ་གྱིས་མཚོན་ཚུལ་གཉིས་ཡོད་ར། རེད་རེད། ཨ་ནི་ད་དང་པོ་ནི་སྤྱིའི་ཚུལ་གྱིས་མཚོན་ཚུལ་དེ་མ་གཅིག་གོ་དང་། ད་ནི། མཚན་ཉིད་དངོས་གནས་བ་ལ་བཞག་དགོས་རེད་ག་རེ་བཞག་དགོས། ད་དེ་འགྲོ་དགོས་ཡ་ག་རེ་རེད། ཡོང་མ་རེད། ཡོང་ཟེར་མ་དེ་འགྲོ། རེད་བ། ཡོང་འགྲོ་རེད་བ། ལས་སྦྱོར་བ་གོང་མའི་སྔོན་དུ་འགྲོ་དགོས་ཡ་མི་འདུག་བ། ཅིའི་ཕྱིར། མི་དགོས་པ་ཡིན་པ་ད་མཚན་ཉིད་ཤེས་དགོས་ཀྱི་མི་འདུག་བ་ཟེར། གང་ཟག་དེ། ཡིད་ཆེས་བྱས་པ་ཙམ་གྱིས། གོང་མའི་སྔོན་དུ། རེད་བ། ནང་ཤེས་བཞིན་གྱི་ལྷན་སྐྱེས་དང་འབྲས་བུ་ཤེས་བཞིན་གྱི་ལྷན་སྐྱེས་གཉིས་པོ་དེ། རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་མ་གྲུབ་པ་ཡིན་ན་ཡང་། ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་བ། དཔེར་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་པ་དེ། འོ་དེ་ནས་ད་ལྟ་ག་རེ་ང་ཚོ་གི་ད་ཤེས་ཀྱི་ཡོད་མ་རེད། རྒྱུ་འབྲས་ཀྱི་འབྲེལ་བ་དེ་ང་ཡིན་ཟེར་ན་ཟེར་བ་ད། ང་ལྟ་བུ་ཅིག་ན་ཤེས་ཀྱི་ཡོད་མ་རེད་དེ་ཡིད་ཆེས་བྱས་ནས་ད། བརྩོན་པ་ར་ཅིག་བྱེད་ཁ་ཁྱེར་བ། ད་སོང་། འོ་དེ་ནང་བཞིན། དེ་ཤེས་དགོས་ཡ་མི་འདུག་ཨ་ཟེར་བ་དེ་དང་ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་བ། ཚོང་པ་འདྲ་བ་ཅིག་ཡིན་ན། ད་རེད་བ། ཚོང་དེ་ཁོ་ན་ཁ་སང་དེ་རིང་གི་རག་གི་རེད་ཟེར་ཡ་གི་འབྲེལ་བ་གྲུབ་དགོས་རེད་པས། གྲུབ་མི་དགོས། གྲུབ་དགོས་མ་རེད་བ། དེ་མ་གྲུབ་པ་ཡིན་ན་ཡང་ཁོ་ག་རེ་ཟེར་གྱི་ཙམ་པ་ཚོང་ཁོ་ན་ལེན་དགོས་རེད་བ་ཁོ། དེ་ཚད་མས་གྲུབ་དགོས་ཀྱི་ཡོད་པ་ཡིན་ན་ཚོང་ཧ་ལོག་ཆེ་འགྲོ་ཡ་མེད་པ་ད། ད་གྲུབ་དགོས་མེད་པ་ཡིན་ན་ད་མཚན་ཉིད་ཤེས་པ་སྦྱོར་བ་གོང་མའི་སྔོན་དུ་འགྲོ་དགོས་ཡ་མི་འདུག་ཨ་ཟེར་བ། དེ་ཡི་མངོན་རྟོགས་རྒྱན་ཆེད་དུ་འདུས་བྱས་དབང་དུ་བྱས་པ་ཡིན། བྱས་ཙང་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་འདུས་བྱས་དབང་དུ་བྱས་པ་ཡིན་ན་ཡང་དེ་ག་རེ་བྱས་ནས་དགོས་རེད་ཟེར། ད་དེ་ལྟ་བུ་དེ་དབང་མེད་བཞག་ར། དབང་མེད་ཅིག་གིས་ཐུན་མིན་ཨ་ནི་ངེས་པ་མ་རྙེད་པ་ཟེར་བ་ཉམས་སུ་བླངས་པ། མི་སྣང་བ་ཡིན་ན་ད་ངས་ཡང་བསྐྱར་ཅིག་བཏང་འགྲོ། མངོན་རྟོགས་རྒྱན་ཆེད་དུ་བྱས་འདུས་བྱས་ཡིན་ན། འདི་ག་ན་རུ་བྱས་པ་ཡིན་ན། ཨ་ནི་སྐྱབས་འགྲོ་གི་ཡུལ་ཚད་མས་མ་གྲུབ་བར་དུ་སྐྱབས་འགྲོ་བྱེད་ཀྱི་མ་རེད་པས། རེད། བྱེད་ཀྱི་མ་རེད་ན་ནང་པ་སངས་རྒྱས་པའི་དུས་དང་མ་ཚིག་པའི་སྔ་རོལ་ནས་སྐྱབས་ཡུལ་ཚད་མས་གྲུབ་ཚར་རེད་པས། ཨ་མ་དེ་འདྲ་ཡག་པོ་ཅིག་ཡིན་ན་རེད། ཅིའི་ཕྱིར་ཅིའི་ཕྱིར། གྲུབ་ཚར་བ་ཡིན་པ་དང་སྐྱབས་ཡུལ་ཚད་མས་མ་གྲུབ་བར་དུ་ཁོ་སྐྱབས་སུ་འགྲོ་རྒྱུ་བྱེད་ཀྱི་མ་རེད་བ། སྐྱབས་སུ་མ་འགྲོ་བར་དུ་ནང་པ་སངས་རྒྱས་པའི་དེ་ཚིག་གི་མ་རེད་བ། སྐྱབས་ཡུལ་ཚད་མས་གྲུབ་པ་དང་སྐྱབས་སུ་འགྲོ་བ་དུས་མཉམ་ཡིན། ཁྱེད་འདྲ་ཟེར། མཚན་ཉིད་གྲུབ་དགོས་ཟེར་གི་དེ། སྐྱབས་ཡུལ་ཚད་མས་གྲུབ་པ་དང་། དངོས་གནས་པ། དངོས་གནས་པ་ཡིན་ན་སྐྱབས་ཡུལ་རེད། སྐྱབས་ཡུལ་རེད། ཚད་མས་མ་གྲུབ་བར་དུ་དེ་ལ་གོ་བ་ཞིག་མ་རེད། བྱས་ཙང་ཟེར་དང་བ་སྔོན་དུ་སྐྱབས་ཡུལ་ཚད་མས་གྲུབ་དགོས་ཀྱི་ཡོད་ཡིན་ན། བྱས་ཙང་དང་བ་སྔོན་དུ་སྐྱེ་དགོས་ཀྱི་རེད། དེའི་གཞུག་གུ་དེ་ག་རེ་རེད་ལབ་དུས་ཙམ་པ། འོ་སྐྱབས་འགྲོ་ཡོང་དགོས་རེད་བ། སྐྱབས་འགྲོ་དང་བ་དེ་སྐྱབས་འགྲོ་གི་རྒྱུ་རེད། རེད་བ། རེད། སྐྱབས་འགྲོ་དང་དང་བ་གཉིས་པོ་དེ་དུས་མཉམ་དུ་ཡོང་རེད་ཟེར་ཡ་དེ་ཁྱེད་རང་རྣམ་རྟོག་རེད་དེ། ནམ་རྒྱུན་ཡོངས་གྲགས་སྐྱབས་འགྲོ་གི་རྒྱུ་གཉིས་ག་རེ་རེད་ལབ་དུས་ཙམ་པ་འཇིགས་སྐྲག་གཉིས་དེ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ད་ཡོངས་གྲགས་དངོས་གནས་དེ་རེད་ད། བར་གསེང་སྐར་མ་15། དེ་རེད་ཟེར། བསམ་གཏན་རྣམས་ཡན་ལག་གི་སྒོ་ནས་འོག་ས་ལས་བདེ་བ་ཞེས་བྱའོ། འདི་ད་ནི་སི་ཏི་ཞུ་ལྟ་ཡིན་པ་ད་ལྟ། ད་ནི་ཨེ་ད་ཁྱེད་ཚང་མ་ངོ་ད་ཞིག་ཤ། ད་སི་ཏི་ཡིན་པ་རེད་ཟེར་གྱི། སི་ཏི་ལ། ད་ཨ་ནི་ཁྱེད་རང་སི་ཏི་ཞུ་ན། ད་ཚེ་རིང་ཚེ་རིང་། ང་གི་ག་པ་སུ་ནས་གོ་མ་སོང་། ངས་ང་ལུས་ལས་ཡིན་ལུས་ལས་ཡིན། བསམ་གཏན་རྣམས་ཡན་ལག་གི་སྒོ་ནས་འོག་ས་ལས་བདེ་བ་ཞེས་བྱའོ། ཡེ་རེད་ཟེར། ལགས་སོ་རེད། ངས་ཚིག་དེ་མ་བཏང་རོགས་ཡིན་ཡང་དེ་ངས་ཡང་ཁྱེད་རང་ལྟ་ཤེས་ཀྱི་རེད་ཡང་ཁྱོད་རང་རེད་ཀྱི་རོགས། དེ་དག་ལྟོ་ཚད་སྤངས་ནས་དང་དེ་དག་ལྟོ་ཚད་སྤངས་ནས་གཉིས་པ་དང་དགའ་བ་སྤངས་ནས་གསུམ་པ། ཨ་ནི་བདེ་བ་སྤངས་ནས་བཞི་པ་སྦྱོར་བའི་ཕྱིར། བསམ་གཏན་རྣམས་ཡན་ལག་གི་སྒོ་ནས་འོག་ས་ལས་བདེ་བ་ཞེས་བྱའོ། གང་གི་ཚེ། དབང་གི་ཐ་སྙད་པའི་ཚུལ་ནི་གོ་མི་ཡོད་ཙམ་ལ་ཞུ། ཐེ་བ་སི་ལ་གང་ཡིན་ཚུལ་མ་རེད། དེ་འདྲ་ཡོད་པ་དང་ང་ཚོ་ཡང་ཕུལ་ས་རེད། ད་ཐ་སྙད་པའི་ཚུལ་ལ་ད་འདི་ནང་ལ་ག་ཚོད་ཡོད་འདི་ཁ་ཚོད་དང་ང་ཚོ་ཆེད་དུ་ག་རེ་ལྟ་བ་རེད། ལགས་སོ། ལགས་སོ། ད་དེ་ནི་གཉིས་ཡོད་པ་རེད། རྫས་བཏགས་ཨ་ནི་སྒྲ་དངོས་པོའི་ཚུལ་དང་ཨ་ནི་རྫས་བཏགས་ཀྱི་ཁྱད་པར་ཨ་ནི་ཡན་ལག་གི་ངོ་བོ། རྒྱུ་མཚན་ཟེར། འོ་ད་དེ་གསུམ་པོ་དེ་ནི་ཡ་ཚེ། རྫས་བཏགས་དང་། དེ་མཉམ་དུ། གཟུགས་མེད་ཀྱི་རྨི་ལམ་བཤད་པ། ཨ་ནི་དེ་མཉམ་དུ། ད་འཇུག་པ་བཤད་པ། ད་དེ་ལྟ་དེ་ཨ་ནི་དེ་དག་གི་རྣམ་གཞག་བཤད་པ་ཟེར། ད་ད་ལྟ་དེ་གའི་དེ་དག་ཨ་ནི་རྟོག་དཔྱོད་སྤངས་པའི་གཉིས་པ་དང་དགའ་བ་སྤངས་པའི་གསུམ་པ་དང་བདེ་བ་སྤངས་པའི་བཞི་པ་སྦྱོར་བའི། སོ་སྐྱེ་དོན་རིག་གཉིས་ཀ་ཟེར་ག་ཟེར་ན་སོ་སྐྱེ་དོན་རིག་ག་ཟེར་ན་མཚུངས་ལྡན་ལ་རྟོག་དཔྱོད་ཡོད་པའི་ཚོགས་པ་རྟོག་དཔྱོད་ཀྱི་སྒྲ་ཡི་བྱ་ནི་སོ་སྐྱེ་གཉིས་པ། ཨ་ནི་དགའ་བའི་ག་ཟེར་དགའ་བའི་རྟོག་དཔྱོད་ཀྱི་གཅིག་པ་སྒྲ་ཡི་བྱ་ནི་གསུམ་ག་ཟེར་ན་གཉིས་པ་རེད་བ། གསུམ་པ། ཨ་ནི། ཚོར་བ་ག་ཟེར་བདེ་བའི་དངོས་པོ་སྒྲ་ཡི་བྱ་ནི་གསུམ་པ། དེ་ལ་ཡིན། བདེ་བའི་དངོས་པོ་སྒྲ་ཡི་བྱ་ནི་རེད་བ། ཚོར་བ་སྦྱོར་བ་ལས་ཨ་ནི་ཚོར་བ་སྦྱོར་བ་ལས་ངེས་པར་འབྱུང་བའི་ཆ་ནི་ཨ་ནི་བཞི་པ་ཆགས། ད་ལྟ་ན་དེ་དཔེ་ཆ་རིན་པོ་ཆེ་དེ་ན་དེ་སྤྱི་དོན་ནང་ག་རེ་ཆགས་རེད། འོ་དེ་ཆགས། ད་ནི་ཤེས་འཇོག་ཚུལ་ནང་དེ་ན་དེ་ཤེས་མ་རེད། ཡ་ཚེ་རེད་ཡ། སོ་སྐྱེ་དོན་རིག་ཡིན་དེ་ལ་ངེས་པར་འབྱུང་བའི་ཆ་ནི་སོ་སྐྱེ་དང་པོ། ཡེ་དང་པོ་ཚིག་ཇི་མ་ཇི་བཞིན་ཡིན་ནི། ཚིག་ཇི་མ་ཇི་བཞིན་མ་ཞིག་ཡེ་དེ་རེད། དེ་སྤྱི་དོན་གྱི་ཚིག་ཟིན་ལྟར་སྤྱི་དོན་གྱི་ཚིག་ཟིན་ལྟར་ཨ་ནི་དེ་ཡ་ཚིག་གསུང་གི་ན་ལུང་ཡོད་ཡོད་མ་རེད། ཚིག་ཇི་མ་ཇི་བཞིན་གོ་མ་རེད། དེ་ཚོ་རེད་འདུག་ཡོད་ད། ད་ལྟ་ཁོ་དེ་ད་ལྟ། དེ་ང་ཚོ་དྲི་བ་ག་རེ་མ་རེད། ང་ཚོ་དྲི་བ་ག་རེ་འདི་འདི་ལུང་ཡོད་འདུག་ཡོད། ང་ཚོ་ནི་སྤྱི་དོན་གྱི་ཚིག་ཟིན་ལྟར་གྱི་དེ་ཡ་ཚིག་གསུང་གི་ཁུངས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཚིག་ཇི་མ་ཇི་བཞིན་གོ་འདུག་ཨ་ཡོད་མ། མེད་ཨ་དེ། དེ་ཅི་ན་ད་དེ་ས་ངོ་ཚ་ཅི་མ་ཅི་ཞིག་གཏོང་གི་འདུག་ཨ་ནི། དཔེར་ན་སྤྱི་དོན་གྱི་ཚིག་ཟིན་ལྟར་གྱི་ཡང་དེ་ཚོགས་ཡིན་ཟེར་བ་ལ་ངེས་པར་འབྱུང་བའི་ཆ་སོ་སྐྱེ་དང་པོ་ཚིག་ཇི་མ་ཇི་བཞིན་གཉིས་དེ་གང་ཡིན་ནོ། ཚོར་བ་སྡུག་བསྔལ་གྱི་དབང་པོ་ལས་ངེས་པར་འབྱུང་བའི་དབང་དུ་བྱས་ཏེ་གཉིས་པ་དང་། ཨ་ནི་ཚོར་བ་ཨ་ནི་ཡིད་བདེའི་དབང་པོ་ལས་ངེས་པར་འབྱུང་བའི་ཆ་ནི་གསུམ་པ་དང་། ཨ་ནི་ཚོར་བ་ཨ་ནི་བདེ་བའི་དབང་པོ་ལས་ངེས་པར་འབྱུང་བའི་ཆ་ནི་བསམ་གཏན་བཞི་བཞག་ལ། ཇི་མ་ཇི་བཞིན་ཡོད་མ་རེད། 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 ཡོད་རེད་ལ། ཇི་མ་ཇི་བཞིན་ཡོད་མ་རེད། ཁྱོད་ཀྱིས་བཤད་རེད། ཡ་བྱས་སོང་རེད། ད་ཅི་ཞིག་གི་མ་འདུག་ད་ཁྱོད་ཀྱིས་ཟེར་ན། དོ་ཡོད་རེད། ནི་ཇི་མ་ཇི་བཞིན་ཡང་ཅི་མི་འདུག་ཅི་ཡོད་མ་རེད། ཁྱེད་རང་མི་འདུག་ད་ཅི་ཞིག་ཡོད་མ་རེད། དོ་ཡིན་ན་ཅི་ཡོང་གོ་ལ་ནི་ཀོན་ཅི་གི་སོ་སོའི་བ་པོ་དང་ཟེར་ཁྱེད་རང་ཁོ་གི་ད་ཅི་ཞིག་ཡོད་མ་རེད། ཡང་མེད་ད་ཅི་ཞིག་ཡོད་མ་རེད། ཡིན་ན་ཚོ་བ་དེ་མ་རེད། ད་ན་ཅི་མ་རེད། ད་པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་ཚིག་ཇི་མ་ཇི་བཞིན་དགོས་ལ་འགྲོ་བ་མ་ཅི་ཞིག་ཡོད་རེད། ད་ཅི་པོ་ཅི་ཡང་རེད་དོ། ཡིན་ན་ཅི་ཁ་ཡི་ད་ཅི་རེད། ད་རེད། ད་ན་ཅི་མ་འགྲོ་བ་ད་རེད། ད་རེད། ང་ཚོ་ད་ན་བསམ་ཚུལ་ཞིག་ཡོད་རེད། འདི་བསམ་ཚུལ་ཞིག་བྱུང་ཚུལ་དེ་ཁུངས་མ་རེད་ཚུལ་གྱི་ད། ཁུངས་མ་ཤེས་ཀྱི་ཅན་གཏོང་ཡོད་ད། བསམ་ཚུལ་ཞིག་ངས་བསམ་ཚུལ་ཞིག་མ་རེད། ཅི་ཅི་རེད། ད་དེ་བསམ་ཚུལ་ཞིག་ཡིན་ན་དེ་ཨ་ནི་ག་རེ་ཚོར་བ་ཨ་ནི་ཡིད་ཀྱི་དབང་པོ་ལས་ངེས་པར་འབྱུང་བའི་ཆ་ནས་ལ་དེ། ད་ལྟ་བསམ་ཚུལ་ཞིག་ག་རེ་ཡོད། སྡུག་བསྔལ་གྱི་ཉིད་ལ་ངེས་པར་འབྱུང་བའི་ཆ་སོ་སྐྱེ་གཉིས་པ་རེད། སྡུག་བསྔལ་ཐེག་པ་མི་དགེ་བའི་ཚུལ་ཞིག་ཡོད། ད་ཅི་ཡོད་མ་རེད་མ་རེད། མི་ཡོད་ད། ཡ་སྡུག་བསྔལ་དེ་མི་དགེ་བའི་ཚུལ་ཞིག་ཡོད། ཅི་ཡོད་དེ་ད་ལྟའི་ཚེ་ཐག་བཅད་མེད། སྡུག་བསྔལ་ཐེག་པ་པོ་ལས་ངེས་པར་འབྱུང་བའི་ཆ་ནས་ད་ལྟ་གཉིས་པ་ཞི་བ་ཞེས་པ། འོ་ད་ཡི་གེ་ཅིག་གི་ད་ལྟ་ན་དེའི་ཁུངས་ཐུག་ས་དེ་རོ། འོ་ན་རྣམ་པ་གཏན་ལ་ཕབ་པ་བསྡུ་བ་ལས་ཞེས་ལ། ད་ཚང་མ་ད་ན་དེ་ང་ཚོ་བཤད་དེ་བསམ་བློ་ཞིག་འཇོག་ཚུལ་ལ་ཟེར་བ། ད་སྤྱི་དོན་ལྟར་ད་ན་དེ་ཨ་ནི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལས་ངེས་པར་ཨ་ནི་བྱུང་བའི་ཆ་ནས་བསམ་གཏན་ལྔ་པ་འཇོག་གི་མ་རེད་ལ། དེ་མི་འཇོག་ཚེ་ད་ན་དེ་ཁུངས་ག་ཐུག་གི། ཁུངས་ག་སྲིད་རྩེའི་གོང་ན་འཇིག་རྟེན་པའི་ས་གཞན་མེད་པའི་ཕྱིར་ཟེར། སྲིད་རྩེའི་ཁུངས་ག་ཐུག་ཡོད། ད་ཡིན་ཞེས་བཤད། སྲིད་རྩེའི་གོང་ན་འཇིག་རྟེན་པའི་ས་གཞན་མེད་པའི་ཕྱིར་ཟེར། མ་རེད་ཀྱི་སྤྱི་དོན་ནང་གི་སྤྱི་དོན་ག་རེ་ཁུངས་ཁུངས་འདིར་མ་ལབ་འདིར། དེ་ད་ལྟ་དེ་སྤྱི་དོན་གྱི་ཚིག་གསལ་ལྟར་གྱི་ཁུངས་ག་ཐུག་རེད་ལ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ལས་ངེས་པར་བྱུང་བའི་ཆ་ནས་ད་ལྟ་ལྔ་པ་མེད་འཇོག་གི་མ་རེད་ལ། བར་ཆད་ཀྱི་ཆ་ནས་དགྲ་བཅོམ་པ་དེ་ཆོས་ཅན། ཟག་བཅས་མངོན་ཤེས་ཐོབ་པའི་ཐོབ་པ་དང་ཟག་བཅས་ཐོབ་པ་མངོན་དུ་འགྲོ་དགོས་ཏེ། རང་རྒྱལ་གྱི་ཆ་ནས་ལས་ཐོབ་པ་དེ་ཐོབ་ཉན་གྱི་ཕྱིར་ཅི་ཡང་། མ་ཡོང་བ་ཡིན་ན། ཐོབ་པ་ཡིན་ན་ད་ས་གི་ད་ག་རེ་ཟེར་ཉན་གྱི་ཕྱིར། མ་ཡོང་བ་རེད། མ་ཡིན་ན་འོ། ད་དེ་རེད། མི་ད་ག་སོང་། ཐོབ་པ་ཡིན་ན་མ་ལོང་ལ་སྐྱེ་ཐོབ་པ་ཐོབ་ཀྱི་མ་གཏོགས་ཞིག་མ་མེད་ས་གི་མ་རེད། མ་རེད། མ་རེད། ཁོ་རང་ལ་བསམ་གཏན་དངོས་གཞི་ཟག་མེད་ཐོབ་པ་ཡིན་ན་ཡང་ཨ་ནི་ཟག་བཅས་ཐོབ་པ་མངོན་དུ་འཇོག་མ་རེད། ཡིན་གཅིག་མིན་གཅིག་དེ་མི་འདུག་རོ། མ་ལོང་ལ་སྐྱེ་ཐོབ་པ་དེ་ཁོ་ནས་མ་རེད། ད་དེ་ནི་ག་རེ་ཟེར་ན་ཕར་ཕྱིན་ཟེར་ནས་ལ་ཁ་ཅིག་དང་པོ་ལ་དེ་ནི་དགྲ་བཅོམ་པ་ཡོད་རེད་བ། ཡོད་རེད། ཨོ་ཡོད་རེད་བ་ལེ། ཨོ་དེ་ནི་དགྲ་བཅོམ་པ་དེ་ཆོས་དེ་ཡ། ཡོད། ལམ་བདེན་གཉིས་པོ་ཅིག་མ་ཐོབ་ཀྱང་ཟེར་བ་ཁམས་གསུམ་གྱི་ཉོན་མོངས་སྤངས་པ་ཡིན་པ་དང་། ཡོད། དེ་ཚོ་ལ་དེ་ནི་ང་ག་རེ་ཟེར་བ་དེ་ནི་དགྲ་བཅོམ་པ་དེ་ཆོས། ཁོ་ནི་བསམ་གཏན་གྱི་དངོས་གཞི་ཐོབ་པ་ལ། དེ་ནི་མ་ཐོབ་ཀྱི་ཡ། ཡིན་ན་དེ་ཡིན་ན་དེ་དཔལ་ལྡན་ཕྱི་རྒྱལ་བ་དགྲ་བཅོམ་དེ་བསམ་གཏན་དངོས་གཞི་ཟག་མེད་ཐོབ་ཡོད་མ་རེད་ལ་རོ། ད་དཔལ་ལྡན་ཕྱི་རྒྱལ་བ་དགྲ་བཅོམ་དེ་བསམ་གཏན་དངོས་གཞི་ཟག་མེད་ཐོབ་ལ་ཁོ་ག་རེ་སྤང་དགོས་ད། འོ་དེ་རེད། ད་ད་ལྟ་དཔལ་ལྡན་ཙོང་ཁ་པ། ད་ལྟ་དཔལ་ལྡན་ཙོང་ཁ་པའི་སྒྲ་སྒྱུར་དེ་བསམ་གཏན་གྱི་དངོས་གཞི་ཆགས་ཡོད་མ་རེད་ལ། འོ་ན་དེ་ནས་དཔལ་ལྡན་ཙོང་ཁ་པའི་སྒྲ་སྒྱུར་དེ་ལ་བསམ་གཏན་དངོས་གཞི་ཆགས་པ་ག་རེ་སྤང་དགོས་རེད། ད་ཁོ་བསམ་གཏན་དངོས་གཞི་ཆགས་པ་དང་ན་ཕར་ཕྱིན་བརྒྱད་དེ་ཚོ་སྤངས་ཚར། དོ་སྤངས་ཚར། ད་ཁོ་བསམ་གཏན་དངོས་གཞི་ཆགས་པ་ལ་ག་རེ་སྤང་དགོས་རེད། ད་འདི་ཐུག་དགོས། ད་དངོས་གཞི་ཆགས་ཀྱི་རྣམ་པ་དེ་རྣམ་གྲོལ་ཐོབ་དགོས། ད་ཅི་མ་ཐག་དེ་ཚོ་དེ་ཐུག་དགོས་རེད་བ། དེ་ག་རེ་ཐུག་དགོས་རེད། དངོས་གཞི་ཆགས་ཀྱི་རྣམ་པ་དེ་རྣམ་གྲོལ་ཐོབ་དགོས། དེ་ག་རེ་ཐུག་དགོས་རེད། དེ་ཐུག་དགོས་རེད། དངོས་གཞི་ཆགས་ཀྱི་རྣམ་པ་དེ་རྣམ་གྲོལ། དེ་ཐུག་དགོས་རེད། དེ་ཐུག་དགོས་རེད། ཞི་རགས་སྟོང་པ་ཙམ་མ་ཡིན་པ་དངོས་གཞི་ཆགས་ཀྱི་རྣམ་པ་དེ་རྣམ་གྲོལ། དངོས་གཞི་ཆགས་ཀྱི་རྣམ་པ་དེ་རྣམ་གྲོལ་ག་ཐོབ་དགོས་རེད། ཐོབ་དགོས་མ་རེད། རེད་བ། མ་རེད། དགྲ་བཅོམ་པ་ལྟ་བུ་གི། དགྲ་བཅོམ་པ་ལྟ་བུ་གི་ངོ་མྱོང་ཐོབ་པ་དང་དུས་མཉམ་དངོས་གཞི་ཐོབ་པ་དུས་མཉམ་ཡིན་པ་དང་། དགྲ་བཅོམ་ཀུན་ས་ཅི་བྱ་བའི་དགྲ་བཅོམ་དངོས་གཞི་ཐོབ་མཁན་གྱི་ཡིན་ཟེར། ངོ་མྱོང་ཐོབ་པ་དང་དུས་མཉམ་དངོས་གཞི་ཐོབ་པ་ཡིན་པ་དང་ཟེར། ཡིན་ན། ངོ་མྱོང་ཐོབ་པ་ལ་དེའི་ནང་དུ་སྲིད་རྩེ་དངོས་གཞི་ཐོབ་འདུག་བ། སྲིད་རྩེ་དངོས་གཞི་ཐོབ་ནས་ཚོར་འདུ་རགས་པ་བཀག་འདུག་བ་ཅི་ཟེར། སྲིད་རྩེ་དངོས་གཞི་ཐོབ་ནས་ཚོར་འདུ་རགས་པ་བཀག་འདུག་བ། སྲིད་རྩེ་དངོས་གཞི་མ་ཐོབ་པའི་ནང་དུ་སྲིད་རྩེ་དངོས་གཞི་ཐོབ་དགོས་མ་རེད་པས། ཨོ་ཁེ། ད་ང་ཚོ་ཟག་བཅས་ཀྱི་རྣམ་ཤེས་ཀུན་ཏུ་ད་ལྟ་ཚོར་འདུ་རགས་པ་བཀག་པ་དེ་མགོ་ཁ་ལ་མཉམ་པ་ཉིད་ཀྱི་འགྱུར་སེམས་བྱུང་བ། འགྱུར་སེམས་དེ་སྲིད་རྩེ་སེམས་བྱེད་མི་དགོས་པ་དང་། ཐེག་དམན་ལ། མགོ་ཁ་ལ་མཉམ་པ་ཉིད་ཀྱི་འགྱུར་སེམས་དེ་སྲིད་རྩེ་སེམས་བྱེད་པ་ལ་སྲིད་རྩེ་དངོས་གཞི་ཐོབ་དགོས། སྲིད་རྩེ་དངོས་གཞི་ཐོབ་པ་ལ་མིའི་ངག་ཏུ་སོ་སོའི་ལྷག་མ་དེ་ཡིས་མ་ཐོབ་པ་ཡིན་ན་སྲིད་རྩེ་དངོས་གཞི་ཐོབ་ཀྱི་ཡོད་པ་དང་། རྒྱུ་མེད་དགག་བྱ་ཡོད་ན་ཨ་ནི་ཐོབ་བྱ། རྒྱུ་མེད་དགག་བྱ་ཡོད་ན་ཐོབ་བྱ་ཅི་སྟེ་དགག་བྱ་དེ་སྲིད་རྩེ་དངོས་གཞི་མ་ཐོབ་པ་མ་ཐོབ་པ་ལ་ཕན་ཐོགས་ཆེན་པོ་མེད། ཡང་ཡིན་པ་དང་རྒྱུན་ཆད་རྒྱུན་མེད་ཟེར་ཡ་དེ་ངོ་མྱོང་ཐོབ་མ་ཐོབ་བལྟ་མི་དགོས། རྣམ་ཐར་གཅིག་ཐོབ་མ་ཐོབ་བལྟ་མི་དགོས། རྣམ་ཐར་གཅིག་ཐོབ་མ་ཐོབ་བལྟ་མི་དགོས་ལ། རྒྱུ་མེད་དགག་བྱ་ཡོད་ན་ཡང་ཅི་ཞིག་བྱུང་བ་རྒྱུ་མེད་དགག་བྱ་གི་ཟེར་ཡ། རྒྱུ་མེད་དགག་བྱ་གི་ཨ་ནི་ཐོབ་བྱ་ཅི་བྱ་གི་དགག་བྱ་ཡིན་ནའང་ཟེར། དངོས་གཞི་མ་ཐོབ་ཆགས་དང་། མ་ཐོབ་མི་ཆགས་ན་དངོས་གཞི་གཉིས་ལ་ངོ་མྱོང་གཅིག་ཐོབ་པའི་གཅིག་མེད་ཟེར། དངོས་གཞི་མ་ཐོབ་པ་རྒྱུ་མེད་དགག་བྱ་ཡིན་ཟེར། ང་རང་ལ་ཆགས་དངོས་གཞི་ཁོ་ནས་ངོ་མྱོང་ཐོབ་པའི་ཆགས་ཟེར་འགྲིག་གི་ཡོད་མ་རེད་ཟེར། ཨ་ལས་ཡ། སྐུ་ཞབས་ཅི་བྱ་བའི་དགག་བྱ་ལྟ་བུ་སངས་རྒྱས། ངའི་སངས་རྒྱས། ངའི་སངས་རྒྱས་གང་ལྟར་བ་ཅིག་སོང་རེད། སྐུ་ཞབས་ཅི་བྱ་བའི་དགག་བྱ་དེ་གི་ངོ་མྱོང་ཐོབ་པ་ལ་ཚོར་འདུ་རགས་པ་བཀག་དགོས་པ་རེད་ཟེར། ཅི་བྱ་བའི་དགག་བྱ་ཐོབ་དགྲ་བཅོམ་པ་ཡིན་ཟེར་ཏེ་ངོ་མྱོང་ཐོབ་དངོས་གཞི་ཐོབ་པའི་ཆགས་ཐལ། ཨོ་ཆགས་ཐལ། དངོས་གཞི་ཐོབ་ན་དངོས་གཞི་ཐོབ་ན་དགྲ་བཅོམ་པ་ཡིན་ཟེར། ཡེ་ཤུ་བསམ་གཏན་དངོས་གཞི་ཐོབ་པ་དང་ངོ་མྱོང་ཐོབ་པ་དུས་མཉམ་ཡིན་པ་དང་། ཨ་ལ་ཡ་ཨོ་ཡ་ཟེར་བ། ཡིན་ཟེར་ནས། སྲིད་རྩེ་དངོས་གཞི་ཐོབ་པ་དངོས་གཞི་ཐོབ་པ། ཡིན་ཟེར་ནས། འདི་ཕན་ལ་མི་འདུག་ཡིན་ཟེར་ནས། ངོ་མྱོང་གི་སེམས་རྟེན་ཡོད། མགོ་ཁ་ལ་མཉམ་པ་ཉིད་ཀྱི་འགྱུར་སེམས། ངོ་མྱོང་མ་ཡིན་པར་ཐལ། ངོ་མྱོང་ཐེངས་མ་ཚང་ཞིག་དེ་ཉིད་ཁྱོད་ཞིག་ཨ་ཅིག་ད་དེ་རེད། དེ་ཅི་སེམས་ལ་གྲགས་པའི་ཁ་ཅིག་མེད་པའི་ངོ་མྱོང་ཚིག་དེ་རེད། རོ་ཕ་གི་དེ་འདྲ་མོ་ཚིག་དེ་སྲིད་དེ་སྲིད་དེ་ཨ་ཐུང་ཅིག་ཡ་ཡ་རོ་ཐུ་ཅིག་གི་རོ་ཐུ་ཅིག་ངོ་མྱོང་ཚིག་དེ་སྲིད་སྲིད་ཨ་ཐུང་ཐོབ་པ་དེ་མི་གོ་ཐལ། ཡ་སངས་རྒྱས། རང་རང་ཐུགས་རྗེ། ཨ་ནི་ཡང་ཅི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 ། མ་མ་ང་ན་བ་ཆེན་པོ། རང་ཐུགས་རྗེ་དགེ་སློང་དུ་བྱེད་པའི་སྲིད་རྩེ་སེམས་ལ་བརྟེན་ནས་ཐོབ་པ་ཞིག་གོ་བ་ཐལ། ནས་རང་ཐུགས་རྗེ་དགེ་སློང་དུ་བྱེད་པའི་སྲིད་རྩེ་སེམས་ལ་བརྟེན་ནས་ཐོབ་པ་བྱེད་དགོས། གོ་གི་ཡོད་ན། ངོ་མྱོང་ཐུགས་རྗེ་དེ་ལ་སྲིད་རྩེ་གོ་བ་ཐལ། ངོ་མྱོང་ཐུགས་རྗེ་འདོད། དེ་ཡག་པོ་ཡིན་མིན་ལ་དེ་མ་རེད། མ་རེད་ཀྱང་། མྱུར་བ་མྱུར། དེ་ཡག་མ་རེད། མ་ལྟ་བ་མྱུར་བ་ཐལ་བ་ཞེས་པ། མ་ལྟ་བ་མྱུར་བ་ཐལ་བ་ཞེས་པ། མྱུར་བ་ཐལ་བའི་བཀོད་པ་མངོན་དུ་སོང་བའི་དགྲ་བཅོམ་ཐོབ་མ་ཐག་པ་དེ་ཆོས་ཅན། ཁོའི་རྒྱུད་ལ་སྒོམ་མྱོང་ཡོད་པར་ཐལ། མྱུར་བ་ཐལ་བའི་བཀོད་པ་མངོན་དུ་སོང་བའི་དགྲ་བཅོམ་ཐོབ་མ་ཐག་པ་དེ་ཆོས་ཅན། ཁོའི་རྒྱུད་ལ་སྒོམ་མྱོང་ཡོད་པར་ཐལ། ཁོས་སྒོམ་མྱོང་ཐོབ་པར་ཐལ། སྒོམ་མྱོང་ཐོབ་པར་ཐལ། ཁོ་བསམ་གཏན་དངོས་གཞི་ཐོབ་ཡོད་ཟེར། དགྲ་བཅོམ་པ་ཡིན་པས་ཟེར། ཚ། དགྲ་བཅོམ་པ་ཡིན་བསམ་གཏན་དངོས་གཞི་ཐོབ་ཟེར་ན་ད་སྒོམ་མྱོང་ཐོབ་པ་མ་ཆགས། ངས་སངས་རྒྱས་ད་ལྟ་འདི་འདྲ་ཞིག་ལབ་ཡོད་ཡ་ལོ། ད་ལས་ད་ལས་དགྲ་བཅོམ་པ་ཡིན་པ་གང་ཞིག་དངོས་གཞི་ཐོབ་ན་སྒོམ་མྱོང་ཐོབ་པས་ཁྱབ་ཟེར་རྒྱུ་མ་ཡིན་པར་ཐལ། མ་ཡིན་པར་ཐལ། ག་རེ་ཟེར་བ་མྱུར་བ་ཐལ་བའི་བཀོད་པ་མངོན་དུ་སོང་བའི་དགྲ་བཅོམ་ཐོབ་མ་ཐག་པ་ཞིག་དངོས་གཞི་ཐོབ་པ་གང་ཞིག་སྒོམ་ ཟེར་གྱི་མེད་ཟེར་གྱི་མེད། ཟེར་གྱི་མེད་ཟེར་གྱི་མེད། སྒོམ་ལམ་དང་པོ་ཐོབ་ཡོང་དུས་ཙམ་པ་ཕྲ་བ་ཕྲ་བའི་འཇུག་ལྡོག་གཟུགས་ཅན་ལ་ཐོབ་དགོས་པར་ཐལ། ཕྲ་བ་ཕྲ་བའི་འཇུག་ལྡོག་དེ་ཐོབ་ཀྱི་ཡོད་མ་ཡིན་པར་ཐལ། ཁོའི་རྒྱུད་ལ་སྲིད་རྩེ་དངོས་གཞི་ཐོབ་པའི་སྐབས་ཀྱི་ནི་མ་རེད། ཟེར་གྱི་མེད་ཟེར་གྱི་མེད། ཁོའི་རྒྱུད་ལ་སྲིད་རྩེ་དངོས་གཞི་གི་སྲིད་རྩེ་དངོས་གཞི་མངོན་དུ་གྱུར་པའི་གོ་སྐབས་ཁྱོན་ནས་མེད། དེ་ཐམས་ཅད་སུ་རྒྱུ་ཡིན་པས་ཐམས་ཅད་རྒྱུ་ཟེར་གྱི་མ་རེད། མ་རེད། ངས་ཁྱེད་རང་གི་མ་པ་ཡིན་ཞེས་བསམ་པ་ཁྱོད་ང་ལ་ཡོད་ཀྱི་མ་རེད། མ་གཏོགས་ད་བསམ་གཏན་སྒོམ་ལམ་དང་པོ་ཐོབ་ཡོང་དུས་བསམ་གཏན་དངོས་གཞི་ལ་བརྟེན་པ་ཅི་ཡང་མེད་པས། ད་ཅིག་ལབ་ད་ཡ། ཨ་ཙི། ཟས་བཅད་ཙམ་གྱིས་གནོད་ཀྱི་ཡོད་མ་རེད། སྒོམ་ལམ་དང་པོ་ཐོབ་ཡོང་དུས་ཙམ་པ་སྒོམ་ལམ་མངོན་དུ་གྱུར་པའི་སྒོ་ནས་ཐོབ་དགོས་པ་དང་ད་ལྟའི་དུས་ཟེར། སྒོམ་ལམ་གང་བྱུང་ཐོབ་མ་ཐག་གི་ཆོས་ཅན། སྒོམ་ལམ་མངོན་དུ་གྱུར་པ་ཡིན་པར་ཐལ། འདོད་རེད་ཡོད་ན། ཁོའི་རྒྱུད་ལ་ཡང་ཉོན་སྒྲིབ་སྤངས་པའི་རྣམ་གྲོལ་ལམ་མངོན་དུ་གྱུར་པ་མ་ཡིན་པར་ཐལ། ཅིའི་ཕྱིར། སྒོམ་ལམ་མངོན་དུ་གྱུར་ཡོད་པའི་ཕྱིར། ཁྱད་པར་མ། དབང་ཐོབ་པའི་ཚུལ་གྱིས་ཡོད་པ་དེ་སངས་རྒྱས་མ་གཏོགས་མེད་པ་མ་ཡིན་པར་ཐལ། གཉིས་ཀ་ཡོད་དོ། སྒོམ་ལམ་དེ་ཉོན་སྒྲིབ་སྤངས་པ་མངོན་དུ་གྱུར་པའི་ཚུལ་གྱིས་མེད་ཀྱི་དབང་ལྡན་གྱི་ཚུལ་དུ་ཡོད་དོ་ཟེར་ཡ་དེ་སངས་རྒྱས་ལ་མ་གཏོགས་མེད་པ་མ་ཡིན་པར་ཐལ། གང་ཟེར། གཅིག་ལ་དབང་ལྡན་དུ་ཡོད་པ། སྒོམ་ལམ་དབང་ལྡན་དུ་ཡོད། སྒོམ་ལམ་དབང་ལྡན་གྱི་ཚུལ་དུ་ཡོད་པ་དེ་མངོན་དུ་གྱུར་པའི་ཚུལ་གྱིས་མེད་ཀྱི་དབང་ལྡན་གྱི་ཚུལ་དུ་ཡོད་དོ་ཟེར་ཡ་དེ་སངས་རྒྱས་ལ་བཞག་པ་མ་ཡིན་པར་ཐལ། གོང་མ་ཐོབ་ཡོང་དུས་ཙམ་པ་དགྲ་བཅོམ་པ་ལ་ཡང་ཡོད་པའི་ཕྱིར། གཅིག་ལ་དབང་ཞིག་ལ་འཇུག་ཏུ་འཇུག་ཏུ་འཇུག་ཏུ་ཡོད་ཀྱི། མངོན་དུ་གྱུར་པའི་ཚུལ་གྱིས་ཡོད་པར་ཐལ། འོ་ན་མངོན་དུ་གྱུར་པའི་ཚུལ་གྱིས་ཡོད་ན། ཡང་མི་སློབ་པའི་ང་ད་ལྟ་གང་ཚོགས་པ་རེད། ཉོན་སྒྲིབ་སྤངས་པའི་རྣམ་གྲོལ་ལམ་མངོན་དུ་གྱུར་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། སྒོམ་ལམ་མངོན་དུ་གྱུར་པའི་ཕྱིར། ཁྱད་པར་མ། མཚན་ཉིད། ཨ་རེ་རེད། སྒོམ་ལམ་གྱི་མཚན་ཉིད་ག་རེ། ཨ་ཐམས་ཅད་ཀྱི་གང་ཞིག་ལ་མི་དང་ཟེར། ཕན་ཡོན་ཧ་གོ་འདུག་ད་ཁྱེད་འབྲས་བུ་འབྲིང་ཆེན་མོ་ཡོད་རེད། འབྲས་བུ་འབྲིང་ཆེན་མོ། ཁྱེད་རང་དགྲ་བཅོམ་པའི་ལམ་བསམ་གཏན་དུ་ཁྱེད་ཚ་གོ་རྒྱུ་ཐུབ་ཁྱེད་ལ་ཨང་། དགྲ་བཅོམ་པ་ཡིན་ན་དགེ་སྡིག་དགྲ་བཅོམ་དེ་དགེ་མེད་དགྲ་བཅོམ་གང་ཡིན་ཟེར། ད་མ་ཉན་ན། ང་ཅི་ང་འབྲས་བུ་རིམ་གྱིས་པའི་ཆེན་མོ་བསམ་གཏན་དུ། ཡ། འབྲས་བུ་རིམ་གྱིས་པའི་ཆེན་མོ་བསམ་གཏན་དུ་ཁྱེད་དེ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡོད་པས། ཡོད་ཡོད་ཡོད། དེ་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐག་ཏུ་སྒོམ་ལམ་ཐོབ་པར་ཐལ། ཡོད་ཡོད། འཁོར་གསུམ་སྒོམ་ལམ་ཐོབ་པ་ལ་ཟེར། ག་ཟེར། སྲིད་རྩེ་ཟེར་ན་དེ་ཐོབ་དགོས་པ་མ་ཡིན་པར་ཐལ། གཉིས་ཀྱི། སྲིད་རྩེ་ཟེར་མ་ཐོབ་ཀྱི། ཨ་མ་དེ་ཁྱེད་ཀྱི་སྲིད་རྩེ་ཟེར་དེ་ཟེར། བསམ་གཏན་དང་པོ་དངོས་གཞི་ཐོབ་ཀྱི་རེད། བསམ་གཏན་དང་པོ་དངོས་གཞི་ནི་དགྲ་བཅོམ་པའི་ཐོབ་ཀྱི་ཡོད་རེད། བསམ་གཏན་དང་པོ་དངོས་གཞི་མ་གཏོགས་བསམ་གཏན་གཞན་གྱི་དངོས་གཞི་མ་ཐོབ་པ། བསམ་གཏན་དང་པོ་དངོས་གཞི་ལ་དེ་ཐོབ་ཀྱི། འབྲས་བུ་རིམ་གྱིས་ཆེན་མོ་གི་དགྲ་བཅོམ་པའི་འབྲས་བུ་ཐོབ་མ་ཐོབ་པ་དེ་ཡིན་ཟེར་ན། སྒོམ་ལམ་ཐོབ་པར་ཐལ། དེ་འདྲ་ཅན་བསམ་གཏན་སྐྱེ་བའི་ཅི་ལྟར་ཟེར། ད་མ་ཉན་ཟེར། བསམ་གཏན་སྐྱེ་བའི་ཅི་ལྟར་ཐོབ་པར་ཐལ། མ་རེད། སངས་རྒྱས་ཅིག་ཅར་དགྲ་བཅོམ་པ་དེ་རེད་ད། སངས་རྒྱས་ཅིག་ཅར་དགྲ་བཅོམ་པ་དེ་བསམ་གཏན་དངོས་གཞི་ནང་ཐོབ་པ་དེ་ཡིན་ཟེར། བསམ་གཏན་དང་པོའི་དངོས་གཞི་ཐོབ་པ་དེ་སྲིད་རྩེ་ཐོབ་པ་དེ་འདྲ་རེད། དེ་གོ། ཨ་ནི་དེ་འབྲས་བུ་འགྱུར་བ་མ་ཡིན་པར་ཐལ། སྤང་བྱ་འགྱུར་བ་མ་ཡིན་པར་ཐལ། སྤང་བྱ་ཅིག་ཅར་དགྲ་བཅོམ་པ་ཞིག་རེད། གང་ཟག་རང་རྒྱལ་སོང་བ། སྔ་མ་ནི་གཞན་འདི་དང་ཕྱི་མ་ནི་བརྗོད་ལས་ཤེས་ཚུལ་དུ་མཐོང་ངོ་ཞེས་པའི་ངོ་བོ་རེད་ཅེས་ཕྱིར་འདི་ཡང་། འོ་ཡ། སྔ་མ་ནི་གཞན་འདི་དང་ཕྱི་མ་ནི་བརྗོད་ལ་ནི་ཤེས་ཚུལ་དུ་མཐོང་ངོ་ཟེར་འདུག་བ། བརྗོད་ལས་ཤེས་ཚུལ་དུ་མཐོང་ངོ་ཟེར་ནི་ཤེས་ཚུལ་སྤྲིང་དང་འདོད། ད་ལས་ཤེས་ཚུལ་དུ་མཐོང་མ་ཡིན་པར་ཐལ་ཟེར་བ། ད་གིན་གཞུང་འདི་གི་ཨ་ནི་ཐད་ཀར་ཚུལ་ཞིག་བྱས་ན་དབུ་མ་པའི་ལུགས། འཁོར་གསུམ་ལས་ཡ། ཁོའི་ལུགས་ཡིན་ཚུལ་དེ་ཡིན་ལུགས་ཤེས་ཚུལ་དེ་ལ་འདི་འདྲ་བའི་ཚིག་གང་མ་དེ་ངེས་བཟུང་ནས་དབུ་མ་པའི་ལུགས་ཡིན་ཚུལ་དེ་བྱ་ཆོག་མེད་པའི་ཕྱིར། ཡོད་འདོད། ཤོག་ཡ། ད་སྔ་མ་ནས་ག་རེ་ཟེར་ན་ནས་རྗེས་འདི་དང་ཟེར་དེ་སྔ་མ་སེམས་ཙམ་པའི་ལུགས་བཞག་ནས་སེམས་ཙམ་པའི་ལུགས་དེ། མ་ཐག་ཐད་ཀར་ས་བཅད་ལ་ར་ད་གིན། ཕྱི་མ་ནི་བརྗོད་ལ་མི་ཁྱད། སྔ་མ་གི་སྔ་མ་དབུ་མ་པ། སྔ་མ་དབུ་མ་པ་བཤད་པ་དེ་ཐེག་ཆེན་མངོན་རྟོགས་ཀྱི་ཁྱད་ཚུལ་དེ། ཕྱི་མ་ནི་ག་རེ་ཟེར་ན་ནས་བརྗོད་ལ་མ་ནོར་རིགས་ཤེས་ཚིག་དང་མཐུན་པ་གསུངས་བཞག་ཟེར་ཏེ། ད་ནི་རིགས་སུ་འཇུག་ཚུལ་དེ་ཆོས་ཅན། ཡང་སྐབས་དེའི་གཞུང་དེ་གི་ཐད་ཀར་ས་བཅད་བྱ་བ་མ་ཡིན་པར་ཐལ། ཨ་ཡི་མ་རེད་མ་རེད་མ་རེད། མ་ཡིན་ན་ང་ཚོ་བྱ། ཀྲུང་གོ་ད་ད་ལྟ་ཉན་ཐོས་སྡེ་པའི་ལུགས་བཤད་པ། སེམས་ཙམ་པའི་ལུགས་བཤད་པ། དབུ་མ་པའི་ལུགས་བཤད་པ་སོགས་ནི་ག་རེ་འཁྲུལ་ཟེར་ན་རིགས་ཀྱི་ངོ་བོ་བཤད་པ། རིགས་ཀྱི་ངོ་བོ་དེ་ལ་ནང་གསེས་ཟེར་ཏེ་ཤེས་ན་ནི་རིགས་སུ་འཇུག་ཚུལ་ཅི་རེད། ཀྱེ། དེ་ཡང་ན་ཀྲུང་གོ་ད། ང་ལ་ཡིན་གང་ལ་དེ་ཀྱེ་ཀྱེ། དེ་ལ་ད་རིགས་ཀྱི་ར་རིགས་ཀྱི་ངོ་བོ་བཤད་པའི་སྐབས་སུ་ཀྱེ་ཀྱེ་རིགས་ངོ་བོ་བཤད་པ། རིགས་ཀྱི་ངོ་བོ་བཤད་པ་དེ་ལ་ནང་གསེས་ཀྱི་ནང་ནས་རིགས་སུ་འཇུག་ཚུལ་ཟེར་གྱི་ད་ལྟ་དེ། ནས་ད་ཁ་དེ་ས་དེ་ཡིན་ན་ཡང་རིགས་ཀྱི་འཇུག་ཚུལ་ཨ་ནི་རིགས་ར་རིགས་ཀྱི་ཨ་ནི་ཁ་ས་རིགས་སུ་འཇུག་ཚུལ་དང་མཉམ་དུ་འབྲེལ་བའི་ས་བཅད་དེ། ས་བཅད་བཞི། འདི་ས་བཅད་བཞི་རང་ལ་རེད། ཡིན་ཙང་ཡིག་ཆུང་སུ་འགོ་བཙུགས་ཏེ་དབུ་མ་པ་དང་དབུ་མ་པ་སེམས་ཙམ་པ་ཨ་ནི་ཉན་ཐོས་སྡེ་པ་སོགས་ནི་རིགས་ཀྱི་ངོ་བོ་རེད། མ་ད་ངས་གསལ་པོ་བཟོ་ར། ཨ་ནི་ངས་ཨ་ནི་ངས་ད་འདི་རེད་རེད་རེད་ཟེར་བ་དེ་རིགས་ཀྱི་ངོ་བོ་གི་ནང་གསེས་ས་བཅད་དང་རིགས་སུ་འཇུག་ཚུལ་ཟེར་ས་བཅད། མ་ད་ང་ཚོ་རྒན་ཨ་ནི་ག་རེ་དཔེ་ཁྲིད་ཨ་ནི་ག་རེ་ཟེར་ང་ཚོ་རྟགས་གསལ་བཟོ་དུས་ནི་རྒན་གྱིས་ག་རེ་ཟེར་ཐུབ་ཟེར་ན་ར། དེ་ཐུབ་ཟེར་ཐུབ་ཟེར་དེ་གསལ་པོ་ཞེ་དྲག་བཟོ་ཡོད་དེ། མ་ད་དེ་གཞུང་ཧ་གོ་བྱས་ན་འགྲིག་ས་ཡོད་མ་རེད། ཧ་གོ་ཧ་གོ་དེ་ད་ཅི། མ་ད་ང་ཚོ་རྟགས་གསལ། དབུ་མ་པ་དེ་ཨ་ནི་རིགས་ཟེར་བ་དེ་ཨ་ནི། རྒྱན་དང་མཐུན་གྱི་རེད་ད། རིགས་འདི་ཨ་ནི་སེམས་ཀྱི་ཆོས་ཉིད་འདི་རེད། ཨ་ནི་འདི་ག་དང་མཐུན་གྱི་རེད། རྒྱན་འདི་དང་མཐུན་གྱི་རེད་ལ། སྔ་མ་འདི་རྒྱན་འདི་དང་ཕྱི་མ་འདི་རྒྱུ་ལ་ཡེ་ཤེས་སུ་མཐོང་ངོ་ལ། འདི་ལ་དེ་ལྟར་དབུ་མ་པ་འདི་ཨ་ནི་རིགས་ཀྱི་རྣམ་གཞག་བཤད་ཚུལ་འདི་རྒྱན་འདི་དང་མཐུན་པ་དང་། སེམས་ཙམ་པ་འདི་ཨ་ནི་རིགས་ཀྱི་རྣམ་གཞག་བཤད་ཚུལ་འདི་ཨ་ནི་འདི་རྒྱུ་ལ་ཡེ་ཤེས་སུ་སྣང་ངོ་ལ། རེད་རེད་རེད། ད་འདི་ཡིན་ན་དབུ་མ་པའི་བཤད་ཚུལ་ཞིག་མིན་ད། ཡིན་འདི་ཡོད་རེད། ད་དབུ་མ་པའི་བཤད་ཚུལ་ཞིག་མིན་ད། དབུ་མ་པའི་བཤད་ཚུལ་ཞིག་མིན་ད། ད་སོ་མ་ཡིན་པ་ད་ར། ད་སོ་སོ་ཡར་འགྲོ་ནས་འདི་ཚོ་ལ་ག་པར་འགྲོ་ན། རེད་རེད། ད་དེ་མང་པོ་ཞིག་འདུག་ར་གིན། ད་ག་རེ་སོ་ན་ད་དེ་ག་ས་ཅི་དེ་ད་ལྟ་ཡིན་ང་ཚོ་བཤད་ན་ད་རིགས་སུ་རྒྱུ་ཚུལ་དེ་ཤེས་སྐབས་སུ་རེད་ལ། ད་ཡིན་གྱི་མ་རེད་ལ། མ་རེད་མ་རེད། ད་དེ་དེ་ད་མཉམ་དུ་ཅིག་ས་ཅི་དེ་ལ་བཞག་ཚར་ར། ད་སོ་སོ། སོ་ལ། བཞག་པ་ཡིན་ན་སོ། ད་དེ་རིགས་ཤིག་དེ་མཉམ་དུ་ཅིག་ས་ཅི་དེ་ལ་རིགས་ག་ས་གསུམ་བྱས་ཡོད་ར། ད་དེ་བཞི་པོ་དེ་གང་ཐོན། ད་དེ་བཞི་པོ་དེ་དེ་རེད། ཨ་ནི་དེ་བཞི་གྲུབ་སྟེ། དེ་བཞི་གྲུབ་སྟེ་ཡིན་པར་འདོད། ལ། དེ་བཞིན་དུ་སྟེ། ད་དེ་སོང་ད་མ་དགོས། ན་ས་ཆའི་ཁོང་ཁྲོ་ཟེར་ནས་ཡ། ད་དེ་སོང་མ་ད་ལ་སོང་མ་ཡིན་པ་ད། ད་སོང་མ་ཡིན་པ་ད་ཟེར་བ། དེ་ད་ཨ་ནི་ད་རིགས་ཀྱི་དབྱེ་བ་ཟེར་བ། རིགས་ཀྱི་ངོ་བོ་ཤེས་ཟེར་བ། ད་ནི་ང་ཚོས་རིགས་ཀྱི་རྒྱུ་ཚུལ་དང་མཉམ་དུ་གྲུབ་ས་ཅི་ད་རིགས་ཀྱི་ངོ་བོ་ཟེར་ཞེས་རིགས་ཀྱི་ངོ་བོ་ཡང་འདོད། ཨོ་ད་རིགས་ཀྱི་ངོ་བོ་ཙམ་མ་ཡིན་པ་ད་རིགས་ཀྱི་ངོ་བོ་འདོད་ཚུལ་དེ་ལ་རིན་ཐང་སྨྲ་བ་བཞི་གི་ཨ་ནི་ལུས་ཀྱི་ངོ་བོ་འདོད་ཚུལ་དེ་ལ་མཐུན་གྱི་རེད་མཐུན་གྱི་མ་རེད། འོ་མི་མཐུན་ཡང་འདོད། མ་མཐུན་པ་ཡིན་ན་ད་མ་ནི་ཡང་མི་མཐུན་ཟེར་ར། ད་མི་མཐུན་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ཀྱིས་ཡང་རིགས་ཀྱི་ངོ་བོ་འདོད་ཚུལ་བྱ་ཆོག་ཨོ་ད་མ་འདོད། ད་ག་རེ་རེད། ཨ་ནི་ཚིག་རྒྱན་རེད། ཨོ་ད་ཤེས་ཡ། ད་སེམས་ཤོག་ཡག་པོ་སེམས་ཤོག་ཚིག་རྒྱན་ངོས་ངོས་ཚོས་ཆོག་ཤེས་པ། གནས་ལུགས་ངོས་ངོས་ཚོས་ཆོག་ཤེས་པ། ཨ་ནི་ག་རེ་མཚོན་བྱ་ངོས་ངོས་ཚོས་ཆོག་ཤེས་པ། སྤོང་བ་དང་སྒོམ་པ་ལ་མངོན་པར་དགའ་བ་དེ་ཤེས་ཀྱི་རེད། འདི་ལ་ད་བྱེ་བྲག་སྨྲ་བའི་ལུགས་ལ་ཡིན་ན་ང་ཚོ་རེད་ད་ནི་བཞི་བྱ་ཡོད། འོ་དེ་ཤེས་ཀྱི་རེད། ད་དེ་ཚོ་གྲོགས་དང་པོ་ད་བཏང་ཤག་འདི་ལ་ག་རེ་ཟེར་ན་ད་ལྟ་སེམས་ཅན་གྱི་སྐབས་སུ་ང་ཚོ་སྤྱིར་བཏང་སེམས་ཙམ་པའི་ལུགས་ལ་རིགས་གཅིག་གི་ངོ་བོ་དེ་ག་རེ་ཟེར་འདུས་མ་བྱས་འདུས་བྱས་བྱ་ཡོད། འདོད། འདུས་བྱས་ངོ་བོ་བྱ་ཡོད། འདོད། འདུས་བྱས་ངོ་བོ་བྱ་བ་ཡིན་ན་ད་ལྟ་སེམས་ཅན་གྱི་སྐབས་སུ་ཨ་ནི་འདུས་བྱས་ཀྱི་ཨ་ནི་འདུས་བྱས་བྱ་དགོས་པའི་ཁུངས་དེ་ལ་ཨ་ནི་ལུང་གི་སྒོ་ནས་ག་ཚོད་འགྲོ་ཡོད་རེད། རིགས་པའི་སྒོ་ནས་ག་ཚོད་འགྲོ་ཡོད། ད་ཡ་ད་བཏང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 ་ད་ཤོག་མང་པོ་ཞིག་ཡོད་ད། ད་དེང་སང་ཁུངས་དང་མང་པོ་ད་ཡོད་ད། དེང་སང་དང་མདོ་སྡེ་རྒྱན་དང་མང་པོ་ཞིག་ད་ཡོད་ད། ད་ཁྱོད་ཀྱི་ག་ག་དེ་ལ་ཆེ་རེད། ད་མདོ་སྡེ་རྒྱན་གཅིག་རེད་ནས་དེང་སང་གཅིག་རེད། ཡིན་པ་དེ་ལས་ད་ག་ཚོད་རེད། ག་ག་དེ་ལ་ཆེ་རེད། ད་མདོ་སྡེ་རྒྱན་གཅིག་དེང་སང་གཅིག་ད་གཞན་པ་ག་ཚོད་ཡིན་ན། ད་གཞན་པ་ད་དེ་མ་སོང་ད་འདི་ལོ་ཡ་ད་ཅིག་ད་འོ་ཤེས་ཡ་ད་ཚོད་ཡིན་ན་ཡ་ད་འདི་ཅི་ར་མི་འདུག་ད། དེང་སང་དང་མདོ་སྡེ་རྒྱན་དང་མདོ་སྡེ་རྒྱན་གཉིས་ཡོད། གཉིས་མ་གཏོགས་མེད། ད་དེ་གང་གཉིས་མ་གཏོགས་བཞག་མ་སོང་། ཁྱོད་ཚོ་འདུས་ཡོད་པ་རེད། ད་དེང་སང་འདུས་ཀྱི་ཤ་ཚ་ཡ་འདུས་ཀྱི། མདོ་སྡེ་རྒྱན་ས་མདོ་བ་ཉན་ས་དེ་ནས་ག་ས་ཉན་ས་ཅིག་རེད། ཅི་རེད་ཅི་ཡིན་པས། ད་ཅི་ལ་ཡིན་ལ་ཟེར་ར་ཡིན། དང་པོ་དེ་ཨ་ནི་ག་ས། དོན་ཚང་ཨ་ནི་དཔལ་ཆེན་སེང་གེ་ང་རོས་བསྒྱུར་བ་ཐེག་བསྡུས་མདོ་སྡེ་རྒྱན་བསྡུ་བ་བྱང་ས་ཉན་ས་རེ་བདུན་འདིར་བ་ཡིན། རེ་བདུན་པོ་དེ་ཤ་ཡོད་ད། ཅི་སྟེ་ནང་སོང་དང་། དབུ་མ་དེ་ཨ་ནི། ད་རིགས་པ་ཚོ་ལུང་དོན་བདུན་བཞག་ར། རིགས་པ་ག་ཚོད་ཡོད། ད་རིགས་པ་དེ་ལ་དེ་རེད་ད། ད་མདོ་སྡེ་རྒྱན་རིགས་པ་དེ་རེད། ཁ་ནང་དང་དང་མི་འགག་དང་དྲུག་པ་ལྟ་བུའི་དབྱེ་བ་དང་བཞི་པ་ལྟ་བུའི་མཐོང་བའི་ཕྱིར་ཟེར་གྱི། དེ་ཡི་སྐྱེས་པ་ཡིན་ཟེར་བ་དེ་རེད། ད་དེ་ང་ཚོ་མདོ་སྡེ། དེ། གཉིས་རིགས་པ་རང་བཞིན་དུ་ནི། དེ་དང་ད་ཁ་ན་ཐོགས་པ་དང་། ཁ་ན་ཐོགས་པ་དང་། མིད་པ་ན་ཐོགས་པ་དང་། ད་ཡི་ན་ཐོགས་པ། ད་རིགས་གཞན་གྱི་ནི་ཁུངས་གཉིས་དང་ཡོད་ར། ཁུངས་གཉིས་དེ་ཞོག་ནས་ཡིན། ཁུངས་གཉིས་དེ་ཞོག་ནས་མ་ཁུངས་གཉིས་དེ་དྲངས་པའི་ཁུངས་སུ། རིགས་པ་གཉིས་དེ་རིགས་པ་གཉིས་དང་ཡོད་ར། རིགས་པ་གཉིས་དེ་ཞོག་ལ་མ་རིགས་པ་གཉིས་ད་རྒྱུ་མཚན་དྲངས་པའི་དེ་དེ་ཁུངས་དེ་ཞོག་ལ་མ་དེ་ལ་ཡང་མ་དྲངས་པའི་རིགས་པ་གཉིས་རིགས་པ་གཉིས་དེ་ཞོག་ལ་ཡིན། རིགས་པ་དེ་ངེས་ཀྱི་མ་རེད། ཁ་ན་ཐོགས་པ་མིད་པ་ན་ཐོགས་པ། ཡིན་ནོ་རེད་ཡིན་ནོ་དེ་ཡིན། ཡ་རིགས་ཀྱི་ངོ་བོ་དེ་ལ་འདུས་བྱས་ཁོ་ན་ཡིན། ཆགས། འདུས་ཁོ་ན་འདུས་ཆགས་ག་ལ་རེད། འདུས་བྱས་ཁོ་ན་འདུས་ཆགས། འདུས། ཆགས་སོང་ན་ད་ཨ་ནི་སློབ་དཔོན་ཤེས་ལྡན་པ་ཞུས། འདུས་བྱས་ཀྱི་རིགས་ཀྱི་ངོ་བོ་དེ་ལ་འདུས་བྱས་ཁོ་ན་ཟེར་བ། འདུས། ན་ཡ་ཕ། དེ་ལྟར་མི་བདེ་བ་དང་མི་བདེ་བ་དང་ཟེར་མི་བདེ་བ་དེ་རང་ས་ན་ནམ་མཁའ་ལས་མ་བྱུང་བ་ཆེན་མོ། ཡ་དེ་ལྟར་མི་བདེ་བ་རང་ཉིད་ཁོ་པ་ཡིན་ལས། ད་མ་འདུས། ཡིན་པ་དང་དེ་ཉིད་ཀྱི་རིགས་སུ་ཐིམ་ལས་ལ། ཆོས་ནི་ལགས་ཟེར་རིགས་སུ་ལྡན་པ་ཡང་ཡོད་པས་ལ། རྒྱན་འདིར་ཨ་ནི་རིགས་སུ་ལྡན་པ་ཨ་ནི་རྒྱན་འདིར་རིགས་སུ་ལྡན་པ་ལ་ཤཱནྟི་པས་ཀྱང་འདི་ལ་རིགས་སུ་ལྡན་པ་བཤད་པ་བཞིན་ནོ། ཞེས་གསུངས་པས། འོ་ད་རིགས་སུ་ཡིན་ཟེར་བ་དེ། རྒྱུད་བླ་མ་ནང་ལ་རོ་རྣལ་འབྱོར་རྣམ་པ་10འི་སྒོ་ནས་སེམས་ཀྱི་རང་བཞིན་འོད་གསལ་བ་དང་། ཨ་ནི། འགྲེལ་བྱ་འགྲེལ་བྱེད་དཔེ་དགུའི་སྒོ་ནས་དྲི་མ་ཐམས་ཅད་གློ་བུར་བ་ཡིན་པར་སྟོན་པ་དེ་དང་གཅིག་པ་ཆགས་བཞག་ཟེར་ཏེ། འོ་ཡ་དེ། དེ་ར། དེ་སོང་མ་ཡིན་པ་ད་ད་ག་ཚོད་དབུ་མ་པའི་ལུགས་འདི་ལ་ཨ་ནི་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཡོད་ར། ད་དེ་ནི་རིགས་ཀྱི་ཨ་ནི་དོན་བྱ་ཞིག་མེད་པས་ཀྱང་། རང་བཞིན་གནས་རིགས་དང་རྗེས་འཇུག་རེད། འོ་དེ། ད་ལ་མཚན་ཉིད་བཞག་ཡོད་ན་མཚན་ཉིད་བཞག་ནས་འགྲིག་གི་འདུག་ཨ། ད་རེད་ལས་མཚན་ཉིད་དེ། ད་ཁ་ཐུག་པ་དེ་ཡིན་ད་ཡང་། རང་གི་བསྟན་བཅོས་སུ་དྲི་མ་མང་པོ། སངས་རྒྱས་རིགས་གང་ཞིག་འདུས་བྱས་སངས་རྒྱས་སྐུར་འགྱུར་རུང་། ཤེས་བྱའི་རིགས་གང་བྱེད་དོན་གྱི་སྐོར་བརྗོད་རུང་། ཨོ་ད་དེ་ར་ས་བཅད་རིགས་གང་བྱེད་དོན་གྱི་སྐོར་བརྗོད་རུང་། ད་གསུམ། ད་ཨ་ནི་རང་གི་རྟེན་ཆོས་སུ་གྱུར་པའི་ར་ཨ་ནི་དྲི་མ་མ་སྤངས་པའི་ཤེས་པའི་ཆོས་ནི་གང་ཞིག་ངོ་བོ་ཉིད་སྐོར་བརྗོད་རུང་དེ་ཆོས་ཅན། ཡ་རང་བཞིན་གནས་རིགས་མཚན་ཉིད་ཡིན་པར་འདོད། ད་གསལ་བ་མ་ཡིན་པར་ཐལ་རོ། རང་གི་རྟེན་ཆོས་སུ་གྱུར་པའི་གསལ་བ་མ་ཡིན་པར་ཐལ། རང་གི་རྟེན་ཆོས་སུ་གྱུར་པའི་གི་ཨ་ནི་རང་གི་རྟེན་ཆོས་སུ་གྱུར་ཚུལ་གྱི་དོན་སྤྱི་དང་། ཨ་ནི་དྲི་མ་མ་སྤངས་པའི་སེམས་ཀྱི་དོན་སྤྱི། དྲི་མ་མ་སྤངས་ཤེས་པའི་གི་དོན་སྤྱི་དང་རོ། ཨ་ནི་དབུ་མ་པའི་ལུགས་ལ་རིགས་ངེས་ན་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་གང་རུང་ཡིན་པས་ཁྱབ་དང་མ་ཁྱབ་ཟེར། ཡ་ད་དང་པོ་ག་རེ་རེད། དང་པོ་རྟེན་ཆོས་སུ་གྱུར་པའི། རང་རྟེན་ཆོས་སུ་གྱུར་པའི་ཤེས་པའི་དོན་རོ། དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་དོན་སྤྱི་དང་། དྲི་མ་དེ་ཉེར་བསྡུར་བྱ་གི་རེད། གཅིག་བསྡུར་བྱ་གི་རེད། ད་ཅི་རིགས་ཡོད་རེད། གཉིས་ཀ་ཡོད་རེད། གཉིས་ཀ་ཡོད་རེད། ཅི་རིགས་པ་ཡོད། ཅི་རིགས་པ་ཡོད། ད་དབུ་མ་པའི་ལུགས་ལ་རིགས་ངེས་ན་རྗེས་འཇུག་རིགས་ཡིན་པས་ཁྱབ་དང་མ་ཁྱབ། རིགས་ངེས་ན་རང་བཞིན་གནས་དང་རྗེས་འཇུག་རིགས་གང་རུང་ཡིན་པས་ཁྱབ་དང་མ་ཁྱབ་རེད་བ། མ་ཁྱབ་འདོད། མ་ཁྱབ། ཡ་དབུ་མ་པའི་ལུགས་ལ་ཡ་རིགས་ངེས་ན་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་གང་རུང་ཡིན་པས་མ་ཁྱབ། འདོད། ཞོག་ཟེར། ཨ་ནི་དེ་ཆ་འགྲིག་གི་འདུག་ག་རེ་ཟེར་ན་རེད་བ། ཨ་ནི། སོ་སྐྱེ་ལྷན་སྐྱེས་ཀྱི་སེམས་ཀྱི་ཆོས་ཉིད་དང་སོ་སྐྱེ་ལྷན་སྐྱེས་ཀྱི་སེམས་གཉིས་པོ་དེ་ཆོས་ཅན། སོ་སྐྱེ་ལྷན་སྐྱེས་ཀྱི་སེམས་ཀྱི་ཆོས་ཉིད་དང་སོ་སྐྱེ་ལྷན་སྐྱེས་ཀྱི་སེམས་གཉིས་པོ་དེ་ཆོས་ཅན། ད་མདོར་ན་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཆོས་ཅན། རང་བཞིན་གནས་རིགས་དང་རྗེས་འཇུག་གཉིས་ཀ་དེ་ཆོས་ཅན་ར། ཨོ་དེ། དེ་ན་ཡང་རང་བཞིན་གནས་རིགས་དེ་ཆོས་ཅན། རང་བཞིན་གནས་རིགས་མ་ཡིན་པར་ཐལ། ཅིའི་ཕྱིར། ད་རིགས་ཡིན་ན་ལ་དབུ་མ་པའི་ལུགས་ལ་རིགས་ཡིན་ན་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་གང་རུང་ཡིན་མ་ཁྱབ་ཞོག་ཟེར་ན་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཆོས་ཅན་ལ། འདོད། འདོད། དེ་གཉིས་གང་རུང་མ་རེད། ཅིའི་ཕྱིར། ཀ་བུམ་གཉིས་འདྲ་པོ་རེད་རེད་བ། དེ་གཉིས་ཆོས་ཅན་ར། ད་ཆོས་ཅན་གོ་སོང་བ། ཀ་བུམ་གཉིས་འདྲ་པོ་ཅིག་རེད་ད། ཀ་བུམ་གཉིས་འདྲ་པོ་ཅིག་རེད་ད། ཆོས་ཅན་ར། ཡ་ཨ་ནི་རང་བཞིན་གནས་རིགས་དང་ཨ་ནི་རྗེས་འཇུག་རིགས་གཉིས་པོ་དེ་ཆོས་ཅན། ཡ་དབུ་མ་པའི་ལུགས་ལ་རིགས་ཡིན་སོ་ཡིན་པར་ཐལ། འདོད། རིགས་ཡིན་ན་རོ། ཡ་གཉིས་པོ་དེ་ཆོས་ཅན། ཡ་རིགས་ཀྱི་ཡིན་ཏེ། རིགས་ཡིན་པར་ཐལ་ཟེར་བ། ཨ་ནི་རིགས་ཡིན་པར་ཐལ་ཟེར་བ་རེད་ད་དེ་ཡང་། ཡ་སོ་སྐྱེ་ལྷན་སྐྱེས་ཀྱི་ཆོས་ཉིད་དེ་ཆོས་ཅན། ངོ་བོ་ཉིད་སྐུ་ཆོས་རུང་ཡིན་པར་ཐལ། ཆོས་ཅན་ག་རེ། ཆོས་ཅན་དེ་པོ་གོ་མི་འདུག་སོ་སྐྱེ་ལྷན་སྐྱེས་ཆོས་ཅན། ངོ་བོ་ཉིད་སྐུ་ཆོས་རུང་ཡིན་པར་ཐལ། སོ་སྐྱེ་ལྷན་སྐྱེས་ངོ་བོ་ཉིད་སྐུ་ཆོས་རུང་ཡིན་པའི་ཕྱིར། ཡ་སོ་སྐྱེ་ལྷན་སྐྱེས་ཆོས་ཅན། རིགས་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ངོ་བོ་ཉིད་སྐུ་ཆོས་རུང་ཡིན་པས། རྟགས་མ་གྲུབ། རྟགས་མ་གྲུབ། ངོ་བོ་ཉིད་སྐུ་ཆོས་རུང་ཡང་རྟགས་མ་གྲུབ། གདུལ་བྱའི་སྐུར་འགྱུར་རུང་ཡིན་པའི་ཕྱིར། སངས་རྒྱས་སྐུར་འགྱུར་རུང་ཡིན་པའི་ཕྱིར། གདུལ་བྱའི་སངས་རྒྱས་སྐུར་འགྱུར་རུང་ཡིན་པའི་ཕྱིར། ཨོ་ཁྱབ་པ་མ་བརྗོད། སངས་རྒྱས་སྐུར་འགྱུར་རུང་ལ། ཨོ་ཁྱབ་པ་མ་བརྗོད། ནི་ཅི་ཆོས་ཅན། རིགས་ཡིན་ཏེ་སངས་རྒྱས་སྐུར་འགྱུར་རུང་ཡིན་པའི་ཕྱིར། ད་ཆོས་ཁྱབ་པ་ཡ། འདོད། ཨོ་ཚ། ཨོ་ཚ། མིག་དབང་མིག་དབང་མིག་དབང་། མིག་དབང་ལས། མིག་གི་དབང་པོ་མིག་གི་དབང་པོ། ཨོ་ཡ་མིག་དབང་དེ་ཆོས་ཉིད་དེ་ཆོས་ཅན་ལས་མེད། ཡ་ཡིན་པར་འདོད། ཡིན་པར་འདོད་ལ་ཞོག་འདོད་ལ་ཟེར་ཡ། མིག་དབང་དེ་ཆོས་ཉིད་དེ་ཆོས་ཅན། ཨོ་ཅིའི་ཕྱིར། ཨོ་རྟགས་མ་གྲུབ། འདོད། མིག་གི་རྣམ་ཤེས་ལ་དང་མིག་གི་རྣམ་ཤེས་ཀྱི་ཆོས་ཉིད་ཆོས་ཅན་ལ་དང་། མིག་གི་རྣམ་ཤེས་ཀྱི་ཆོས་ཉིད་ཆོས་ཅན་ལ་ཡིན་པས། ནང་གི་སྐྱེ་མཆེད་དྲུག་གི་སྟེང་གི་ཆོས་ཉིད་ཡང་ཆོས། དེ་ལ་ད་ནང་གི་སྐྱེ་མཆེད་དྲུག་གི་ཆོས་ཡ་ནི་ནང་གི་སྐྱེ་མཆེད་དྲུག་གི་རོ། ནང་གི་སྐྱེ་མཆེད་དྲུག་གི་ཆོས་ཉིད་དེ་ཆོས་ཡང་རིགས་ཡིན་པར་ཐལ། ཅིའི་ཕྱིར། ཞེས་གསུངས་པས། ད་ནི་སངས་རྒྱས་ཀྱི་རུ་དང་ཡིན། སངས་རྒྱས་ཀྱི་རུ་དང་ལ་མོ། ཞེས་དང་དེ་ཡིན་པ་ནི་རོ། དེ་ཡང་ཨ་ནི་མིག་དབང་གི་སྟེང་གི་རོ། མིག་དབང་གི་སྟེང་གི་ཆོས་ཉིད་དེ་ཆོས་ཡང་རང་བཞིན་གནས་རིགས་མ་ཡིན་པར་ཐལ། འདོད། རང་བཞིན་གནས་རིགས་ཡིན་ན་ཆོས་སྟོང་གཞི་ཆོས་ཅན་དེ་ལ་ཤེས་པ་ཡིན་པས་ཁྱབ། འདོད། ཁྱབ་ར། ཁྱབ་སོང་ཡང་འོ་ར་སོ། ཡང་ཤེས་པའི་སྟེང་གི་ཆོས་ཉིད་དེ་དེ་ལ་ད། ཨ་ནི་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་ཡིན་ན་ར། དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་ཡིན་ན་ཡང་རང་བཞིན་གནས་རིགས་ཁྱབ། ཟེར་ན་ཡང་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་དོན་མེད། ཅིའི་ཕྱིར། ཁྱོད་ཆོས་ཉིད་གང་ཞིག་ཁྱོད་ཀྱི་སྟོང་གཞི་ཆོས་ཅན་དེ་ལ་དྲི་མ་མ་སྤངས་པའི་ཤེས་པ་དང་གཅིག་ཡིན་པས་ད། ཁྱོད་ཆོས་ཉིད་གང་ཞིག་ཁྱོད་ཀྱི་སྟོང་གཞི་ཆོས་ཅན་གྱུར་པའི་ཤེས་པ་དེ་ལ་དྲི་མ་མ་སྤངས་པའི་ཤེས་པ་དང་གཅིག་ཡིན་པས་ད། དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་དང་གཅིག་ཡིན་པས་ད་ཡིན་པར་ཐལ། དེ་ལ་ཡང་བྱང་སེམས་ས་ལམ་པའི་ཆོས་ཀྱི་ཨ་ནི་ཡང་བྱང་སེམས་ས་ལམ་པའི་གི་ཆོས་ཉིད་དེ་ཆོས། ཡང་དེ་ལ་ནི་འགྲིག་རེད། རང་བཞིན་གནས་རིགས་ཡིན་ན་ཨ་ལ་རེད། རང་བཞིན་མ་རེད། ཨ་ནི་ཐེག་ཆེན་སྒྲུབ་པའི་རང་བཞིན་གནས་རིགས་ཡིན་ན། ར་ཐེག་ཆེན་སྒྲུབ་པའི་རང་བཞིན་གནས་རིགས་ཡིན་ན། རང་བཞིན་གནས་རིགས་མ་ཆགས། ཅིའི་ཕྱིར། ཐེག་ཆེན་སྒྲུབ་པའི་རང་བཞིན་གནས་རིགས་ཡིན་ན། རང་བཞིན་གནས་རིགས་ཆགས། འདོད། ཆགས་ཙང་བྱང་སེམས་ས་ལམ་པའི་ཆོས་ཉིད་དེ་ཆོས། རང་བཞིན་གནས་རིགས་ཡིན་པར་ཐལ། དེ་ཚོགས་ལམ་པའི་ཐེག་ཆེན་དེ་རང་ཉིད་ཆོས་ཀྱི་རུ་བ། ཚོགས་ལམ་པའི་ཆོས་ཉིད་དེ་ཆོས་ཅན་ར། བྱང་སེམས་ས་ལམ་པའི་ཆོས་ཉིད་དེ་ཆོས། རང་བཞིན་གནས་རིགས་ཡིན་པར་ཐལ། ད་དེ་རང་ལྡོག་རེད་ཅི་རེད། ཅིའི་ཕྱིར་མ་ཡིན་མ་རེད་མ་རེད་མ་རེད། ཡ་བྱང་སེམས་ས་ལམ་པའི་ཆོས་ཉིད་དེ་ལ་རང་བཞིན་གནས་རིགས་མ་ཡིན་པ་ཞིག་ཡོད་པར་ཐལ། འདོད། མེད་ད་ཆོས་ཡིན་ན། ཡ་རང་བཞིན་ཐེག་ཆེན་སྒྲུབ་པའི་རང་བཞིན་གནས་རིགས་ཆོས་ཅན། རྟགས་མ་གྲུབ་ཀྱང་ཚོགས་ལམ་པའི་ཆོས་ཉིད་རེད་ད། ཨོ་ཚོགས་ལམ་པའི་ཆོས་ཚོགས་ལམ་པའི་ཆོས་ཉིད་ཆོས་ཅན། ཡ་ཆོས་ཡིན་ན། འོ་ལགས་སོ། ཡ་རང་བཞིན་དེ་ཆོས་ཅན་དེ་རང་བཞིན་ཡིན་མ་ཁྱབ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ཆོས་ཉིད་ཡིན་ན་འདྲ་བ། མ་ཟད་བྱང་སེམས་ཚོགས་ལམ་པའི་ཆོས་ཉིད་ལ་ཡིན། ཚོགས་ལམ་པའི་ཆོས་ཉིད་ལ་ཡིན་པས། བྱང་སེམས་ཚོགས་ལམ་པའི་ཆོས་ཉིད་ཆོས་ཅན་ཟེར། ཆོས་ཡིན་ན་ཟེར། འོ་ལགས་སོ། ཡ་ཆོས་ཅན་དེ་རང་བཞིན་ཡིན་མ་ཁྱབ། མ་ཡིན་པས་ཁྱབ། ཁོ་སོ་མ་དེ་བས། བསམ་པས། ཚིག་དེ་འདྲ་ར་ཅིག་ཇི་མ་ཅིག་ཨེ་ཡོད་རེད་ད། དེ་རྟོག་པ་ཡིན་ནི་ཆོ་འཕྲུལ་སྒྲ་ཞེས་པའི་སྐབས་སུ་དངོས་སུ་མ་བསྟན་ལ་རོ། དེ་བསྟན་མ་བསྟན་དེ་ཡིན་ཆོས་ནི་སྦྱོར་བ་ཡིན་ཆོས་ཆོས་ཉིད་རེད། དེ་རང་། ད་ཅི་ལྟར་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་ཅིག་འདུག་བ། དེ་རང་བཞིན་གནས་རིགས་རེད། ཡིན་ནའི་སྐབས་དངོས་སུ་བསྟན་པ་མ་རེད། སྐབས་དངོས་སུ་བསྟན་པ་ལ་སྟོང་ ཡིན་ན་ཡང་ཡ་བྱང་སེམས་ཚོགས་ལམ་པའི་ཆོས་ཉིད་དེ་འོ་ན་བྱང་སེམས་ཚོགས་ལམ་པའི་ཆོས་ཉིད་ཆོས་ཅན། རང་བཞིན་གནས་རིགས་མ་ཡིན་པར་ཐལ། འདོད། བྱང་ཚོགས་ལམ་པའི་ཆོས་ཉིད་རེད་ད། འོ་ན་དེ་ཆོས་ཅན། ཡ་རང་བཞིན་གནས་རིགས་མ་ཡིན་ཏེ། རང་བཞིན་གནས་རིགས་ཆགས་ད་ལ་ཡིན་པས། ཆོས་བྱང་སེམས་དེ་ཡོད་པ་ཡིན་ན་ཆོས་དེ་གི་ཆོས་དེ་དེ། ཅི། དེ་ཟེར་ད་གང་ཟག་བཏགས་ཡོད་པ་ཡིན་པས་ད་དེ་ལ་ཁྱབ་པ་མེད་ད། ད་མཚུངས་པའི་ཕྱིར་ལ་ཡིན་པས། མ་རེད་མ་རེད། གང་ཟག་བཏགས་ཡོད་པ་ཡིན་པའི་ཕྱིར་ཟེར་གི་རྟགས་དེ་ལ་རྟགས་བཀོད་དགོས་པའི་དེ་ལ། ཡ་དེ་གི་ད་ཆོས་དེ་རྟགས་བཀོད་དགོས་དེ་ལ་རྒྱུ་མཚན་མེད་ད། ཅིའི་ཕྱིར། མེད་པ་ད་གང་ཟག་ཡིན་པའི་ཕྱིར་ཟེར་ད་ཅིའི་ཕྱིར། དེ་ག་མཚུངས་རྟོག་ཁོ་རང་གང་ཡོད་རེད་ད། མ་ཟེར་མཚུངས་རྟོག་མ་རེད། མཚན་ཉིད་ལྟར་དུ་རང་རྟེན་ཆོས་ཀྱི་དྲི་མ་ཁོ་ཤེས་པའི་ཆོས་ཉིད་ལ་སོགས་པ་ཤེས་པ་ཞིག་དགོས་རེད། དེ་ཇི་ལྟར། སེམས་ཙམ་པ་ནི་སྔ་མ་ལྟར་མི་བྱེད་དེ། དེ་དངོས་པོ་ལ་ཀུན་རྫོབ་བདེན་པ་ཡིན་པའི་ཁྱད་པར་དང་། དོན་དམ་བདེན་པ་ལ་མེད་དགག་གི་ཁྱད་པར་ཤེས་པའི་ཕྱིར། སེམས་ཙམ་པ་ནི་སྔ་མ་ལྟར་མི་བྱེད་དེ། དེ་དངོས་པོ་ལ་ཀུན་རྫོབ་བདེན་པ་ཡིན་པའི་ཁྱད་པར་དང་། དོན་དམ་བདེན་པ་ལ་མེད་དགག་གི་ཁྱད་པར་ཤེས་པའི་ཕྱིར། ཡ་དེ་ལ་གཞུང་བྱས་ན་ཡ། དེ་ལ་གཞུང་བྱས་ན། བཀའ་སྩལ་བྱས་ཏེ་དེ་ཉིད་ངོ་བོ་དེ་མ་རེད། བདེན་པ་གཉིས་ཀྱི་ངོ་བོ་དེ། ནང་ས་བཅད་གཉིས་ཡོད་གཉིས། བདེན་པ་གཉིས་ཀྱི་དབྱེ་བ། དབྱེ་བ་དང་ངོ་བོ་གི་ཁྱད་པར། བདེན་པ་གཉིས་ཀྱི་དབྱེ་བ་དང་ཡང་ལུགས་ཀྱི་དབྱེ་བ་ཡ་མཚན་གྱི་ལེའུ་ཡོད་དེ། ཐོག་མཐའི་སྟོང་པ་ཉིད་རོ་དེ་ཚོའི་རོ། ཤེས་བྱ་ལ་བདེན་པ་གཉིས་ཟེར་ཏེ། དེ་རེད་བ། ཤེས་བྱ་ལ་བདེན་པ་ཡོད་ངེས་ཏེ་ཡིན་ནི། དེ་ཉིད་ངོ་བོ་སྟོན་པའི། དེ་ཉིད་ངོ་བོ་སྟོན་པའི། འོ་དེ་དེ་བཞིན་གཤེགས་པ་དོན་དམ་པ། ཨ་ནི་ཀུན་རྫོབ་དང་དོན་དམ་པ་ཐུགས་སུ་ཆུད་དེ། ཤེས་པ་ཤེས་པ་ཡང་ཀུན་རྫོབ་དང་དོན་དམ་པ་བདེན་པ་འདི་ཟད། དེ་ཡང་ཐོག་མཐའི་དེ་སྟོང་པ་ཉིད་རོ་དེ་གཟིགས་རོ་དེ་མཁྱེན་ལེགས་པར་མངོན་དུ་བྱས་པ། དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ། ད་རང་གི་ཡབ་སྲས་བརྗོད་འདུག་དེ་ར། ད་དེ་གི་ཡ་བདེན་པ་གཉིས་བསྟན་བྱ་མ་ཡིན་པར་ཐལ། ཡ་དེ་གི་བདེན་པ་གཉིས་བསྟན་ཚུལ་མེད་པའི་ཕྱིར། ད་བདེན་པ་གཉིས་ཤེས་བྱ་ལ་བདེན་པ་གཉིས་སུ་ཡོད་པ་བསྟན་དགོས་པ། ཚིག་ག་རེ་བསྟན་རེད། ག་རེ་ཚིག་ག་རེ་ག་རེ་བསྟན་རེད། ཤེས་པར་བྱ་ཡང་ཟེར་དེ་གི་བསྟན་དགོས་རེད། ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་བདེན་པ་གཉིས་སུ་ཡོད་པ་བསྟན་དགོས་པ། ག་རེ་ཟེར། བདེན་པ་གཉིས་དེ་མིང་གི་བསྟན་བཅོས་ག་རེ་བྱ། ཨ་ནི། སངས་རྒྱས་དང་ཆོས་བདེན་པ་བདེན་པ་གཉིས་ལ་ཡང་དག་སྟེ་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ། ཡ་ཡ། སྤྱོད་འཇུག་ལས་དེ་དག་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན། སྤྱོད་འཇུག་ལས་དེ་དག་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པ་ཆོས་ཞེས་པ་དེ་ཆོས། བདེན་པ་གཉིས་དེ་མིང་གི་བསྟན་བཅོས་བྱ་བ། ག་རེ་ཟེར་ག་རེ་ཟེར། དོན་དམ་བདེན་པ་ཁས་ལེན་ན་མཐར་ཐུག་དཔྱོད་པའི་རིགས་ཙམ་པའི་རྙེད་དོན་གང་། དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་རིགས་ཙམ་པ་ཁས་ལེན། དོན་དམ་བདེན་པ་ཁས་ལེན་ན་ཟེར། གཞི་དུས་དོན་དམ་བདེན་པ། མཚན་ཉིད་མེད་ཅིང་། ཡིན་པ་དང་ཡིན་པའི་ཚད་མའི་རྙེད་དོན་གང་ཞིག་རང་ཉིད་ལ་ལྟོས་ཏེ་མཐར་ཐུག་རིགས་ཙམ་པ་དེ། དོན་དམ་མཚན་ཉིད་མེད། ཁྱད་པར་མ་བྱུང་། ག་རེ་ཟེར། ག་རེ་ཟེར། ཚིག་རིས་ལ། ཅིའི་ཕྱིར། མ་ཡིན་ཏེ། ཐལ་འགྱུར་བ་དང་ཚད་མར་གྲུབ་ན་དེ་ཚད་མར་གྲུབ་པས་མ་ཁྱབ་ཕྱིར། ཐལ་འགྱུར་བ་དང་ཚད་མར་གྲུབ་ན་དེ་ཚད་མར་གྲུབ་པས་མ་ཁྱབ་ཕྱིར། འོ་ནི་མེད་པ་མ་ཡིན། ཐལ་འགྱུར་བས། དེ་རེད། ཐལ་འགྱུར་བ་དང་ཚད་མར་གྲུབ་ན་དེ་ཚད་མར་གྲུབ་པས་མ་ཁྱབ་པའི་ཕྱིར། ཐལ་འགྱུར་བ་དེ་གི་མཚོན་བྱ་དེ་ཁས་ལེན་ཀྱང་མཚན་ཉིད་དེ་ཁས་ལེན་མ་རེད་བཞག་ལ། འོ་དེ་ཚོགས་ཀྱི་མ་རེད། དེ་ཚོགས་ཀྱི་མ་རེད། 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 ཐལ་འགྱུར་བ་འདི་ད་ལྟ་ཐལ་འགྱུར་ལ་རྒྱུད་ཀྱི་ལ་རྒྱུད་མ་རེད། ཐལ་འགྱུར་ལ་རྒྱུད་ཀྱི་ལ་ཐལ་འགྱུར་ལ་རྒྱུད་ཀྱི་ལ། ཅི་ཕྱིར། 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 ད་དེ་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད་ད། ད་དེ་ལ་དགག་བྱའི་ཁྱད་པར་རྒྱག་སོང་ཙང་ཨ་ནི་མཚོན་བྱ་དེ་ཁས་ལེན་ན་མཚན་ཉིད་དེ་ཁས་ལེན་དགོས་རེད་ཟེར། དགག་བྱའི་ཁྱད་པར་རྒྱག་མེད་དོ། མཚན་ཉིད་དེ་ཁས་ལེན་ན་མཚོན་བྱ་དེ་ཁས་ལེན་དགོས་རེད་ཟེར། འདོད་ར་འདོད་རེད་ཟེར། ཅི་ཕྱིར། མཐོང་མ་རེད། མཐོང་མ་རེད། འདི་མཐོང་མ་ཡིན། འདོད་པ་འདོད་པ། རྒྱུ་ཆ་ཕེབས་པའི་མཐོང་མ་རེད། འདི་མཐོང་མ་ཡིན་ག་རེ་ཟེར་ན། མཐོང་མ་རེད། འདི་མཐོང་མ་ཡིན་འོ་འདུག་པ། ཁས་ལེན་མཐོང་མ་རེད། འདི་མཐོང་མ་ཡིན། འདི་མཐོང་མ་ཡིན་པ་འོ་འདུག་པ། དེ་ཁས་ལེན་པ་མེད་པའི་ཕྱིར། ཐལ་འགྱུར་བ་དག་ལ་སྒྲོ་བཏགས་གོ་བའི་ཐ་ན་བཞག་མེད་པའི་ཕྱིར། དེ་ནས་ཀྱི་ད་ནི་ཡང་ཡང་ཁྱོད་དོན་དམ་བདེན་པ་ཡོད་སོང་ན་ཁྱོད་མཐར་ཐུག་དཔྱོད་པའི་རིགས་ཙམ་པའི་རྙེད་དོན་གང་དེ་རང་ཉིད་ལ་ལྟོས་ཏེ། ཡོད་འདོད་རོ། འདོད། སྟོང་ཉིད་ཆོས་ཅན་རེད་ད། སྟོང་ཉིད་ཆོས་ཅན་མཐར་ཐུག་དཔྱོད་རིགས་ཙམ་པའི་རྙེད་དོན་ཡིན་འདོད་རོ། སྟོང་ཉིད་ཆོས་ཅན་མཐར་ཐུག་དཔྱོད་རིགས་ཙམ་པའི་རྙེད་དོན་ཡིན་འདོད་ར། གོ་མ་སོང་ཡག་པོ་ཅིག་ལབ། སྟོང་ཉིད་ཆོས་ཅན་མཐར་ཐུག་དཔྱོད་རིགས་ཙམ་པའི་རྙེད་དོན་ཡིན་འདོད་རོ། འདོད་ར། ཅི་ཕྱིར། ཁྱབ་པ་མ་བྱུང་། ད་ཤེས་པ་རེད། ཁོ་ན་ཡིན་ལ་དེ་དུས་ཁོ་ན་ཁྱབ་པ་དེ་རང་ཉིད་སྐྱེ་ས་ལ་གནས་སོང་ན། རང་ཉིད་སྐྱེ་ལུགས་ལ་སྐྱེ་དུས་ལོག་ཡོད། རང་ཉིད་སྐྱེ་ས་ལ་གནས་སོང་ན་ཨ་ནི་སྐྱེ་ས་ཆོག་གི་རེད། ཟེར། རང་ཉིད་སྐྱེ་ལུགས་ལ་སྐྱེ་དུས་ལོག་ཡོད། རང་ཉིད་སྐྱེ་ས་ལ་གནས་སོང་ན། རང་ཉིད་དེ་ཁོ་ན་ལ་དཔྱོད་པའི་རིགས་ཤེས་དེའི་སྐྱེ་ས་ལ་གནས་སོང་ན་རང་ཉིད་སྐྱེ་ས་དེ་གྲུབ་པ་རེད། ཟེར་བའི་ཆོས་ཅན་ཡིན་ཞེས་པའི་དོན་རེད་ཟེར་ན་སོགས་ཀྱི་བྱ་བ་ལ་སོང་ཡོད། རང་ཉིད་ཡང་ཡང་ལ་དཔྱོད་པའི་བློ་སྐྱེ་ས་ལ་གནས་པའི་གྲུབ་པ་དང་འདོད་རེད་ཟེར། རང་ཉིད་ལ། རང་ཉིད་ལ་དཔྱོད་པའི་དོན་དག་སྐྱེ་མཆེད་ཀྱི་རང་ཉིད་སྐྱེ་ས་ལ་གནས་སོང་ན་རིགས་པ་རང་རིག་རེད། སྐྱེ་ས་ལ་གནས་ན། ག་རེ་ཟེར། ཆོས་ཅན་ཟེར། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་དེ་གིས་སྐྱེ་ས་ལ་གནས་ན་རིགས་པའི་རྗེས་སུ་འཇུག་པས་ཁྱབ། སྐྱེ་ས་ལ་གནས་ན་ཁྱབ་མ་རེད། རང་ཉིད་ལ་སྐྱེ་བ་དེ་རེད། ག་རེ་ཟེར། ཆོས་ཅན་ཟེར་བའི་ཅིག་གོ་ད། རང་ཉིད་སྐྱེ་ས་ལ་གནས་ན་འགྱུར་བ་དེ་གིས་རང་ཉིད་སྐྱེ་ས་ལ་གནས་སོང་ན་རིགས་པའི་རྗེས་སུ་འཇུག་པ་དེ་རེད་ཟེར། རང་ཉིད་སྟོང་ཉིད་ལྟ་བུ་དེ་ཆོས། ཅི་ཕྱིར། རང་ཉིད་ལ་དཔྱོད་པའི་བློ་དེ་གིས། རིགས་ཤེས་དེ་གིས། རང་ཉིད་ལ་དཔྱོད་པའི་བློ་དེ་གིས་རིགས་ཤེས་དེ་གིས་མ་ཉག་ཐག་དེ་དག་ལ་ཡོད་པའི་ཚེ་མ་ཉག་ཐག་ཁྱོད་ཚོ་སེམས་ཁ་དེ་རེད་བ། རང་ཉིད་ལ་སྐྱེས་པའི། ཨ་ནི་རིགས་ཤེས་དེ་གིས་སྐྱེ་མཐའ་ལ་མ་ངེས་སོང་བ་ཡིན་པར་ཐལ། རང་ཉིད་སྐྱེ་མཐའ་ལ་མ་ངེས་པའི་བདག་གི་ལས་ཞིག་རང་ཉིད། ཡིན་པར་ཐལ། རེད་རེད་རེད་རེད། རང་ཉིད་སྐྱེ་མཐའ་ལ་མ་ངེས་པ་ཡིན་ན་དེ། ད་ཡིན་ད། ཡ་སྟོང་ཉིད་རྟོགས་པའི། ཡ་སྟོང་ཉིད་བདེན་པ་མེད་པ་རྟོགས་པའི་སྟོང་ཉིད་བདེན་པ་གྲུབ་པ་ལ་སྐྱེས་པའི་རིགས་ཤེས་བརྗོད་པ་ཞིག་ཡོད། ཡ་སྐྱེས་པའི་མཐའ་ལ་ཡ་སྟོང་ཉིད་མ་རྟོགས་པར་ཐལ། སྐྱེས་པའི་མཐའ་ལ་སྟོང་ཉིད་མ་རྟོགས་པར་ཐལ། ཅིའི་ཕྱིར། སྟོང་ཉིད་རྟོགས་པར་ཐལ། ཡོད་ལ། དེ་ནས་སྟོང་ཉིད་ཁྱོད་རིགས་པའི་སྤྱི་དོན་གྲུབ་པར་ཐལ། ཅིའི་ཕྱིར། ཁྱོད་བདེན་པ་གྲུབ་མ་གྲུབ་སྐྱེས་པའི་རིགས་ཤེས་ཀྱིས། སྐྱེ་མཐའ་ལ་ཁྱོད་ངེས་ཟེར། རྟགས་མ་གྲུབ། ས། སྟོང་ཉིད་བདེན་པ་གྲུབ་མ་གྲུབ་སྐྱེས་པའི་རིགས་ཤེས་ཤིག་གིས་སྐྱེ་མཐའ་ལ་སྟོང་ཉིད་མ་ངེས་ས། སྟོང་ཉིད་མ་རྟོགས་ས། དེ་ལ་སྟོང་དེ། སྐྱེ་མཐའ་ལ་སྟོང་ཉིད་བདེན་མེད་མ་རྟོགས་ས། ཅིའི་ཕྱིར། སྟོང་ཉིད་བདེན་མེད་རྟོགས་སྟོང་ཉིད་མ་རྟོགས་ཟེར་ཡིན་པར་ཐལ། སྐྱེ་མཐའ་ལ་མ་ཁྱབ། སྐྱེ་མཐའ་ལ་མ་ཁྱབ། སྟོང་ཉིད་བདེན་མེད་རྟོགས་སྟོང་ཉིད་མ་རྟོགས་མ་ཁྱབ་ས། ཅིའི་ཕྱིར། སྟོང་ཉིད་རྟོགས་ན་སྟོང་ཉིད་བདེན་པ་གྲུབ་མ་གྲུབ་སྐྱེས་པའི་མཐའ་ལ་སྟོང་ཉིད་གཉིས་མ་ཁྱབ། ཆོག་གི་མ་རེད། སྟོང་ཉིད་བདེན་པ་གྲུབ་མ་གྲུབ་སྐྱེས་པའི་མཐའ་ལ་སྟོང་ཉིད་བདེན་མེད་རྟོགས་ཟེར། སྟོང་ཉིད་བདེན་མེད་རྟོགས་འདོད། བྱ་བ་མ་བྱུང་། ཁྱོད་ད་སྟོང་ཉིད་བདེན་མེད་རྟོགས་ཟེར་ན་སྟོང་ཉིད་རྟོགས་ཡིན་ཟེར། སྐྱེ་མཐའ་ལ་རེད་ད། སྐྱེ་མཐའ་ལ་སྟོང་ཉིད་བདེན་མེད། སྐྱེ་མཐའ་ལ་སྟོང་ཉིད་རྟོགས་རྟགས་མ་བྱུང་། སྐྱེ་མཐའ་ལ་སྟོང་ཉིད་བདེན་མེད་མ་རྟོགས་ས། ཅིའི་ཕྱིར། སྐྱེ་མཐའ་ལ་སྟོང་ཉིད་རྟོགས་སྟོང་ཉིད་བདེན་པ་མ་རྟོགས་རེད། ཡ། སྟོང་ཉིད་བདེན་པ་གྲུབ་མ་གྲུབ་སྐྱེས་པའི་མཐའ་ལ་སྟོང་ཉིད་བདེན་མེད་མ་རྟོགས་ས། ཅིའི་ཕྱིར། ས། སྟོང་ཉིད་བདེན་མེད་རྟོགས་ཕྱིར། རྟོགས་ཕྱིར། སྟོང་ཉིད་རྟོགས་ས། ཅིའི་ཕྱིར། སྟོང་ཉིད་བདེན་མེད་རྟོགས་ཕྱིར། ཅིའི་ཕྱིར། བྱ་བ་མ་བྱུང་། ག་རེ་ད་རེད། ཅིའི་ཕྱིར། ཁྱོད་རང་ད་མི་དགོས་ད་ཡ། སྟོང་ཉིད་བདེན་མེད་རྟོགས་སྟོང་ཉིད་མ་རྟོགས་ཟེར་གྱི་ཡིན་པར་ཐལ། སྐྱེ་མཐའ་ལ་སྐྱེ་མཐའ་ལ་སྐྱེ་མཐའ་ལ་སྟོང་ཉིད་བདེན་མེད་སྟོང་ཉིད་མ་རྟོགས་སོ། སྐྱེ་བའི་མཐའ་ལ་སྟོང་ཉིད་རྙེད་དགོས་རེད། སྟོང་ཉིད་རྙེད་ཚེ་སྟོང་ཉིད་བདེན་པ་གྲུབ་པ་རྙེད་དགོས། སྐྱེ་བའི་མཐའ་ལ་སྟོང་ཉིད་རྟོགས་རྟགས་མ་གྲུབ། སྐྱེ་བའི་མཐའ་ལ་སྟོང་ཉིད་རྟོགས་རྟགས་མ་གྲུབ། སྟོང་ཉིད་བདེན་མེད་རྟོགས་ཆོག་མ་གྲུབ། ཉ་ཉ། ཉ་ཉ། སྐྱེ་བའི་མཐའ་ལ་ཁྱབ་ཡ་དེ་རེད། རྟགས་མ་གྲུབ། མ་གྲུབ་སྟེ། མ་གྲུབ་སྟེ། སྐྱེ་བའི་མཐའ་ལ་སྟོང་ཉིད་བདེན་པ་གྲུབ་པ་མ་ཡིན་ཟེར། མ་རེད། སྐྱེ་བའི་མཐའ་ལ་གྲུབ་པ་མ་ཡིན་པས། སྐྱེ་བའི་མཐའ་ལ་སྟོང་ཉིད་བདེན་པ་གྲུབ་པ་མ་ཡིན་པས། སྐྱེ་བའི་མཐའ་ལ་སྟོང་ཉིད་བདེན་མེད་མ་རྟོགས་ས། ཅིའི་ཕྱིར། ག་རེ་ཟ་ཡིན། ཅིའི་ཕྱིར། སྟོང་ཉིད་བདེན་མེད་མ་རྟོགས་ས། ཅིའི་ཕྱིར། སྟོང་ཉིད་བདེན་མེད་བདེན་པ་མ་གྲུབ་ཟེར། ཅིའི་ཕྱིར། སྟོང་ཉིད་མ་གྲུབ་ཟེར། སྟོང་ཉིད་བདེན་པ་མ་གྲུབ་ཟེར། ཅིའི་ཕྱིར། སྐྱེ་བའི་མཐའ་ལ་ཡ་རྙེད་ན་བདེན་པ་གྲུབ་དགོས་ས། ཅིའི་ཕྱིར། ཅིའི་ཕྱིར། སྐྱེ་བའི་མཐའ་ལ། ཅིའི་ཕྱིར། ཇི་ལྟར་ཤེས་པ་དེ་རྙེད་ན་ཤེས་པ་དེ་བདེན་པ་གྲུབ་པ་ཡོད་མ་རེད་ད། བྱ་རྫོགས་ཅིའི་ཕྱིར། གྲུབ་པ་སྐྱེ་བའི་མཐའ་ལ་རང་བཞིན་རྙེད་སོང་ན་རང་བཞིན་བདེན་པ་གྲུབ་པ་ཡིན་པས་ཆོག་རེད་ད། སྐྱེ་བའི་མཐའ་ལ་གྲུབ་ན། སྐྱེ་བའི་མཐའ་ལ་སྟོང་ཉིད་བདེན་མེད་རྟོགས་ཡས་ཟེར། བྱ་བ་མ་བྱུང་། ད་སྐྱེ་བའི་མཐའ་ལ་སྟོང་ཉིད་བདེན་མེད་རྟོགས་ན། ཡ། སྟོང་ཉིད་བདེན་མེད་དེ་སྐྱེ་ཚུལ་གྲུབ་ཀྱི་མི་འདུག་གྲུབ་ཀྱི་མ་རེད། སྟོང་ཉིད་ཀུན་ཏེ། སྟོང་ཉིད་གོ་ཅི་ཨོ། སྟོང་ཉིད་བདེན་མེད་ཡོད་པ་ཇི་ལྟར་སྟོང་ཉིད་རྟོགས་སོང་ན་སྟོང་ཉིད་ཡོད་པ་ཆགས་དགོས་པ་གང་ཞིག་སྐྱེ་བའི་མཐའ་ལ་སྟོང་ཉིད་ཡོད་པ་ཆགས་ན་སྐྱེ་བའི་མཐའ་ལ་སྟོང་ཉིད་བདེན་པ་གྲུབ་པ་ཡོད་པ་ཆགས་ཡོད། ཡ་དོན་དག་ཡ། ཡ། སྟོང་ཉིད་རྟོགས་པའི་རྗེས་དཔག་ལ། སྟོང་ཉིད་དེ་ཁ་ཐོག་ཕན་ཐོགས་ལ་ཤེས་བྱ་དེ་རེད་བ། ད་དེ་ཤེས་དགོས་གི། ཡ། སྟོང་ཉིད་རྟོགས་པའི་རྗེས་དཔག་ལ་སྟོང་ཉིད་སྣང་བ་དེ་ཆོས་ཅན། ཡ། བདེན་པ་གྲུབ་པ་ཆགས། ཅིའི་ཕྱིར། མ་རེད་མ་རེད། སྟོང་ཉིད་རྟོགས་པའི་རྗེས་དཔག་ལ་སྟོང་ཉིད་སྣང་བ་དེ་ཆོས་ཅན། ཡ། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་ཀྱིས། ཡ། ཡ། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་ཀྱིས། རང་ཉིད་ལ་ལྟོས་ཏེ་ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མར་སོང་བར་ཐལ། ཅིའི་ཕྱིར། སོང་བར་ཐལ། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་རྟོགས་ཕྱིར། ཁྱབ་པ་མ་གྲུབ། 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 རྟོགས་ན་ཁྱབ་པ་མ་གྲུབ། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་ཀྱིས་རྟོགས་ན། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། ཁྱབ་ཐལ། དེ་ལྟར་སྐྱེས་པས་མ་ཁྱབ། དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་ཤེས་ཀྱིས་རྙེད་པ་ནི། དེ་ཉིད་དོན་དམ་བདེན་པ་དེ་ཉིད་གསུངས་པའི་ཕྱིར་ལ་རོ། རྩ་ཤེ་དེ་ཉིད་ལ། ཁྱེད་ཚོ་དེ། དེ་ལྟར་ཐུན་རྒྱ་ལུགས་ལ་ཤེས་བྱ་ཞིག་ནས། སྟོང་ཉིད་རྟོགས་པའི་རྗེས་དཔག་ལ་སྟོང་ཉིད་སྣང་བ་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། ཡ། དེ་ཁོ་ན་མ་ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མའི་རྙེད་དོན་གང་ཞིག་རང་ཉིད་ལ་ལྟོས་ཏེ་ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མར་སོང་ཕྱིར། རྟགས་མ་གྲུབ། སོང་བ་ཡིན་རྟགས་མ་གྲུབ། རིགས་ཤེས་ཚད་མར་སོང་བ་རྟགས་མ་གྲུབ། སོང་བ་སོང་བ་རྟགས་མ་གྲུབ། རང་ཉིད་ལ་ལྟོས་ཏེ་ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མར་སོང་བ་རྟགས་མ་གྲུབ། དེ་ཡི་སྣང་བ་དེ་ཆོས་ཅན། ཡ། ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་ཕྱིར། རྙེད་དོན་ཡིན་རྟགས་མ་གྲུབ། ཆ་མཐུན་སྐྱེས་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པར་ཐལ། ཆ་མཐུན་སྐྱེས་པའི་རིགས་ཤེས་ཀྱི་རྙེད་རེད། ཁྱོད་བདེན་པ་ཡོད་མེད་རྟོགས་པའི་བློ་མ་ཡིན་ཕྱིར། བདེན་པ་ཡོད་མེད་རྟོགས་པའི་བློ་མ་ཡིན་པར་ཐལ། ཡོད་མེད་ཚོར་བའི་བློ་མ་ཡིན་ཕྱིར། ཡོད་མེད་ཚོར་བའི་བློ་མ་ཡིན་ཏེ། རྣམ་མཁྱེན་དེ། ཆོས་ཐམས་ཅད་རྟོགས་པའི་བློ་ཡིན་ཕྱིར། ཆོས་ཐམས་ཅད་རྟོགས་པའི་བློ་ཡིན་པས་ཁྱབ་ཐལ། རྟགས་དང་། རྗེས་དཔག་ལ་ཡང་ཁྱབ་ཐལ། རྗེས་དཔག་ལ་ཁྱབ་ཐལ་འདོད། འོ་ཚར། ཚར་བའི་རྟགས་མ་གྲུབ། ཡ། སྟོང་ཉིད་རྟོགས་པའི་རྗེས་དཔག་ཆོས་ཅན་མ་ཁྱབ་ཐལ། ཡིན་ཕྱིར། ཡ། ཕུག་ན་སྟོང་ཉིད་རྟོགས་པའི་རྗེས་དཔག་རྟོགས་ན། སྟོང་ཉིད་རྟོགས་པའི་རྗེས་དཔག་རྙེད་དོན་ཡིན་ཁྱབ་ཐལ། ཡ། སྟོང་ཉིད་རྟོགས་པའི་རྗེས་དཔག་རྟོགས་པའི་ཕྱིར། ཁྱབ་ཐལ། ཡ། ཡ། སྟོང་ཉིད་རྟོགས་པའི་རྗེས་དཔག་རྟོགས་ན། སྟོང་ཉིད་རྟོགས་པའི་རྗེས་དཔག་རྙེད་དོན་ཡིན་ཁྱབ་ཐལ། མ་ཁྱབ། ཅིའི་ཕྱིར། རྗེས་དཔག་རྟོགས་ན་རྗེས་དཔག་རྙེད་དོན་ཡིན་མ་ཁྱབ་ཐལ། རྟགས་དང་། ཁྱབ་ཐལ། རྗེས་དཔག་དེ་ཆོས་ཐམས་ཅད་རྟོགས་པའི་བློ་ཡིན་ཕྱིར། སྟོང་ཉིད་རྟོགས་པའི་རྗེས་དཔག་ཆོས་ཅན་ལ་སོགས་ད་ཡིན། རྗེས་དཔག་དེ། རྗེས་དཔག་ལ་ཁྱབ་པ་མ་བྱུང་། ས། ཆོས་ཐམས་ཅད་རྟོགས་པའི་བློ་ཡིན་ན། ཁྱོད་ཀྱིས་རྙེད་ན་ཁྱོད་རྙེད་དོན་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ས། རྗེས་དཔག་ཆོས་ཅན། ཁྱོད་ཀྱིས་རྙེད་ན། སྟོང་ཉིད་རྟོགས་པའི་རྗེས་དཔག་ཆོས་ཅན་ལ་སོགས་ད་ཡིན། ཅིའི་ཕྱིར། ཆོས་དང་རྒྱུ་མཐུན་པའི་བློ་ཡིན་ན་ཁྱོད་ཀྱིས་རྙེད་ན་ཁྱོད་རྙེད་ནི་ཁྱབ་ཐལ། འདོད། ཁྱོད་དང་འཇུག་པ་ཆོས་ཅན། ཁྱོད་ཀྱིས་རྙེད་ན་ཁྱོད་རྙེད་ནི་ཁྱབ་ཐལ། འདོད། ཡ་སྟོང་ཉིད་སྣང་བ་ཆོས་ཅན། ཁྱོད་ཀྱི་ཤེས་ཡོད་ཕྱིར། ཁྱབ་པ་མ་ཡིན། ཁྱབ་པ་མ་ཡིན། ཁྱོད་ཀྱི་ཤེས་གང་རུང་གིས་རྙེད་ནི་ཡིན་ན། དེ་ཁོ་ན་ཉག་གཅིག་པའི་ཤེས་རྙེད་ནི་ཡིན་དགོས་ཐལ། རྙེད་དོན་ཡིན་མ་ཁྱབ། འདོད་འདོད་འདོད། ཁོ་ན་རྙེད་དོན་ན་ཁོ་ན་རྙེད་དོན་ཡང་རྟགས་མ་གྲུབ། མ་ཁྱབ་ཐལ། ཁོ་ན་རྙེད་དོན་ཡང་རྟགས་མ་གྲུབ་ཟེར། ཡ་དེ་ཁོ་ན་ཉག་གཅིག་པའི་ཤེས་གང་རུང་གིས་རྙེད་དོན་ཡིན་ན། དེ་ཁོ་ན་ཉག་གཅིག་པའི་ཤེས་རྙེད་ནི་ཡིན་མ་ཁྱབ་ཐལ། ཅི་ཕྱིར། རྙེད་དོན་ལ་ཐལ། ཅི་ཕྱིར། མ་ཁྱབ་ཐལ། ཅི་ཕྱིར། ཁྱབ་ན་ཟེར། ཡ་སྟོང་ཉིད་དུ། ང་རང་ནི་མ་ཡ་ཡོད་ད། དེ་རིང་གི་ད་ཚོད་རྙེད་དོན་རེ་བ་དེ་ནི་ཡིན་གསུང་གི་རེད་བ།